ཞེན་ལོག་དང་མ་བྲལ་བ་སྤྲོས་བྲལ་གྱི་ཞེན་ལོག་དང་མ་གེགས་པ་ཞེན་པ་ལོག་གི་སྤྲོས་བྲལ་དུ་བཅུག་ན་ཆོས་ཁོ་རང་གི་འཆིང་བ་ལ་འགྱུར་རེད། ཆོས་ཀྱང་འཆིང་བའི་གྲོགས་སུ་འགྲོ་ཟེར་འཆིང་བྱེད་ལ་འགྲོ་གི་རེད། ཡིད་བྱེད་དང་བྲལ་བ་དེ་ཉིད་ལ་ཞེན་པ་ཟེར་ཡོད་ན་ཡང་ཞེན་པའི་བློ་ཡི་ཡིད་བྱེད་དང་བྲལ་བའི་ཆོས་སྤྱོད་པས་ཆོས་དེ་ཡིད་བྱེད་དང་བྲལ་བ་ཟེར་ཕྱག་ཆེན་ཁོ་རང་འཆིང་བའི་གྲོགས་སུ་འགྱུར་གི་རེད། དེ་རེད། དེ་འདྲའི་ཟིན་ཆེན་རེ་ཞེན་པ་ཡོད་ན་དེ་ནི་ད་ཤེར་ཕྱིན་མངོན་རྟོགས་རྒྱན་ནི་ལས་སླ་བོ་འདྲ་རྒྱལ་ལ་སོགས་ལ་ཆགས་པ་ཕྲ་ཟེར་བ་འདྲ་ཡོད། ད་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་གོ་འཕང་ལ་ཐོབ་འདོད་ཀྱི་ཞེན་པ་དང་ཡང་བྲལ་དགོས་རེད་ཟེར་བ་ཞིག་རེད། དུ་འདི་ན་ནི་དེའི་སྐོར་དུ་གཙོ་འདོན་དྲང་མོ་ཟེར་བཤད་རྒྱུ་རེད་འདུག་དེ་ནི་གདམས་ངག་སོགས་ཀྱིས་བསླུ་ཟེར་རྒྱུ་མཚན་དེ་ནི་ཆོས་ཀྱང་འཆིང་བའི་གྲོགས་སུ་འགྱུར་བའི་རྒྱུ་མཚན་དེ་ཟེར་ནི་གདམས་ངག་ཁོ་རང་གི་སྲོག་རྩ་འདྲ་བོ་དེས་ཀྱང་མགོ་སྐོར་གཏོང་ཡོང་གི་རེད་ཟེར། གཏོང་ཡོང་ཟེར། ད་ཞེན་མེད་དུ་སྤྱད་མ་ཐུབ་ན། ཆོས་ཀྱི་ཞེན་ལོག་མ་ཞིག་པར་ཞེན་པའི་བློ་ཡིས་ཆོས་སྤྱོད་པས་ཆོས་ཀྱང་འཆིང་བའི་གྲོགས་སུ་འགྱུར་ནས་འཆིང་ན་ད་ང་རང་མགོ་སྐོར་བཏང་ར་ང་འཁོར་བ་ལས་ཐར་ཡག་ཆེད་དུ་གདམས་ངག་ཞུས། གདམས་ངག་ཞུས་པ་ནང་བཞིན་ཉམས་སུ་ལེན་གི་འོང་རེད། འཁོར་བ་ལས་མ་ཐར་དེ་ཡང་འཁོར་བ་ལ་འཆིང་ན། གདམས་ངག་སོགས་ཀྱིས་བསླུས་ར་མགོ་སྐོར་བཏང་ར། ལས་ཟེར་དེ་རེད་ད། ད་ཞེན་པ་བྲལ་བ་དེ་རེད་འདུག་གཅོད་ཟེར་ཡག་དེ་ཞེན་པ་བྲལ་ཟེར་རེད་འདུག་ལ་ལུས་སྦྱིན་ཟེར་དགོས་ཡག་གི་རྒྱུ་མཚན་དེ་ཞེན་པ་གཅོད་ཟེར་རེད་བ། སོགས་ཀྱིས་བསླུས། སངས་རྒྱས་འདུ་བྱེད་མ་ཡིན་པས་འདུ་བྱེད་རྩོལ་བས་ག་ལ་འགྲུབ། སངས་རྒྱས་ཁོ་རང་ངོ་བོ་འདུ་བྱེད་ཆགས་པ་མ་རེད་ཆགས་པ་མ་རེད་དེ་འདུ་བྱེད་རྩོལ་བ་གིས་འགྲུབ་ཐུབ་ཀྱི་མ་རེད་བ་ཡ་དེ་རེད། ད་འདི་རྒྱུ་དང་འབྲས་བུ་གཉིས་རིགས་འདྲ་བ་ར། ཕ་མ་མི་ཡིན་དུས་མི་སྐྱེ་གི་འདུག་བ། ཕ་མ་གླང་གོག་ཡིན་དུས་དེ་ནས་གླང་དང་བ་སོགས་ཡིན་དུས་དེ་ནས་གླང་སྐྱེ་གི་འདུག་བ་ལང་སྐྱེ་གི་འདུག་བ། དེ་ཡིན་དུས་དེ་རེད། འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་འདུས་མ་བྱས་ཡིན་ན་དེ་འདུས་མ་བྱས་པའི་སྟེང་ལ་མཉམ་ཉིད་ཟེར་གི་རེད་མ་གཏོགས་འདུ་བྱེད་ཀྱིས་དེ་ནི་སྒྲུབ་ཐུབ་བོ་མ་རེད། འདུ་བྱེད་རྩོལ་བས་ག་ལ་འགྲུབ། འདུ་བྱེད་ཆོས་ལ་ཡེ་མ་དེའི་རྒྱུ་མཚན་ལ་བརྟེན་ནས་འདུ་བྱེད་ཀྱི་དགེ་སྡིག་གི་ཆོས་ག་རེ་ཡིན་ན་ཡང་གཅིག་ལ་ཡང་ཆགས་ཞེན་མ་བྱེད་ཟེར་དེ་རེད། ཟད་པའི་ཆོས་ལ་རེ་མ་ཆེ་ཟེར། ཟད་པའི་ཆོས་དེ་ཉིད་ལ་མ་འོངས་པ་ཅིག་ཐོབ་རྒྱུ་ཟེར་རེ་བ་མ་བྱེད་ཟེར་རེད། ད་ལྟ་གནས་སྐབས་སུ་ལ་དེ་ནི་ང་ཚོས་ཀྱི་དགེ་སྒྲུབ་སྡིག་སྤང་གི་ལས་ཀ་སྤྲང་མོ་ལས་ནས་དེ་ཡི་གི་སང་ཉིན་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་བ་ཐོབ་ཡག་གི་རེ་བ་ནམ་ཡང་མ་བྱེད་ཟེར་ག་ག་ཚོད་ཁོ་རང་ལ་དེ་ཐུབ་ཚོད་ཀྱི་ནུས་པ་ཡོད་མ་རེད། དེ་རེད་ད། ང་ཚོ་མཆོང་གི་ཡོད་བ། ཁྱེད་ཚོ་མཆོང་མྱོང་ངས། ང་སྤུ་གུ་དུས་དཔེ་མཆོང་མྱོང་། དེ་ནས་ཡེ་ནས་རྒྱག་འོང་ནས་དཔེ་ནམ་མཁའ་དེ་ཕར་མཆོང་འགྲོ། མཆོང་རེད་དེ་ཡེ་ནས་ཁོ་ལ་མཆོང་ཚུལ་ལ་ནུས་པ་དེ་ཙམ་མ་གཏོགས་ཡོད་མ་རེད་བ། ང་ཁ་ཚ་རྒྱ་གར་ནས་གནམ་གྲུའི་གླ་ཆ་མ་སྤྲད་ནས་མཆོང་འོང་། ཐའེ་ཝན་ནས་མཆོང་འོང་དགོས་ཟེར་ན་ད་དངོས་གནས་ནོར་འཁྲུལ་དྲག་ཤོས་རེད། ཁོ་ནུས་པ་ཡོད་མ་རེད། མཆོང་ཡག་ལ་དེ་ཙམ་མཆོང་ཡག་ལ་ཡོད་དེ་ཡོད། ནི་འདྲི་ཡི་ས་རྒྱ་གར་ནས་ང་ཐའེ་ཝན་ལ་སླེབས་འདྲ་མཆོང་ཡག་ག་བ་ཡོད་རེད། དེ་དང་གཅིག་པ་རེད། ཟད་པའི་ཆོས་དགེ་བ་སྒྲུབ་བཞག་པ་ད། དགེ་བ་བཅུ་ལ་སོགས་པ་ག་ཚོད་སྒྲུབ་བཞག་པ་ཡིན་ནའི་དེ་ཁོ་ཁོ་རང་ཐུབ་ཚོད་བཞག་གི་རེ་བ་མ་གཏོགས་པ་ག་འབྲས་བུ་མ་གཏོགས་པ་ག་མཐར་ཐུག་འབྲས་བུ་སངས་རྒྱས་ཀྱི་ཁོ་ཐོབ་ཡག་གི་རེ་བ་ཡོད་མ་རེད། རེ་མ་ཆེ་ཟེར་དེ་རེད། ཞེས་པ་སྟེ། ལེ་ལག་ལས་ཆོས་ལ་སངས་རྒྱས་རེ་ནས་འཆིང་ཟེར། ཆོས་སྒྲུབ་ནས་ངས་སངས་རྒྱས་ཀྱི་གོ་འཕང་ཞིག་ཅིག་ཐོབ་འོང་གི་རེད་སྒྲུབ་འོང་གི་རེད་བསམ་ན་ད་དེ་འཆིང་བ་རེད་ཟེར་རེད། གང་ཡིན་ཟེར་ན་སེམས་ཉིད་ངོ་བོ་མངོན་དུ་གྱུར་པ་ལ་སངས་རྒྱས་བཏགས་པ་མ་གཏོགས་སངས་རྒྱས་གྲུབ་ཡག་ཞིག་ཡོད་མ་རེད་བ་འཆིང་ཟེར། གང་ཡིན་ཅི་སྟེ་ཟེར། ཅིའི་ཕྱིར་ཞེ་ན་ཟེར། ཡེ་སངས་རྒྱས་ཟིན་པའི་ཕྱིར་རོ་ཟེར། སེམས་ཉིད་ངོ་བོ་ཡེ་ནས་སངས་རྒྱས་རེད་ཟེར་རེད་དེ། ངོ་བོ་ཡེ་དག་གི་ཆ་ནས་སངས་རྒྱས་རེད་ཟེར་ང་ཚོ་བཤད་དོ་གོ་ཨ་ཐུག་ཀྱང་དེ་རེད་ཟེར་རོ། དཔེར་ན་ཟེར་ད་ལམ་ཆོས་ལ་རེ་བ་མི་བྱེད་པའི་རྒྱུ་མཚན་རེད། དཔེར་ན་སེམས་ཅན་ལམ་མི་དགོས་ཟེར། སེམས་ཅན་སླེབས་ཚར་རེད་བ། སླེབས་ཚར་དུས་དེ་ལ་ལམ་དགོས་ཀྱི་ཡོད་མ་རེད། དཔེར་ན་ང་ད་ནི་ཐའེ་ཝན་ལ་སླེབས་ར། ཐའེ་ཝན་སླེབས་གནམ་གྲུ་གི་འདི་ནས་སླེབས་ཚར་ཡང་བསྐྱར་གནམ་གྲུ་སྤྲོད་ག་ད་ནི་ཉོ་དགོས་མ་རེད། ཁོ་འཛིན། སླེབས་ཚར་ར་གང་ཅི་ཉོ་དགོས་རེད། དེ་ལ་ལམ་མི་དགོས། སེམས་ཉིད་གདོད་ནས་དག་པ་ལ་སྟོང་དང་ཞི་གནས་སྒོམ་དགོས་ཀྱི་ཡོད་མ་རེད། སྟོང་ཉིད་ཟེར་བ་ཚོ་སྒྲུབ་ཞི་གནས་ཟེར་བ་སྒྲུབ་འདུག་དགོས་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་སེམས་ངོ་ཁོ་རང་སྟོང་དང་ཞི་གནས་ཆགས་འདུག་རེད། ཞི་ལྷག་ཟུང་འཇུག་ཆགས་འདུག་རེད། སྟོང་པ་ཟེར་ཡ་དེ་ལྷག་མཐོང་རེད་བ། ཞི་གནས་ནི་ཞི་གནས་རེད་བ། འདི་ཞི་ནི་ཡེ་ནས་རང་བཞིན་ཞི་བ་རེད། སེམས་ཉིད་སྤྲོས་པ་དང་ཞི་བ་རེད་བ། སྟོང་ནི་ངོ་བོ་གང་དུ་ཡང་མ་གྲུབ་པ་སྟོང་པ་རེད་བ། དེ་འདི་དེ་སྒོམ་དགོས་ཀྱི་ཡོད་མ་རེད། སྟོང་ནི་སྟོང་པས་སྟོང་ནི་ཡེ་གདོད་མ་ནས་སྟོང་པས་ནི་སྟོང་ཉིད་གསར་དུ་སྒོམ་དགོས་ཀྱི་ཡོད་མ་རེད་དེ། སྒོམ་མ་དགོས། སྣང་དང་སྟོང་དུ་འཛིན་པ་ཡིས། ད་འོ་ན་ག་རེ་ཟེར་དགོས་ཟེར་ན། ཡང་ན་སྟོང་པ་ཡོད་པ་ལ་འཛིན་རེད། ད་འདི་གཉིས་གང་ཡང་རུང་བ་ཞིག་མ་གཏོགས་འཛིན་ཡག་ཡོད་མ་རེད་ད། སྐད་ཆ་ག་རེ་མ་གི་ག་རེ་བཤད་ན་ཡང་དེ་རེད་ད། ཡང་ན་སྣང་བ་ལ་འཛིན་པ་ཟེར་རེད། ཡང་ན་སྟོང་ཉིད་དུ་འཛིན་པ་ཟེར་གི་རེད་བ། དེ་གཉིས་མ་གཏོགས་འཛིན་ཡག་ཡོད་མ་རེད། ཡོད་མེད་གཉིས་མ་གཏོགས་ད་འཛིན་ཡག་ཡོད་མ་རེད། ང་ཚོ་ལ་ཡེ་ཤེས་དེ་འདྲ་མ་རེད། དེ་ལྟར་འཛིན་བསྡད་ཡག་གི་ཞེན་པ་དེ་ཕུར་པ་འདྲ་བོ་དེ་ད་དེ་བཟུང་འདུག་འདུག་ང་ཚོ་འཁོར་བ་ལ། ང་ཚོ་སྟག་དང་བེའུ་དེ་ཚོ་ཐམས་ཅད་གཞན་དག་འགྲོ་མི་སྲིད་པ་ཐག་པ་ཞིག་བཏགས། ཐག་པ་སྣེ་ལ་ཕུར་པ་བཏགས་དགོས། ཕུར་པ་དེ་ཡར་སྤེལ་ན་ག་རེ་སྟག་དང་བེའུ་ག་རེ་ཡིན་ན་རྒྱུག་འགྲོ་གི་རེད། དེ་ནང་བཞིན་ང་ཚོ་འཁོར་བ་ལ་འཆིང་ནས་མར་བཟུང་བསྡད་ཟིན་དེ་ཡང་ན་སྣང་བ་ལ་འཛིན་པ་ཟེར། ད་ལྟ་ང་ཚོ་ཀ་བ་བུམ་པ་ཁང་ཆེན་འདི་སྣང་བ་ལ་ཟེར་དེ་རེད། གྲུབ་མཐའ་ག་ལ་སྒོ་ལ་ཞུགས་ཡོང་པ་ནས་སྐབས་སུ་སྟོང་ཉིད་ལ་འཛིན་པ་ཟེར་གི་རེད། དེ་ཚེ་སྔ་ཕྱི་ལས་རྒྱུ་འབྲས་ཡོད་མ་རེད་ཟེར་ནས་ཟེར་གི་རེད། དེ་ལྟ་བུ་དེའི་གི་ཕུར་པ་དེ་ཡར་གཏོང་བཞག་ན་དེ་མེད་པ་བཟོས་བཞག་ན་དེའི་གི་འཛིན་སྟངས་བཞག་ན་ཆོས་དབྱིངས་དེ་དེ་སླེབས་རེད། དེ་ཡུམ་ཆེན་དབྱིངས་གླིང་དུ་སླེབས་རེད་བ་ཡ། ཕུར་པ་སྟོང་པས་ཟེར་སྟོང་པས་ཟེར་ཡར་བླངས་བཞག་པ་དེ་ལབ་ར་སྟོང་པའི་དབྱིངས་སུ་སླེབས། དེ་འདྲ་ཆགས་རེད། མེ་ཡིས་མེ་གསོད་མི་སྲིད་པས་ཟེར། མེ་གསོད་བྱེད་ལ་མེ་བཏང་ན་དུས་ནམ་ཡང་གསོད་ཐུབ་ཀྱི་མ་རེད་ཟེར་རེད་དེ། མེ་གསོད་བྱེད་ལ་མེ་གསོད་ཐུབ་ཀྱི་མ་རེད། མེ་གསོད་ཐུབ། དེ་ནང་བཞིན་གྱི་དེ་ནས་རྟོག་པ་གིས་རྟོག་པ་གཞོམ་ཐུབ་ཀྱི་མ་རེད་ལབ་རེད་དེ་རེད་ད། རྟོག་པ་གཉེན་པོས་མ་གཞོམ་པར་ཟེར་ཏེ་རྟོག་པ་ཡང་སྤང་བྱ་རྟོག་པ་རེད། དེ་ནས་གཉེན་པོ་ཡང་རྟོག་པ་རེད་དེ་རེད། མེས་མེ་གསོད་མི་སྲིད་པའི་རྐྱེན་དུ་རྟོག་པས་རྟོག་པ་ནམ་ཡང་གཞོམ་ཐུབ་ཀྱི་མ་རེད་ལ་དེ་ལྟར་གཞོམ་ཐུབ་ཀྱི་མ་རེད་བ་དེ་རེད། འདོད་ཆགས་ཀྱི་གཉེན་པོ་དེ་ནམ་ཡང་ཞེ་སྡང་གི་གཉེན་པོ་ནམ་ཡང་འདོད་ཆགས་ཀྱིས་ཟད་ཀྱི་མ་རེད་ལབ་འདུག་བ། ཟད་ཐུབ་ཀྱི་མ་རེད་དེ་མིན། དངོས་གནས་ཟེར་ན་འདོད་ཆགས་དེ་ཡིད་འོང་རྣམ་པ་རེད། ཞེ་སྡང་དེ་ཡིད་དུ་མི་འོང་བའི་རྣམ་པ་རེད། འཛིན་སྟངས་འགལ་བ་རེད་ཡ། ཡིན་ན་གཉིས་ཀ་རྟོག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདོད་ཆགས་ཀྱིས་ཞེ་སྡང་རྩ་མེད་དུ་བཏང་ཐུབ་མ་རེད། ཞེ་སྡང་གིས་འདོད་ཆགས་རྩ་མེད་དུ་བཏང་ཐུབ་མ་རེད། མེ་ཡིས་མེ་གསོད་མི་སྲིད་པས་ལབ་རེད། རྟོག་པ་གཉེན་པོས་མ་གཞོམ་པར་ཟེར་རེད། དེ་ནས་མ་གཞོམ་པར་བཞག་པས་གྲོལ་ན་ག་རེ་ཟེར་གི་ན་འཛིན་མེད་དུ་ཟེར་གི་རེད། འཛིན་པ་བྲལ། ད་ལྟ་འདིའི་ནང་དུ་ནི་བཞག་སོང་། བཞག་པས་གྲོལ་བ་དེ་ཙམ་མེད་ལབ་དང་། ད་ལྟ་གང་དེ་ནི་སྣང་དང་སྟོང་དུ་འཛིན་པ་ཡིས། ཕུར་པ་རྟོག་པའི་དབྱིངས་སུ་སླེབས་ཟེར་དེ་རེད། སྣང་བ་འཛིན་པ་མ་ཟད་སྟོང་པ་འཛིན་པ་མ་ཟད་གང་དུ་ཡང་མ་འཛིན་ཟེར་བཞག་དུས་དེ་བཞག་དགོས་རེད་དེ། འཛིན་པར་བཞག་པ་ཡང་བཞག་བཞག་ན་གྲོལ་འགྲོ་བ་ཐེ་ཚོམ་མ་ཟད། དཔེར་ན་རྔ་མ་འདོན་པ་བཞིན་ལབ་རེད། རྒྱ་གར་ལ་དེ་ནས་གཡག་རྔ་མ་དེ་ཚོ་ཞེ་དྲག་མ་རེད། རྔ་མ་འདོན་པ་ཅག་ཧ་གོ་མ་རེད། ང་ཚོ་བོད་པས་ཧ་གོ་རེད། ཁོ་ཡག་ཐག་ཆོད་འདིའི་སྐྱོ་ཡོད་དེ་ཁོ་ག་ལེ་ག་ལེ་བ་ཞིག་འགྲོ་གི་འདུག་དེ་ནང་བཞིན་དེ་འདྲ་ཞིག་བཞག་བཞག་ན་འཛིན་པ་ཞིག་རེད། འཛིན་པ་ཞིག་དུས་ཡང་འཛིན་པའི་ཟེར་སྒྲ་ཞེ་སྡང་དང་འདོད་ཆགས་ལ་སོགས་པ་ག་བ་ནས་ཅི་སྐྱེ་གི་མ་རེད་བ། དེ་བཞག་པས་གྲོལ་བར་ཐེ་ཚོམ་མེད། དཔེར་ན་རྔ་མ་འདོན་པ་བཞིན་ཞེས་པ་ལྟར། འབྲས་བུ་ཁྱད་པར་ཅན་ཐོབ་པར་ཟད་པ་ལ་ཞེན་ལོག་དང་བྲལ་བ་ཞིག་དགོས་རེད། ཞེན་པ་བློ་ཐམས་ཅད་དུ་ཞེན་པའི་དབང་གིས་ཆོས་སྤྱོད་པ་ནི་འཆིང་བར་ཟད་མཁན་ཉིད་ཡིན་ལ། གཅིག་པ་གཅིག་རྐྱང་རེད་པས་ཞེ་ན་ཚོ་ང་ཁག་ཐེག་དྲིན་ཡིན་ནོ་འབད་ས་ཏོ་ཧོང་། མཚམས་མཚམས་སྐུར་འདེབས་འདྲ་ཆགས་འགྲོ་འདུག་ད་མ་རེད། ཁྱེད་ཚོས་ཁྱོད་བློ་ལ་གང་ཤར་སོང་ལབ་འདུག་དེ་ངའི་བློ་ལ་འདི་ཤར་སོང་ཞེས་བཤད་ཤོག་རེད། ད་ངའི་ཤར་སྣང་ཙམ་རེད། དེ་ལ་དེ་ང་རང་བློ་ལ་ཤར་བ་ལ་བཤད་པ་ལ་དེ་ལ་སྡུག་ཡག་གང་མིན། འདི་ད་དེ་ནས་ཞེན་པ་ཟེར་ཡ་དེ་ག་ད་ནི་མི་ལ་དེ་དུས་ཚེ་ལྷ་བླ་མ་དེ་ཚོ་ལ་ཕར་བལྟས་བསྡད་པའི་གནས་སྐབས་སུ་ལ་དེ་ནས་དེ་ཡུལ་ལུང་སྤང་ཤོག་ལས་ལ་གང་ཡང་མི་འདུག་ག་ལ་ཞེན་པ་སྤང་ཤོག་ལས་ལ་གང་གང་མི་འདུག་ག་ད་ཞེན་པ་བྲལ་འགྲོ་ལས་ལ། དེ་ག་ནང་བཞིན་ཕ་མ་ཕུ་ནུ་མཛའ་གྲོགས་གཉེན་བཤེས་རྒྱུ་དཔལ་འབྱོར་དེ་ཚོ་ལ་ཞེན་པ་སྤང་ཤོག་ལས་ལ་གང་གང་མི་འདུག་ག་གཙང་མ་དཔེ་མི་སྲིད་ཀྱི་ལས་སླ་བོ་རེད་འདུག་ག་དེ་ལས་སླ་བོ་རེད་འདུག་ག་གང་ཡིན་འདྲེས་མི་འདུག་ཁོ་སྤང་ཤོག་གི་འདུག་སེམས་གཏིང་ནས་སྤང་ཤོག་གི་འདུག་དངོས་གནས་དཀྱུས་མ་མ་ཡིན་པ་སྤང་ཤོག་གི་འདུག་དེ་རེད། ཡིན་ནའི་སོ་སོའི་གྲུབ་མཐའ་ཆོས་ལུགས་དེ་ཅིག་ད་དེར་ཅིག་ཞེན་པ་ཞིག་བྱས་ཏེ་ཨ་ཙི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 ། ཧ་ལས་ཡ་རེད་འདུག་ང་ཚོའི་བླ་མ་ཡག་པོ་ཡག་མ་རྒྱུ་དཔལ་འབྱོར་ཐོབ་གོ་ས་མཚན་སྙན་གྲགས་བདེ་ཡུལ་ལུང་ད་ག་རེ་ཡིན་ན་ཚང་མ་དཀྱུས་མ་མ་ཡིན་པ་སྤང་ཤོག་རེད། ད་ཞེན་པ་བྲལ་འགྲོ་རེད། ད་སོ་སོའི་གི་ཆོས་ལུགས་དང་སོ་སོའི་གི་གྲུབ་མཐའ་དེ་ལ་གཅིག་ཐུག་ཡོང་པ་གནས་སྐབས་སུ་ལ་ཙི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 ། དེ་ནི་ཚང་མ་རྙིང་མ་རྒྱུ་མ་རེད། དགེ་ལུགས་རྒྱུ་མ་རེད། ས་སྐྱ་མ་རེད། བཀའ་བརྒྱུད་མ་རེད། ཆིག་ཤེས་པ་ཞིག་ད་ཙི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 ། གང་ཡིན་འདི་ཡིན་ཁྱོན་ནས་ཡོད་མ་རེད། ད་གཞི་རྩ་གི་ཆ་ནས་གོང་ས་སྐྱབས་མགོན་ཆེན་པོ་ལས་སྤྱི་སྙོམས་ཆེ་བ་ཞིག་མི་ཞིག་ཡོད་མ་རེད། མ་གཞི་འགན་ཡང་དེ་རེད། དགོས་དགོས་རེད། ཡིན་ན་ཡང་དགེ་ལུགས་ལ་གཅིག་ཐུག་ཡོང་ན་འདྲ། གཞན་དག་གང་ཡང་མ་རེད། ད་མ་གཞི་གཅིག་སོགས་ཅན་ནི་ང་མཐོང་སྣང་ཡིན་འགྲོ། ཐ་ན་བཀའ་སློབ་ཞིག་གནང་བ་ཡིན་ནའི། དེ་ལོ་དགེ་ལུགས་ཀྱི་གདན་ས་ཞིག་ལ་གཅིག་ཐོག་མི་གནས་སྐབས་སུ་ལ་རྗེ་བདག་ཉིད་ཆེན་པོ་དེ་གཙོ་བོར་བྱས་པའི་ཡབ་སྲས་གསུམ་དུ་བླ་ན་མེད་པ་ཡིན་ས་དེ་གཅིག་གསུང་ཡག་ཞིག་ཡོད་རེད། དེ། གཞན་དག་གི་ཆོས་སྡེ་ཁག་ལ་གཅིག་བཀའ་སློབ་གནང་བ་གནས་སྐབས་སུ་ལ་ཐོས་པ་རིས་མེད་དེ་ཟེར་དགོས་ཟེར་གཅིག་གསུང་ཡག་ཡོད་རེད། ཡང་རྒྱ་གཞུང་ལ་བལྟ་དགོས་རེད། ཐོས་པ་རིས་མེད་ཟེར་གི་རེད་ཟེར་གཅིག་གསུང་གི་རེད། གང་ཡིན་འདི་ཡིན་མེད་པ་གསུང་གི་རེད། ཡང་དགེ་ལུགས་ལ་དེ་གསུང་གི་མ་རེད། ད་རྗེ་བདག་ཉིད་ཡབ་སྲས་ཆེན་པོ་ཡབ་སྲས་གསུམ་པོ་ད་འདྲ་འདྲ་རེད། དེ་ལྟ་མ་ལྟ་ནི་རྩ་བ་ནས་འགྲིག་གི་མ་རེད། གསུང་དེ་ནས་རྒྱ་བོད་ལ་སྐྱེས་གསུང་རེད་མ་གཏོགས། གལ་སྲིད་རྗེ་ཡབ་སྲས་གསུམ་རྒྱ་གར་ལ་སྐྱེས་ཡོད་པ་ཡིན་ན་རྒྱན་དྲུག་མཆོག་གཉིས་གོང་ལ་མ་སླེབས་ན་འོག་ལ་ལུས་གི་མ་རེད་གསུང་། ཟབ་དྲག་སངས་རྒྱས་དང་རྗེ་ནི་དཔེར་ན་རྣམ་གསུམ་ལྡན་རེད་ཟེར། དེ་དཔེར་ན་གསུང་ཆོས་གསུང་ཚོགས་ཕེབས་ཏེ་རྗེས་མ་ཁོང་དབང་གནང་བའི་གནས་སྐབས་སུ་ལ་དེ་ནས་མང་པོ་ཞིག་འཛོམས་འདུག་ཟེར། དེ་མི་དེ་ཁྲི་གོང་ལ་ཡར་ཡོད་དེ་ནི། ཨོ་ད་དབང་གནང་ས་དེ་ཚང་མ་འཛོམས་སོང་ངས་གསུངས་རེད། ཅེས་རྒྱབ་ས་ཞིག་འཛོམས་སོང་ཞུས་ཟེར། གང་གང་མི་འདུག་བ་ཟེར། པད་ནོར་རིན་པོ་ཆེ་དགེ་ཚོགས་ཁང་ཚང་མི་འདུག་གསུངས་འདུག་ཟེར། དེ་པད་ནོར་རིན་པོ་ཆེ་མཛད་པ་དེ་ལ་ཁོང་ཐུགས་མཉེས་ཟེར་ར། དེ་འདྲ་ད་དེ་འདྲ་ནི་ཞེན་པ་གཅིག་དྲང་མོ་འདུག་ཆོས་ཞེན་པ་དང་དངོས་གནས་ཆོས་ཞེན་པ་ཟེར་ཡ་དེ་དངོས་གནས་ཕུང་འདུག་ད། ད་ཕུང་ཡིན་ནའི་འདྲ། ལྷག་བསམ་ཡིན་ནའི་འདྲ། ད་དེ་རེད་ད། ས་དགའ་རིན་པོ་ཆེ་ང་རང་བླ་མ་བཀའ་དྲིན་ཆེ་ཤོས་རེད། ཁོང་ད་ང་ལ་དེ་ཅག་གསུང་ཡོང་མེད་ད་གཞན་གང་གོ་སོང་། འབའ་རོམ་བཀའ་བརྒྱུད་དེ་ཚོ་ལ་བསྟན་པ་གཅིག་ཕན་རེ་མ་ཐོགས་ན་འོ་ཡག་པོ་འགྲོ་ས་མ་རེད་གསུངས་སུ་ཤི་རེད་འདི། བླ་མ་ཡག་ལས་བཙལ་ཚུགས་ཡོད་མ་རེད་ད། དེ་ཡང་ཁུངས་ནས་ཁེ་སློབ་མ་གྲྭ་ཁ་དེ་ཚོ་སོང་ཡོད་ཀྱི་རེད་ད། དེ་འདྲའི་ཆོས་ཀྱི་མཁྱེན་ཡོད་རེད་དེ། དྲང་མོ་ཞིག་མཁྱེན་གྱིན་འདུག་དེ་ང་བལྟས་ཟིན་ན་ཁག་ཁོ་ཧ་ལས་མེད། དེ་ང་ད་དེ་ང་ཡོད་ད་ཡོད་རེད་ད། བཀའ་བརྒྱུད་ལས་ཞེན་པ་དྲང་མོ་ཤོར་ཤོར་རེད་ས། དངོས་གནས་ནི་ཧ་ལས་ཡ་ཡོད་རེད་ཟེར་གི་འདུག་ད་དེ་ང་རེད། ང་ཚོ་སླེབས་ཡོང་པ་གནས་སྐབས་སུ་ལ་ཚོ་བོད་ནས་ཚོ་བྲོས་ཡོང་དུས་ང་ཚོ་མི་མང་པོ་ཞིག་ཡོད་རེད་དེ། ས་དགེ་བཀའ་རྙིང་མང་པོ་ཞིག་ཡོད་རེད་དེ། ད་ང་རང་གི་རིས་མེད་ཡིན་མདོག་མདོག་ཁ་བོ་བཤད་ནས་འགྲོ་འདུག་ར་ད་ཁ་ཁེ་ཡག་པོ་འོ་མ་ར། དེ་ས་སྐྱ་གྲྭ་པ་ཞིག་རེད་དེ་ལབ་སོང་། ཁ་ཁ་མི་ཚེ་ལ་ཁྱོད་འདྲ་བོ་མི་ཞེན་ཁོག་ཆེན་པོ་ཞིག་མཐོང་མ་མྱོང་ལབ་སོང་། གང་བྱས་ནས་ལབ་ཡིན། བཀའ་བརྒྱུད་མ་གཏོགས་ཁྱོད་ནི་ཁས་མི་ལེན་མཁན་ཞིག་ཁྱོད་རེད་འདུག་ག་ལབ་འདུག་ང་རང་ཧ་ཆེ་ནས་དགོངས་མ་སོང་ནས་ཁོས་དེ་འདྲ་ལབ་སོང་། དེ་འདྲའི་སྲིད་ནི་ཁེངས་འགྲོ་བ་ཟེར། གཞན་དག་ཐམས་ཅད་ག་རེ་ཡིན་ན་སྤང་ཤོག་ཤོག་རེད་ད། སྤང་ཤོག་ད། ལས་སླ་བོ་སྲིད་ནི་སྤང་ཤོག་དཔེར་ན་ང་དེ་ནི་ཤ་ལ་དཔེ་དགའ་ར་དངོས་གནས་དགའ་རེད། ཡིན་ནའི་སྤང་ཤ་ར་ཁོ་ར། སེམས་སྒྲ་ཆུང་ནས་མི་འདུག་ཁོ། དེང་སང་འདྲ་བོ་ཞིག་ཡིན་ན་ཤ་ཞེ་དྲག་མ་ཚུད་ལས་མ་ལྷོག་ལྷོག་འགྲོ་ཡོད། དེ་འདྲའི་མ་ཤེས་ཀི་ཅིག་ཕ་ཅིག་སྤྲེབ་སྤྲེབ་འདྲ་ཟེར་དེ་ནི་ད་རེས་ཚོད་མ་ནང་ནས་འདྲེ་བཙུད་མ་བཞག་པ་རེད་ད། ཁ་ལ་ཅིག་སླེབས་ན་བརྒྱ་ཆ་100་ཐམ་པ་འདའ་འོང་ས་རེད། དེའི་དྲི་མ་འདྲ་བོ་ཁ་འདི་ཁ་ལ་འགྲོ་གི་མི་འདུག་ནི། ཁ་ཤས་ཤ་འདྲེ་འདྲ་ཅན་ཁ་ཡག་ཅན་འདུག་བ་མ་ལྷོག་ཁ་འདྲ་དེ་ཁ་འདི་འགྲོ་གི་མི་འདུག་གི་དེ་རེད། དེ་འདྲ་སེ་སྤང་ཡོང་གི་འདུག་ག་ཡིན་ནའི་ཁྱོད་རང་བཀའ་བརྒྱུད་ཆོས་སྤང་གི་རེད་ཟེར་ན་ད་དེ་དཀའ་ལས་ཁག་པོ་ཡིན་ས་རེད། དེ་ཡག་པོ་རེད་དྲན་འདུག་འདི་ཁྱོད་ནས་སྤང་དགོས་ས་རེད་བསམ་ཟེར་མཁན་སློང་བ་ལ་ཤ་རོགས་བྱེད་གི་མི་འདུག་ག་གོ། འཐུང་ཡོད་ས་མ་རེད་བ། གང་སྐྱོང་ནོར་འཁྲུལ་གང་ནས་ཁྱོད་ནས་འཐུང་ཡོད་ས་མ་རེད་བ། དེ་འདྲ་ཟེར་ནས་དྲན་འགྲོ་འདུག་དེ་ནས་དེ་རེད་ད་དངོས་གནས་ཟེར་ན་འབྲས་བུ་ཁྱད་པར་ཅན་ཐོབ་པར་ཟེར་བ་ལ་ཞེན་ལོག་དང་བྲལ་བ་ཞིག་དགོས་ཀྱི་རེད་དགོས་ཏེ། ཞེན་པའི་དབང་གིས་ཆོས་སྤྱོད་པ་ནི་འཆིང་མཁན་འཆིང་བར་ཟིན་མཁན་ཉིད་ཡིན་ལ་ཟེར། དེ་འཆིང་འགྲོ་ནས། ནི་ང་ཚོ་གཅིག་པ་ཅག་རེད་མི་འདུག་ཀརྨ་པ་མཁའ་ཁྱབ་རྡོ་རྗེ་ནི་ན། བེ་རི་མཁྱེན་བརྩེ་ལ་གསུངས་འདུག་ཁག་རེད། དེ་ནས་བེ་རི་ཀརྨ་པ་མཁའ་ཁྱབ་རྡོ་རྗེ་ད་གཤེགས་འགྲོ་ཡག་མ་གཏོགས་མེད་འདུག་དེ་ནས་ཁྱེད་རྗེས་མ་གཤེགས་འགྲོ་དུས་ག་བ་ལ་འཁྲུངས་གི་རེད་ཟེར། བེ་རི་མཁྱེན་བརྩེ་ཁོ་རང་གི་ཐུགས་ཉེ་ཤོས་སློབ་མ་དེ་ར། དེ་ཞུས་འདུག་ག་དེ་མཁའ་ཁྱབ་རྡོ་རྗེ་མར་ལན་གྱིན་དེ་ད་ལྟ་རྣམ་ཐར་ན་བྲིས་ཤོག་རེད་ད། དེ་ནས་སྤྱིར་བཏང་ཟེར་བ་ཡིན་ན་ད་སླར་སྐྱེ་བ་ལེན་མི་དགོས་ལས་ཤེས་ང་ཟེར་བསམ་སོང་ཟེར། ཁོང་ཉམས་ལེན་དེ་འདྲ་ཟེར་ནས་སྐྱེ་བ་རྩ་བ་ནས་ལེན་མི་དགོས་ལས་ཟེར་ཟེར། དེ་ཡང་མཚུར་པ་དགོན་པ་གི་ཅུ་ཅུ་ཡུ་ཡུ་རེད་ད། ཟེར་བསམ་སོང་ཟེར། ཡིན་ནའི་སྒྲུབ་བརྒྱུད་སྙིང་པོའི་བསྟན་པ་འདི་ལ་ཞེན་ཁོག་ཆེ་ཐག་ཆོད་ནས་མ་སྐྱེས་རང་སྐྱེས་ཆགས་སོང་ཟེར། དེ་ཡིན་དུས་ད་མ་ཕོ་ཚ་དགོས་ས་ཁམས་པའི་ས་ཆ་ཞིག་ལ་སྐྱེས་མི་འགྲོ་བས་གསུངས་སོང་ཟེར། དེ་རིག་པ་རྡོ་རྗེ་འདན་ཁོག་ལ་སྐྱེས་ཡོང་རེད། ད་དེ་འདྲའི་བྲིས་ཤོག་རེད། དེ་སྒྲུབ་བརྒྱུད་སྙིང་པོའི་བསྟན་པ་འདི་ལ་ཟེར་ནས་བཀའ་བརྒྱུད་བསྟན་པ་འདི་ལ་ལབ་རེད། དེ་ལ་ཞེན་ཁོག་ཆེ་ཐག་ཆོད་ནས་མ་སྐྱེས་རང་སྐྱེས་ཆགས་སོང་ཟེར་བྲིས་ཤོག་རེད། དེ་འདྲའི་ཟེར་ནས་ནི་མཁའ་ཁྱབ་རྡོ་རྗེ་ཡར་འགྲོ་མ་སྐྱེས་འདན་ཁོག་ལ་ཞེན་པ་གི་མར་འཕངས་ཡོང་རེད། ད་ཨ་ཙི་རྩེ་མོ་ཤོད་ཡིན་ད། དེ་འདྲ་ཟེར་ད་ཁྱད་མཚར་རེད། དེ་ཞེད་སྣང་ཚ་བོ་རེད། དེ་གཟབ་གཟབ་མ་བྱས་ན་ཆོས་སྐད་དུ་ཁ་ཁོ་ཕུང་ས་རེད་དངོས་གནས། ཞེན་པའི་དབང་གིས་ཆོས་སྤྱོད་པ་ནི་འཆིང་བར་ཟིན་མཁན་ཉིད་ཡིན་ལ་ཟེར་དེ། དེ་འདྲ་ཟེར་ནས་རྒྱལ་པོ་ལ་སོགས་པ་ལ་ཟེར་འགྲོ་ད། ངས་ཀརྨ་དཔལ་འབྱོར་ལ་ན་ནིང་དངོས་གནས་ལབ་ཡིན་ད། དངོས་གནས་ཁྱོད་ཞེན་པ་ཆུང་ཙམ་བྱས་མ་གཏོགས་ཁ་ཁོ་དེ་རྗེས་མ་ཁྱོད་རྡོ་ཁ་ཞིག་ལ་སྐྱེས་འགྲོ་ས་རེད་ཟེར། གང་ཡིན་ཟེར་ན་ཁོ་ལ་འབའ་རོམ་བཀའ་བརྒྱུད་མ་གཏོགས་ཆོས་ནས། ན་ད་ངས་ཏི་ཤ་རེད་པའི་མགོ་དྲ་གི་འཇམ་དེ་ཉིད་ལ་ཡག་པོ་འདི་ཟེར་བཟང་བཟང་འདི་ཟེར་ནས་འབའ་རོམ་བཀའ་བརྒྱུད་ཀྱི་དེ་ནས་འབའ་རོམ་བཀའ་བརྒྱུད་ལ་ཞེན་པ་དཀར་བ་ཟེར། ཞེན་པ་དེ་དཀར་པོ་ཡིན་ས་ལ་བཞག་ཡིན་དེ། ད་ཞེན་པ་ལ་དཀར་པོ་ནག་པོ་གང་ལ་ན་མདོག་འདི་གཅིག་མ་གཏོགས་ཡོད་མ་རེད། བྲིས་ད་མི་ངན་ནས་ཅིག་དེ་བྲིས་དུས་ཡག་པོ་འདྲ་མི་འདུག་དེ་འདི་ཞེན་པ་དཀར་པོ་ཟེར། ཞེན་པ་དཀར་པོ་རེད་ཟེར་བྲིས་ཡིན་དེ། མདོར་ན་འཆིང་ང་རེད། དེ་རེད་ད་ཕུང་རེད། དེ་ཚང་མ་ཕུང་ང་མ་རེད། རོགས་མ་ཚང་མ་འདི་འདྲ་རེད་འདུག་ཡ། ད་ཕར་ལྟ་ཤོག་དེ་རེད་འདུག་ཡ། དེ་གང་དེ་ལ་ཐུག་ཡོང་པོ་ནས་ག་སོང་དངོས་གནས་སྲོག་རྩ་ལ་ཐུག་གི་འདུག་ད། འདུག་ག་ཚད་མ་གི་ག་ཚད་རིས་མེད་བཤད་ན་ཆག་ཐུག་གི་འདུག་ད། དངོས་གནས་ཐུག་འདུག་གཞན་དག་དངོས་གནས་ཐུག་གི་མི་འདུག་ད། ཁྱོད་ནི་ཐུག་གི་མི་འདུག་འདི་ཡུལ་ལུང་སྤང་འདུག་ཤོག་འདུག་འཁོར་འཁོར་སྤང་གི་འདུག་རྒྱུ་སྤང་རྒྱན་སྤར་གི་འདུག་སྲིད་སྙན་གྲགས་སྤང་གི་གཡོག་ཤོག་ལས་སྡུག་གང་ཡང་མི་འདུག་དངོས་གནས་མི་འདུག་དེ་ད་སྲིད་ཤོག་ལས་གང་མི་འདུག་ད་ཆོས་ལ་ཐུག་ན་བྱེད་ཀྱི་མི་འདུག་དངོས་གནས་བྱེད་ཀྱི་མི་འདུག་ད་ངས་ནི་མཐོང་མ་སོང་། ད་བར་དུ་ལས་མ་དག་དུས་ཀྱི་རང་ང་རང་དེ་འདི་ཞེན་པའི་དབང་གིས་ཆོས་སྤྱོད་པ་ནི་འཆིང་བར་ཟིན་མཁན་ཉིད་ཡིན་ལ་ཟེར། དངོས་གནས་འཆིང་གི་རེད། དེ་འཆིང་དུས་ཡང་ཞེད་སྣང་ཚ་བོ་དུ་སོང་འཆིང་གི་འདུག་ཁོ་ཁྱད་མཚར་ཞིག་གང་ཡིན་ལ་ཟེར། ཨ་ནི་འཆིང་ཡིན་ལ་འཆིང་མཁན་ཡིན་ལ་ཟེར། ད་མ་གཅིག་ལབ་སྒྲོན་གྱི་གསུང་ར། སངས་རྒྱས་ནི་འདུས་མ་བྱས་ཡིན་པས་ཟེར། ད་ང་ཚོ་ཐུབ་ས་སངས་རྒྱས་ཀྱི་གོ་འཕང་རེད་བ། རེད་བ། མ་གཏོགས་གང་ཞིག་ནི་གཏན་གྱི་བདེ་བ་ཐོབ་ཡོད་མ་རེད་བ། སངས་རྒྱས་གོ་འཕང་མ་ཐོབ་བར་དུ་གཏན་བདེ་ཐོབ་ཡོད་མ་རེད། དེ་བས་དེ་དུས་རྩོལ་བ་དང་བཅས་པ་ཚང་མ་ཤེས་དགོས་རེད། ད་རྩོལ་བཅས་ཀྱི་འཛིན་པ་ཟེར། རྩོལ་མེད་ཀྱི་དོན་ལ་མཉམ་པར་འཇོག་པ་མ་གཏོགས་རྩོལ་བཅས་ཀྱི་འཛིན་པ་ཚང་མ་སྤང་དགོས། རྩོལ་བཅས་ཀྱི་འཛིན་པ་རྣམས་ཤེས་དགོས་ཏེ། ལས་སླ་ལས་ཟེར། འཛིན་པ་སྡུག་ཡིན་ཟེར་ད། ད་སྡུག་ཟེར་ཁོང་གིས་བཤད་བསྡད་ཡ་དེ་འཛིན་པ་ལས་བཤད་རེད་ད། ཐོགས་བཅས་སྡུག་ཟེར་བཤད་ན་འདྲ། ཐོགས་མེད་སྡུག་ཟེར་བཤད་ན་འདྲ། དགའ་བྲོད་སྡུག་ཟེར་བཤད་ན་འདྲ། མཉམ་རྗེས་སྡུག་ཟེར་བཤད་ན་འདྲ། ད་དོན་དུ་འཛིན་པ་བཤད་རེད་ཁོང་གིས། འཛིན་པ་སྡུག་ཡིན་ཟེར། དེ་ནི་ད་ཅི་ག་བས་བཤད་ནི་རེད། རྩོལ་བ་ནད་ཡིན་ཟེར། རྩོལ་བ་ནི་ནད་ལྟ་བུ་ཕན་ཐོགས་མེད་མཁན་གནོད་བྱེད་མཁན་རེད། དོགས་པ་དེ་འདྲེ་རེད། འདྲེ་ཟེར་ཡ་དེ་དོགས་པ་གནོད་བྱེད་མཁན་རེད་བསམ་པ་བློ་ཞིག་ཡོང་ནས་བཟུང་སྟེ་འདྲེ་དེ་རེད། དོགས་པ་རེད། འདྲེ་དེ་ལབ་པ་རེད། བཞག་པ་གཞི་ཡིན། རྩོལ་བཅས་མི་ཟད་ནས་མཉམ་ཆོས་ཉིད་དོན་ལ་བཞག་ཡག་དེ་གཞི་ཆགས་འདུག་ཅི་སྣང་ཐམས་ཅད་གྲོགས་སུ་རྟོགས་ནས་དེ་སྣང་སྲིད་བླ་མར་ཤར་ཡག་དེ་རེད་བ། སངས་རྒྱས་སེམས་ཅན་ཡིན་ཟེར་ནས་སེམས་ཅན་དང་སངས་རྒྱས་གཉིས་གཞི་སེམས་ཉིད་ཀྱི་ངོ་བོ་ལ་ཁྱད་པར་མེད་པ་རེད། སེམས་ཅན་དེ་ཡིན་པའི་རྒྱུ་མཚན་གང་ཟེར་ན་སེམས་ཉིད་ནམ་མཁའ་ཡིན། འཛིན་པ་ཐམས་ཅད་དང་བྲལ་བ། སྤྲོས་པ་ཐམས་ཅད་དང་བྲལ་བ་རང་བཞིན་དེ་ཆགས་བསྡད་ཡོད་རེད་གསུངས་ཏེ་བཤད་རེད། དེ་འདི་ད་དཀའ་ལས་ཁག་པོ་རེད་འདུག་ཏོག་ཙམ་འཛིན་པ་ཟེར་ནི་ཞེད་སྣང་འདུག་བ། ཨོ་དེ་གི་བཞི་པ་དེ་ཚར་སོང་ཨ། ད་འཛིན་མེད་དུ་རྟོགས་ན་སྐུ་གསུམ་དུ་འཆར་བ་ཟེར་ཡ་དེ་རེད་འདུག་གསུམ་པ་ཚར་ནས་བཞི་པ་དེ། ཡང་བཞི་པ་ནི་ལུས་ནི་འཛིན་མེད་རྒྱལ་བའི་སྐུ། ད་ཁོང་གི་སྐུ་གསུམ་དུ་བཞག་ཡ་དེ་ང་ཚོ་ལུས་ངག་ཡིད་གསུམ་དག་པ་དེ་སྐུ་གསུམ་དུ་བཞག་བཞིན་འདུག་གཙོ་བོ། དེ་རེད། ལུས་ལ་འཛིན་མེད་རྒྱལ་བའི་སྐུ། ངག་ལ་འཛིན་མེད་རྒྱལ་བའི་གསུང་། ཡིད་ལ་འཛིན་མེད་རྒྱལ་བའི་ཐུགས། ཁྱེར་སོ་གསུམ་གྱི་སྐད་ཆ་དེ་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་དངོས། གཞི་དང་ཡེ་ཤེས་རོལ་པ་འཇམ་ལྷན་གྱི་ཟེར་སྙིང་པོའི་ཆོས་དེ་ཚོ་འདོན་དུས་ཁ་ལག་ཐུག་དུས་དེ་འདྲ་འདྲ་ང་ཚོ་ཤིང་འདོན་ཡ་ཡོད། ད་ལྟ་དོན་དག་ད་ལྟ་དེ་རེད་དེ། རྒྱལ་བའི་ཐུགས། འཛིན་མེད་འོད་གསལ་མ་གཏོགས་པ། འཛིན་པ་ཞིག་པོ་འོད་གསལ་དུ་མ་གཏོགས་རྒྱལ་བའི་དགོངས་པ་གཞན་མ་ཚོར། གཞན་དག་ཞིག་ལ་ཡོད་རྒྱུ་རེད་ཟེར་ནས་མཐོང་མྱོང་མ་ཟེར། ཡོད་མ་རེད། དོན་དངོས་པོའི་གནས་ལུགས་ལ་འཛིན་མེད་འོད་གསལ་དེ་རེད། དེ་རེད། ཨ་ཡ་འཛིན་པ་མེད་ཟེར་བའི་གནས་སྐབས་སུ་རྡུལ་དུ་བྲལ་བ་དེ། འོད་གསལ་ཟེར་བ་གནས་སྐབས་སུ་གནས་ལུགས་མངོན་དུ་གྱུར་པ་ལ་སེམས་ཉིད་ཀྱི་ངོ་བོ་གནས་དེ་མངོན་དུ་གྱུར་པ་དེ་ལ། དེས་དེ་ནི་ནག་ཐོམ་ལུང་མ་བསྟན་མ་ཡིན་པ་སྟོན་བྱེད་ལ་འོད་གསལ་ལ་ཐ་སྙད་བཏགས་རེད། མ་གཏོགས་པ་རྒྱལ་བའི་དགོངས་པ་གཞན་མ་ཚོར་ཅེས་པ་དེ་སེམས་ཉིད་འོད་གསལ་གྱི་རང་ངོ་ཤེས། མ་ཤེས་ལས། མ་ཤེས་དུས་འཁོར་བ་ཆགས། ཤེས་དུས་མྱང་འདས་རང་། འཁོར་འདས་ཤིག་མེད་པས། དེ་ལས་གཞན་པའི་འཁོར་འདས་ཤིག་མེད་པས་ན། ལུས་ངག་ཡིད་ཀྱི་སྣང་བ་རྣམས་ཀྱང་ད་ཚོ་ང་ཚོ་སྣང་འདོད་དུ་རྒྱལ་བའི་སྐུ་གསུང་ཐུགས་སུ་ངེས་ཏེ་ལས་སླ་ལས། སེམས་ཅན་རྣམས་ལ་སངས་རྒྱས་ཐུགས་ཟེར་གྱི་སེམས་ཅན་སེམས་ལ་ཟེར་གྱི་སེམས་ཅན་རེད། ད་དེ་གི་སེམས་དེ་ཉིད་ལ་སངས་རྒྱས་ཀྱི་ཐུགས་ཡོད་རེད། ང་ཚོས་ཕར་ལྟ་དུས་དེ་འདྲ་ཞིག་རྩ་བ་ནས་སྲིད་ས་མ་རེད་བསམ་བསམ་ཡོད་རེད། མི་སྲིད་སྙམ་པ་དེ་ཡོད་རེད་ཟེར་དེ་སྲིད་དེ། ད་ལྟ་ཉིད་དུ་དེ་འདྲ་ནང་བཞིན་གཏན་ལ་ཕབ་དགོས་རེད་ཟེར་བ་ཟེར། ད་དཔེ་བཀོད་རེད། བོད་པ་གི་ཤིང་སོལ་བ་རྒྱག་གི་ར་དེ་ཡག་པོ་མཐོང་གི་ར། དེང་སང་སོལ་བ་ཧ་གོ་ས་མ་རེད་ར། ཤིང་མེ་མེ་འབར་ཚར་དུས་སོལ་བ་ཅག་ཕྱི་མ་ཡིན་ཧ་གོ་མི་འདུག་ངོ་ཤེས་མི་འདུག་ནག་པོ་དང་ནི་སོལ་བ་གཉིས། གཅིག་ཡིན་ཐ་དད་མ་ཡིན་ནོ། དེ་ལྟར་རིག་པ་རྣལ་འབྱོར་པས། སངས་རྒྱས་སེམས་ཅན་དེ་དང་མཚུངས་ཟེར་རེད་ད། སོལ་བ་ནག་པོ་གཉིས་ལོགས་ཀ་མི་འདུག་ག་སངས་རྒྱས་སེམས་ཅན་གཉིས་གཅིག་པ་ཆགས་བསྡད་པ་རེད་ཟེར་ནས། སྙེམས་མེད་ཆོས་སྐུ་རྒྱ་མཚོ་འདྲ་ཟེར། སྙེམས་པ་མེད་པ་འཛིན་པ་བྲལ་བ་ཞེན་པ་མེད་པ་དང་བྲལ་ན་གཡོ་བ་མེད་པ་དེ་ནི་ཆོས་ཀྱི་སྐུ་རྒྱ་མཚོ་འདྲ་བ་དེ་ལ་ཆགས་རེད། སྙེམས་ནི་དེའི་རླབས་ཡིན་ནོ་ཟེར་ནས། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ་ཟེར་ནས་ང་ཚོས་དེ་ནི་བོད་ཁ་བ་འཇམ་དཔལ་བཟང་པོའི་གི་དེ་ནི་བཀའ་བརྒྱུད་བླ་མ་གསོལ་འདེབས་ནང་ན་དེ་བྲིས་ཡོད། དེ་རེད། བཀའ་བརྒྱུད་བླ་མ་གསོལ་འདེབས་ཡག་ཤོས་དེ་རུ། དེ་ཡིན་ནོ་ཞེས་གསུངས། ལམ་རྣམས་ཀྱང་འཛིན་མེད་འོད་གསལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉིད་མ་གཏོགས། ལམ་ལ་ཞུགས་པའི་གནས་སྐབས་སུ་ལ་དངོས་གནས་ཟེར་ན་ཕྱི་ལོགས་སྤྱོད་དུས་འདི་འདྲའི་ཉམས་སུ་ལེན་དགོས། ལམ་རྣམས་ཀྱང་ལམ་ལྟ་བ་ས་རྫོགས་ལ་སོགས་པ་ལྟ་བ་ལ་སོགས་པ་གང་འདྲ་ཅིག་ཡིན་པ་ཡིན་ནའི་ལམ་རྣམས་ཀྱང་འཛིན་མེད་འོད་གསལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེའི་གི་ངོ་བོ་ལ་དེ་དང་མ་འདྲ་བ་གོ་ཉམས་སུ་ལེན་མ་གཏོགས་པ། ལེན་དགོས་ར། ཡིན་ནའི་དུ་འཛིན་པ་ཞོག་འདི་དུ་ཞེ་སྣང་ཚ་བོ་དུ་བཟོས་རོ། མ་གཏོགས་པ་རྒྱལ་བའི་དགོངས་པ་གཞན་ནི་བཙལ་དུ་མེད་དེ་སྐུ་གསུམ་དབྱེར་མེད་དུ་རྟོགས་པ་ཟེར། སྐུ་གསུམ་དབྱེར་མེད་པ་ཞིག་ཆགས་དང་རེད། དེ་རེད། ད་མི་སྲིད་མཁྱེན་པ་དེ་སྲིད་དེ་སངས་རྒྱས་སེམས་ཅན་སེམས་ལ་སངས་རྒྱས་ཐོབ་སྲིད་ཀྱི་རེད་གསུངས་སོང་བ་རེད། ཐུན་མིན་གྱི་ལས་སླ་ལས་ཆོས་ཐམས་ཅད་སྟོང་པ་ཉིད་ཀྱིས་རྟོགས་ཤིག་ཟེར་ཞུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཤེས་བྱའི་ཆོས་ཕྲ་རགས་ག་འདྲ་ཞིག་ཡོད་པ་ཡིན་ན་ཡང་དེ་ཚོ་ཐམས་ཅད་རིགས་པ་གི་སྒོ་ནས་གཏན་ལ་ཕབ། རེད་ལ་རིགས་པ་གི་གཏན་ལ་ཕབ་པ་ནང་གི་དོན་ཉམས་སུ་བླངས། དོན་ཉམས་སུ་བླངས་པ་ནང་གི་སྟོང་ཉིད་ཀྱི་དོན་དུ་མངོན་དུ་གྱུར་པ་རེད་དེ། རྟོགས་ཤིང་མངོན་དུ་གྱུར་པ་ནི་དེ་ལ་ཆོས་ཀྱི་སྐུ་ལབ་རེད། དེའི་ངང་ལ་སྨོན་ལམ་གྱི་སྟོབས་ཀྱིས་གང་གི་ཐུགས་བསྐྱེད་སྨོན་ལམ་གྱི་སྟོབས་ཀྱིས་འགྲོ་དོན་ཅི་ཡང་འབྱུང་བ་དེ་ལ་སྤྲུལ་པའི་སྐུ་ལབ་རེད། འདི་ཚོ་རང་དགོངས་འགལ་ནས་བཤད་ཡ་དེ་ཚོ་གཅིག་པ་གཅིག་རྐྱང་དུ་འདུག་ད། ཚིག་སྦྱོར་བལྟས་ཚེ་རེད་མ་གཏོགས། ཡང་དེ་ཀོ། ད་འགྲོ་དོན་སོགས་མེད་ཀྱི་འགྲོ་དོན་ལ་སོགས་བཞིན་དུ་ཟེར་རེད། ད་རྟོག་པ་བློ་རྣམ་པར་རྟོག་པ་ཡོད་མ་རེད། རྒྱུད་བླ་མའི་ནང་ལོགས་ནས་ཕྲིན་ལས་ལ་དཔེ་དགོས་བཏང་པ་རྒྱལ་སྲས་ལྔ་སྡེ་ཚངས་པ་ལ་སོགས་པ་བཞག་ར། དེ་ཚོ་ཚང་མ་རྟོག་མེད་ཀྱི་འགྲོ་དོན་མཛད་པའི་ཚུལ་ལ་བཞག་རེད། རྟོག་པ་མེད་པ། རྟོག་པ་མེད་བཞིན་དུ་སྒྲོ་འདོགས་འབྱུང་བ། དེ་ཡིན་དུ་པོ་གཉིས་སུ་མེད་པར་ལོངས་སྤྱོད་པ་དེ་ཉིད་ལ་ལོངས་སྤྱོད་རྫོགས་པའི་སྐུ་ལབ་རེད། ལོངས་སྤྱོད་རྫོགས་པའི་སྐུ། སྐུ་གསུམ་པོ་དེ་ཡང་དབྱེར་མེད་ཐ་དད་དུ་འབྱེད་དུ་མེད་པ། ས་ཆ་མ་འདྲ་བ་ཞིག་ལ་མི་མ་འདྲ་བ་གསུམ་བསྡད་བསྡད་པ་ལྟ་བུ་མ་ཡིན་པར་དབྱེར་མེད། ངོ་བོ་བསམ་བརྗོད་ལས་ཟེར་ཁོ་རང་གི་ངོ་བོ་ལས་དེ་ནས་ཆོས་ཀྱི་སྐུ་ཟེར་ན་འདྲ། ལོངས་སྤྱོད་རྫོགས་པའི་སྐུ་ཟེར་ན་འདྲ། སྤྲུལ་པའི་སྐུ་ཟེར་ན་སྐུ་གསུམ་གང་འདྲ་ཡིན་ན་ཡང་བློ་ཡུལ་ལས་འདས་པ་ཞིག་ཆགས་ཡོད་རེད། བསམ་བརྗོད་ལས་འདས་པ་རེད། ངོ་བོ་བསམ་བརྗོད་ལས་འདས་པ་ཅིག་ཏུ་རྟོགས་པ་ནི་ངོ་བོ་ཉིད་ཆོས་ཀྱི་སྐུ་ཟེར་བ་དེ་ལས་བཤད་ཀྱི་ཡིན་ཟེར་གྱིས་སོ། ཡ། དེའི་ཁ་དེ་ནི་གཅིག་དེ་ཆ་ཚང་གྲུབ་སོང་ད། གཞི་ཨ་མ་གི་སྡོམ་དེ་གྲུབ་སོང་། ཡ་ཞེས་སོ། ད་དེ་ན་བཞག་ནས་ད་ལྟ་ངལ་གསོ་ཞིག་ཟེར་གི། ཐོག་མར་དགེ་བ་ཀླད་ཀྱི་དོན་དེ་ཡང་གྲུབ། ཞུས་གྲུབ། བར་དུ་དགེ་བ་གཞུང་གི་དོན་དེ་ཡང་ཞུས་གྲུབ། ད་ནི་གསུམ་པ་ད་ནི་ཐ་མར་དགེ་བ་མཇུག་གི་དོན་ལ་ཐུག་སོང་། མཇུག་གི་དོན་ལ་གསུམ་སྟེ། དེ་རེད། འདི་འདྲ་ཞེས་དེ་མ་གཞི་དེ་དམ་པ་ཆོས་ཀྱི་ཆེ་བ་ར། དཀོན་མཆོག་རྗེས་དྲན་ནང་ནས་དམ་པ་ཆོས་ཀྱི་ཐོན་པ་ཆེ་བ། ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ལབ་རེད། ཨ་རེད། དེ་རེད། དེ་ནས་དགེ་བ་ཟེར་ཡ་དེ་ལེགས་པའམ་བཟང་པོ་ཞིག་ཆགས་པའི་དོན་ལ་བཤད་ཤོག་རེད་དེ། དེ་འདྲ་ང་ཚོས་དུས་རྒྱུན་དེ་ནས་གྲྭ་པ་བཟོས། གྲྭ་པ་བཟོས་ཟིན་པའི་རྗེས་སུ་དེ་ནས་གྲྭ་ཚང་ནང་དུ་སོ་བསྡད་འདུག་དུས་འདི་ཚོའི་གི་གནས་ཚུལ་དེ། འཇིག་རྟེན་སྤྱིའི་གནས་ཚུལ་དེ་ཞེ་དྲག་མི་ཤེས་པའི་སྐབས་སུ་འདི་ཚོའི་ཁྱད་ཆོས་དེ་ཧ་གོ་གི་མི་འདུག་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ། དེ་ནང་ནས་ཁྱེད་རྣམ་པ་འདྲ་ཡིན་ན་གཙོ་བོ་བསྙེན་སྒྲུབ་གནང་དེ་རེད། ང་འདྲ་བོ་ཡིན་ན་གཙོ་བོ་དེ་ནས་དཔེ་ཆ་འདྲ་བཤད་ནས་བསྡད་དེ་འདྲ། དཔེ་ཆ་འདྲ་བཤད་བསྡད་བསྡད་པའི་གནས་སྐབས་སུ་ལ་དེའི་གི་སྐྱོན་གྱི་སྲོག་དེ་མ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཡོན་ཏན་གྱི་སྲོག་དེ་ཡང་ཁྱོན་ནས་ཧ་གོ་གི་མི་འདུག་བ། དེ་ནས་ད་འཇིག་རྟེན་གྱི་སྲོག་གི་གནས་སྟངས་དེ་ཚོ་དེ་ཚོ་མཐོང་ཡོང་རོགས། དེ་ནས་གཞི་ནས་ཐོག་མར་དགེ་བ། བར་དུ་དགེ་བ། ཐ་མར་དགེ་བ་ཟེར་ཡ་དེ་ཚོའི་བྲོ་བ་འདྲ་བོ་རྙེད་ནས། དངོས་གནས་དེ་ནས་དེ་རེད་ནས། དེ་ནས་དང་པོ་ཆོས་ཞུ་བའི་གནས་སྐབས་སུ་ལ་དེ་ནས་ཞུས་ན་འདྲ་བཤད་ན་འདྲ་སེམས་པ་སྐྱིད་པོ་ཞིག་གི་སྒོ་ནས་ད་རེད་འདུག་བ། ད་སེམས་ཅན་ག་འདྲ་ཞིག་མཐོང་། སེམས་ཅན་ག་འདྲ་ཞིག་ད་ལས་ཀ་སྐད་ཆ་ག་འདྲ་ཞིག་བཤད་གི་ཡོད་ན་ཡང་མདོར་ན། ད་ནི་ཕན་སེམས་དང་ལྷག་བསམ་དང་། མདོར་ན་བསམ་པ་བཟང་པོ་ཞིག་གི་སྒོ་ནས་དེ་ནི་བཤད་ཡག་དང་ཉན་ཡག་གི་བསམ་བློ་དེ་རང་ཉིད་ཤོད་དེ། དང་པོའི་གི་ཀུན་སློང་ལ་ཡང་དེ་འདྲ་ཞིག་ཡོད། བར་དུ་དངོས་སུ་ལས་ཀ་ལ་ཞུགས་པའི་གནས་སྐབས་སུ་ལ་དཔེ་སྐྱིད་པོ་ཆགས་ནས། དེ་ཚོའི་ཆུ་ཚོད་དང་ཞག་ལོ་ཟླ་བ་ད་ག་ཚད་འགྲོ་ཤུགས་ཡོད་ན། དེའི་བར་ཐག་དེ་ཉིད་ལ་དཔེ་སྐྱིད་པོ་ཟེར། དེ་ནི་ལུས་བདེ་བ། སེམས་བདེ་བ། ངག་དགེ་བ་ད་ཚང་མ་ཟེར་ནས་ཁོ་ཟེར་ཤོག་ཏོ། ཐ་མ་ལས་ཀ་གྲུབ་འགྲོ་བའི་གནས་སྐབས་སུ་ལ་སྐྱིད་པོ་འདྲ་ཆགས་ནས། དངོས་གནས་ད་དེ་ནི་མ་གཞི་ཞེན་པ་འདྲ་ཡིན་གྱི་རེད་དེ། ཚང་མ་ཤི་འགྲོ་བའི་གནས་སྐབས་སུ་ལ་ཅིག་ངའི་མི་ཚེ་དེ་ལ་ལས་ཀ་དེ་བཟོས་པ་ཡིན། ལས་ཀ་དེ་འགྲིག་སོང་བསམ་ན་འདྲ་བ་ཆགས་ནས། ལས་ཀ་དེ་གི་ཐོག་མཐའ་བར་གསུམ་དང་། དེ་ནས་མ་འོངས་པ་ལ་ཡང་ད་ང་ཚོས་མངོན་སུམ་དུ་མ་མཐོང་བ་ཡིན་ན་ཡང་། ཁོ་ལས་རྒྱུ་འབྲས་ཀྱི་འགྲོ་སྟངས་ཡིན་དུས་དེའི་གི་དེ་ནས་མཇུག་ལ་ཡང་ལས་དགེ་བའི་ནུས་པ་ལ་བརྟེན་ནས་དེ་ནས་ཐ་མར་དགེ་བ་མཇུག་གི་ཐོག་སུ་ཡག་པོ་ཡག་པོ་ཞིག་ཁོ་ཆགས་འགྲོ་གི་ཡོད་ས་རེད་བ། དེ་རེད་འདུག་རེད་འདུག་དེ་མ་གཏོགས་པ་གི་ད་ང་ཚོས་དེ་ནས་གཞན་དག་ཅག་མ་རེད་ད། ད་འཇིག་རྟེན་པ་རྡ་རམ་ས་ལ་དེ་ཚོ་ལ་འགྲོ་ནས་འཇིག་རྟེན་པས་དེ་ནས་ཚོགས་འདུ་ཚོགས་མྱོང་རེད་བ། དང་པོ་ནས་སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་གཟབ་ཚ་མ་ཟེར་ནས་ཁོས་མགོ་སྐོར་གཏོང་རེད། ཁོས་གཡོ་སྒྱུ་ཞིག་ཟེར་ནས་གཏོང་འོག་ཐོབ་འོག་རྒྱུ་ཡག་ཞིག་ཟེར་ནས་ཆེ་ས་ནས་བསམ་བློ་བཏང་བ་ན་པ་ན་བཀའ་བརྒྱུད་ད་ང་འགྲོ་ར། ང་འགྲོ་བ་ནས་ག་སོ་ལ་བཀའ་བརྒྱུད་པའི་ཆོས་བརྒྱུད་དེ་ལ་ཆེ་འཛུལ་ཤོག་རེད། ཆུང་ས་ནས་བསམ་བློ་བཏང་བ་ཡིན་ན་དེ་ནས་ཀརྨ་ཀཾ་ཚང་འདྲ་བོ་དང་། དེ་ལས་ཀྱང་ཆུང་ན་དེ་ནས་རུམ་བཏེག་དགོན་པ་འདྲ་བོ་ཞིག་དང་། ད་ཁྱེད་མི་ནི་གཅིག་ལ་གནོད་ལས་ཤིག་བཟོས་ཤོག་ཀྱི་རེད། ད་ཁོས་ཡག་པོ་ཞིག་བཟོས་འོ་རེད་མ་རེད་བསམ། ད་དང་པོ་སླེབས་འོ་རེད་ད། དང་པོ་དེ་འདྲ་ཞིག་ཆ་རྐྱེན་བཞག་ནས་ཏན་ཏན་ད་བོད་གཞུང་ད་ཆ་རྐྱེན་ག་ཚད་མ་དགོས་ག་ཚད་ཞིག་ཡག་པོ་བཞག་ཡོད་ན་ཏན་ཏན་ད་གང་རྐྱང་མ་ཇི་ལྟར་དྲངས་ན་ཡང་ཡོད་ཚོ་ཆོས་ཟེར་དུ་དགེ་སློང་ཆེད་བཟོས་ཤོག་རེད་ཟེར། ཆོས་བརྒྱུད་བསམ་བློ་བཏང་ནས་ཆབ་སྲིད་བསམ་བློ་བཏང་ནས་འདི་ཚོས་ད་རེད། ད་རང་སྐྱོང་རེད་དེ། ཡིན་ནའི་ང་ཚོའི་མགོ་ལ་རྡུང་ཡག་ཞིག་ཆེད་གྲ་སྒྲིག་བཟོས་ཤོག་རེད་ བློ་དེ་འཁོར་ནས་མི་ནི་ཡོང་དུས་དེ་མ་བདེ་བ་ཞིག་དང་མ་དགའ་བ་ཞིག་དང་དེ་ནི་དེ་འདྲ་བསམ་བློ་ཞིག་བཏང་ནས་སླེབས་ཡོང་རོགས། དེ་རེད། ད་ཡིན་ན་སླེབས་ནས་ཚོགས་འདུ་ནང་སླེབས་ཚར་བའི་གནས་སྐབས་སུ་ལ་དུས་རྒྱུན་ང་ཚོ་གྲོགས་པོ་རེད་ད། ད་ཡིན་ན་སླེབས་ཚར་དུས་སོ་སོས་སོ་སོའི་རང་སྲོག་གི་སྐད་ཆ་བཤད་ནས་ང་དང་ཁྱོད་ཟེར་ནས་ཅོག་ཙེ་བརྡུངས་ཏེ་ལང་ཚང་མ་དགོས་ཟེར་ཅིག་བཤད་དུས། ད་ང་དང་ཁྱོད་ཟེར་ནས་གྲྭ་ཆས་གོན་ནས་ཅིག་བཤད་ནས་ད་མ་བཤད་ར་བཤད་ནས། དེ་འདྲའི་ཞིག་བཤད་ས་ན། སྐྱིད་པོ་ཁྱོན་ནས་ཡོད་མ་རེད། ད་བདེན་པ་བཤད་ན་ང་ཚོ་ད་ལྟ་ཕར་ཚུར་ད་ང་ཚོ་མཉམ་དུ་བསྡད་དུས་སྐྱིད་པོ་འདུག་ག་ད་སང་ཉིན་ཉི་མ་གཅིག་དེ་ནས་ང་ཀམ་ཚང་བཀའ་བརྒྱུད་ཟེར། ཁྱེད་ཚོ་ཁ་ཤས་དེ་ནས་འབའ་རོམ་བཀའ་བརྒྱུད། ཁ་ཤས་འབྲི་གུང་བཀའ་བརྒྱུད་ཟེར་ཚོགས་འདུ་ཞིག་ཚོགས་དེ་ཁྱེད་ད་ང་ཁྱོད་ཟེར་ནས་འཁྲུག་ཡག་རེད་མ་གཏོགས་འདི་སྐྱིད་པོ་དེ་ཚོ་ཕར་གཡོག་ཤོག་སྐུ་མཁྱེན། ན་ང་ད་ཁྱོད་ཟེར་ནས་བཤད་གི་རེད། དེ་རེད། ད་མ་ད་སྡུག་རེད། ཏོག་ཚད་དེ་ཚོ་ལབ་ནས་དེ་ཟེར་ནས་བཤད་ནས་ན་སྐྱིད་པོ་ཁྱོན་ནས་ཡོད་མ་རེད་ད། ཡོད་མ་རེད། ད་ཁྱེད་བཤད་བཤད་བཤད་མཐའ་མ་ཅུང་རེད་མ་སོང་ཟེར་ལོག་ནས་ད་རྗེས་མ་རེད་པའི་གནས་སྐབས་སུ་ལ་ཅིག་ད་དེའི་གནས་སྐབས་སུ་ལ་ཅིག་ལབ་དགོས་འདུག་ཐོག་སོང་མ་ད་དེ་ལབ་འགྲིག་མ་སོང་། དེ་ངས་དེ་ད་ཡག་པོ་མི་འདུག་བསམ་བསམ་ཆགས་ནས་དེ་མི་དངོས་གནས་ཟེར་ནས་ལས་ཀ་ད་ཕ་ཡག་པོ་འདྲ་ཆེ་གྲུབ་འགྲོ་པའི་གནས་སྐབས་སུ་ལ་ཅིག་རླུང་རྟ་འདྲ་རྒྱུག་ཆེ་ཟེར་བ་ནས་ད་སེམས་པ་སྐྱིད་རྒྱུ་རེད། ཁྱོན་ནས་སྐྱིད་རྒྱུ་ཡོད་མ་རེད། ད་དེ་འགྲིག་མ་སོང་། དོན་དག་ཐང་མེད་ས་ལ་ད་ང་རང་གི་གང་མིན་ནས་ཡང་དེའི་ལས་འགན་གྱི་དབང་གིས་དེ་མ་ཟེར་རང་ཟེར་མ་བཤད་རང་བཤད་ཆགས་སོང་ང་། ཆགས་ནས་དེ་འདྲའི་ཆགས་བཏང་ནས་དེ་ནི་སྐྱིད་པོ་ཁྱོན་ནས་མི་འདུག་ད་ང་ཚོ་ད་དེ་ཚོ་འཇིག་རྟེན་ལས་ཀ་ནང་ལས་འཇིག་རྟེན་ལས་ཀ་སྡུག་ག་ཅག་མ་རེད། ད་ཡག་ག་དེ་ཚོ་རེད། ད་ཡག་ག་ལ་ཡག་དེ་འདྲ་རེད། ད་སྡུག་ག་དེ་ཚོ་ད་ཡོད་རྒྱུ་རེད་ཡ། ད་ང་འདི་དེ་རང་མ་བདེ་རོགས་མ་བདེ། པས་མ་བདེ་བ་ལུང་པ་སྒོ་ཟེར་ནས་ཅིག་དེ་དགྲ་འདུལ་གཉེན་སྐྱོང་གི་ལས་ཀ་ཟེར་ཡ་དེ་ལ་སྤྲང་མོ་ཅིག་ཟེར་ཡ་འདུག་བ་དེ་རེད། ཤི་འགྲོ་ན་ཡང་དབུགས་ཡག་པོ་མི་འགྲོ་བ་ཟེར་ནས་འདུག་ད་ཤི་དགོས་པ་ཆགས་འགྲོ་འདུག་གོ་དེ་རེད། དེ་ཚོའི་གི་གནས་སྟངས་ལ་ཅིག་བལྟ་ཡོང་པའི་གནས་སྐབས་སུ་ལ་དམ་པའི་ཆོས་ཟེར་ཡ་དེ་དངོས་གནས་ཐོག་མར་དགེ་བ་དང་པོ་བསམ་པའི་ཀུན་སློང་ཡང་དགེ་བ། བར་དུ་བཤད་པའི་གནས་སྐབས་སུ་ལ་ཡང་ཅིག་བཤད་ད་དེ་གཞན་དག་ཕར་ཞོག་ཞོག་དེ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནི་མ་མ་ཟད་པའི་གཅིག་ཀྱང་མེད་ལ། མར་ཟད་པའི་གནས་སྐབས་སུ་ལ་ཡང་དེ་ནི་གོས་ཀྱི་རྩིས་གཡོག་ཟས་ཀྱི་ཕུད་ཟེར། དེ་ནི་སུ་ལུས་ལོངས་སྤྱོད་དང་བཅས་པ་ཐམས་ཅད་རང་གི་དོན་དག་ལ་བཏང་བ་བཀའ་དྲིན་ཆེན་པོ་རེད་ཟེར་ནས་ཅིག་བཤད་ཡོད་མིན། དེའི་གི་བདེ་སྐྱིད་དེ་སྣང་བ་དགྲ་ལན་གྱི་འཇིག་རྟེན་གྱི་ལུགས་སྲོལ་འདི་ཚོགས་འདི་ཅིག་བསྡུར་ཡོང་པའི་གནས་སྐབས་སུ་ལ་དཔེ་མེད་ཀྱི་ཁྱད་པར་སྤྲང་མོ་ཡོད་འདུག་དེ་རེད། སྐྱིད་པོ་འདྲ་ཞིག་ཆགས་ནས་དེ་རྗེས་མ་ཡིན་ནའི་དེ་ཅིག་གྲུབ་སོང་བསམ་བསམ་འདྲ་བོ་ཞིག་སྐྱིད་པོ་འདྲ་ཆགས་ཡ་དེ་འདུག་དེ་འདི་ཐ་མར་དགེ་བ་དང་དོན་གྱི་དགེ་བ་ཟེར་ཡ་འདི་ཚོ་ཐམས་ཐོག་མར་དགེ་བ་ཟེར་ཡ་དེ་དངོས་གནས་རེད་འདུག་གོ་དེ་རེད། སོ་སོའི་ཉམས་མྱོང་གི་སྟེང་ནས་མ་གཏོགས་ང་ཚོས་དུས་རྒྱུན་བཤད་བསྡད་པའི་གནས་སྐབས་སུ་དེ་ནང་ལྷག་པར་དུ་དཀོན་མཆོག་རྗེས་དྲན་དུ་སོང་འདོན་པའི་གནས་སྐབས་སུ་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་དོན་བཟང་པོ་ཚུལ་འདི་དང་གནས་སྐབས་སུ་ལ་ཅི་ཡང་ཞེ་དྲག་ཞིག་གི་དེའི་གི་ཚོར་སྣང་འདྲ་བོ་ཞིག་རྒྱུད་ལ་དེ་ནི་ཚོར་བ་འདྲ་ནུས་པ་འདྲ་སྤྲད་ནས་མ་ཐོགས་པ་ཞིག་ཕར་ཆེ་ཁོ་ད་ཕར་ད་གནས་ཚུལ་མ་ནི་འགྲངས་ཟེར་ནས་འདྲ། སྲིད་ཞོག་པའི་གནས་སྐབས་སུ་ལ་ཞེ་དྲག་ཞིག་གོ་བ་མི་འདུག་བ། དེ་ནི་ཡིན་ནའི་ད་འདི་ཚོ་དེ་ནི་དོན་དངོས་དེ་འཇིག་རྟེན་པའི་གནས་ཚུལ་འདུག་བ་དེ་ཚོ་མཐོང་ཡོང་དུས་དེ་ནི་ཁོ་རང་གི་བོད་གི་ཁ་དཔེ་ཞིག་ལ་ཡང་རྟ་རྒན་གྲོ་རི་ཁ་མཁལ་མ་དེ་ཡོད་ཉིན་མི་རིག་མེད་ཉིན་རིག་ཟེར་བ་ནང་བཞིན་གཞི་ནས་ཧ་འདྲ་གོ་ཡོང་བ་ཡིན་ན། ང་དེ་འདྲ་ཟེར་ནས་དེ་ཚོགས་འདུ་ནང་འཁྲུག་རྙོག་དྲ་འཁྲུག་འདྲ་དང་མང་པོ་སོང་རུང་དེའི་གནས་སྐབས་སུ་ལ་ང་རང་གཞན་ཁྲིད་འདྲ་ཅིག་ང་ཆོས་ཁྲིད་འདྲ་དང་དཔེ་ཁྲིད་འདུག་མདོག་ཤོག་དེ་འདྲ་སྐྱིད་པོ་ཞིག་ཡོད། དེ་དུས་དངོས་གནས་ང་སྐལ་བཟང་ཡིན་འདུག་གི་བསམ། གཞི་ནས་དྲན་ནས་དངོས་གནས་འདོན་འདུག་ཚེ་ཞེ་དྲག་གི་ཚོར་རོགས་མ་རེད། ད་ཡང་རྗེས་མ་དེ་འདྲ་ཞིག་དྲན་ཡོང་འདྲ་འདུག་ཁོ་ཚང་མ་མི་སུ་མཐོང་ནས་དེ་ཚེ་ཅིག་གི་སྐད་ཆ་སྙན་པོ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གསུངས་ཚུལ་བཤད་བསྡད་པའི་གནས་སྐབས་སུ་ལ་ང་རང་སྐྱིད་པོ་ཆགས། མིའི་གདོང་པ་མཐོང་འོང་དུས་སྐྱིད་པོ་འདྲ་བོ་ཆགས་ནས། ཁོས་ག་རེ་ཟེར་ན་ཡང་སྐྱིད་པོ་འདྲ་བོ་ཆགས་ནས་དེ་འདྲ་ཆགས་ཡག་འདུག་གོ། ཨེ་ནི་དུས་འདི་ཚོ་ཐམས་ཅད་ཡང་ད་ཁོ་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་ཟེར་ཡ་དེ་དཔེ་ཁོ་ཡག་པོ་རེད་འདུག་དེའི་རྒྱུ་མཚན་དེ་འདུག་ངའི་ས་བཅད་ལ་སྔ་མ་བླ་མ་དེ་ཚོས་བཞག་གི་ཡོད་པ་ནང་བཞིན་དུ་བཞག་རེད། དེ་འདི་ཐ་མར་ད་གསུམ་པ་ཐ་མར་དོན་ལ་ཡང་དེ་རེད་འདུག་མདོར་ན་འདི་ཚོ་དེ་རེད་འདུག་གསུམ་པ་མཇུག་གི་དགེ་བ་མཇུག་གི་དོན་ལ་གསུམ་སྟེ། མཚན་དོན་གྱི་སྒོ་ནས་བསྟན་པ། ད་འདི་དཔེ་ཆ་འདི་གི་མིང་རེད། དེ་ནས་ནན་ཏན་གྱི་ཉམས་སུ་བླང་ཐབས་བསྟན་པ། ད་ཉམས་སུ་ལོངས་ཤོག་ཟེར། དེ་ཉམས་ལེན་དེ་གལ་ཆེན་པོ་ཞིག་རེད་འདུག་ད་འདི་ན་བཤད་ཀྱི་འདུག་མ་གཞི་གཞུང་གི་མཛད་བཟང་སྨོས་པའོ། དང་པོ་ནས་ཟེར། ད་ཅོ་ཟེར་ཡ་དེ་རེད་ན་ཨེ་མ་ཧོ། ངོ་མཚར་གྱི་ཚིག་བསྐྱར་དེ་ནི་གང་ཅི་ནས་རྒྱག་གོ་རེད། རྣམ་རྟོག་གཅོད་གོ་རེད་ད། རེད་བ། གཅོད་ནི་རྣམ་པར་རྟོག་པ་གཅོད། གཅོད་ཟེར་ཡ་དེ་མ་གཏོགས་དེང་སང་ང་ཚོས་ད་ངེས་མ་ནི་དེ་ཆགས་བསྡད་ས་རེད། གཅོད་ཟེར་བའི་གནས་སྐབས་སུ་ལ་ཁྱེད་རང་དང་ཡང་ན་ཡོན་བདག་ལ་སོགས་པ་རང་བཞིན་གང་ཡང་རུང་བ་ཞིག་གནོད་བྱེད་མཁན་གྱི་འདྲེ་གདོན་འབྱུང་པོ་ཞིག་བསད་བཞག་ཡོད་པའི་འདྲ་བློ་འཁོར། དེ་གསོད་བྱེད་ཀྱི་ཐབས་ལམ་ཡག་ཤོས་ཀྱི་གདམས་ངག་དེ་གཅོད་ཡིན་པ་འདྲ་བོ་ཞིག་གོ་འདུག་ཡིན་ནའི་དོན་དངོས་ལ་དེ་རེད་མི་འདུག་ཁོ་རང་མ་གཅིག་རང་གི་གཅོད་ཟེར་ཡག་གི་ངེས་ཚིག་འགྲེལ་ཡིན་པའི་གནས་སྐབས་སུ་སྤྱིར་བཏང་འདི་བོད་སྐད་ལ་གཅོད་ཟེར་ཡག་དེ་གྲིའི་ཤིང་གཅོད། སྟ་རེའི་ཤིང་གཅོད་ཟེར་ཡག་དེ་གཅོད་དེ་རེད་བ། གྲི་གི་སྐེ་གཅོད། སྟ་རེ་ཤིང་གཅོད་ཟེར་བ་ནང་བཞིན་དེ་གཅོད་ཟེར་དེ་རེད་བ། དེའི་རེད། གཅོད་ཟེར་ཡ་དེ་བྱ་ཚིག་རེད། ད་དེ་གཅོད་དུས་གནས་སྐབས་སུ་ལ་ད་དུམ་བུར་གཅོད་པའམ་དུམ་བུར་གཏུབ་པ་དང་རེད། དེ་གཅོད་པའི་གནས་སྐབས་སུ་ལ་སུ་གཅོད་རེད་ཟེར་ན་རྣམ་པར་རྟོག་པ་གཅོད་ཧུ་འདུག་བ། རྣམ་པར་རྟོག་པ་གཅོད་རེད། ད་རྣམ་པར་རྟོག་པ་ལ་ད་མཐའ་བཅད་ཡོད་མ་རེད་དེ། རྣམ་རྟོག་ལ་ཚུར་དབྱེ་བའི་གནས་སྐབས་སུ་གང་ཡོད་ཟེར་བདུད་བཞི་ཡོད་རེད་ལབ་རེད། དེ་རེད་ད། དེ་རེད། རྣམ་རྟོག་ཚང་མ་རྣམ་རྟོག་རེད། ད་བདུད་བཞི། ཐོགས་བཅས་བདུད་ཡིན་ན་རྣམ་རྟོག་རེད། ཐོགས་མེད་བདུད་ཡིན་ན་རྣམ་རྟོག་རེད། རྣམ་པར་རྟོག་པ་ཟེར་ཡ་དེ་གཉིས་སྣང་གི་ཤེས་པ་དེ་ལ་ལབ་རེད་ད། གཉིས་སྣང་གི་ཤེས་པ་ཡིན་པ་གི་གཉིས་སུ་སྣང་བ་ཡིན་པ་མ་ཟད་གཉིས་སུ་འཛིན་པ་ཡིན་རེད་བ། ད་གཉིས་འཛིན་རེད་བ། ཞེན་ཅིང་ཆགས་པ་རེད་བ། དེ་རེད། ད་ནི་དེ་ག་ནང་བཞིན་དགའ་བྲོད་ཀྱི་བདུད་ཡིན་ན་ཡང་འདྲ། ད་དེ་ནི་བདག་ཏུ་འཛིན་པ་ཟེར་ན་ཡང་འདྲ། གཉིས་འཛིན་གྱི་བདུད་ཡིན་ན་འདྲ། ཚང་མ་དེ་རེད། ད་གཅོད་ནི་རྣམ་པར་རྟོག་པ་གཅོད། དེ་ཚོ་ཡོངས་རྫོགས་དེ་ཚུར་བསྡུ་ཤོག་དུས་རྣམ་རྟོག་ནང་འདུ་གི་རེད། ཕར་རྒྱས་བཅད་པའི་གནས་སྐབས་སུ་ལ་མ་བཅད་ཀྱི་བདུད་བཞི་ངོས་འཛིན་ཟེར་ནས་བཅད། དེ་ནས་དེའི་གི་གཅོད་ཡག་གི་ཐབས་ལམ་དེ་གསུངས་མཛད་འདུག་བ། ཨོ་དེ་རེད། ད་རྣམ་པར་རྟོག་པ་གཅོད་པའི་གི་གདམས་ངག་དེ་ཉིད་ལ་གཅོད་ཀྱི་གདམས་ངག་ལབ་དགོས་རེད། གཅོད་ཟེར་དུས། དེ་ནས་དེ་ག་ནང་བཞིན་ད་དེའི་གི་གདམས་ངག་དེ་ཉམས་སུ་བླངས་པ་ཞིག་གི་དངོས་གནས་ལམ་ཞུགས་ཀྱི་གང་ཟག་ཟེར་དགོས་ཡོད་ན་གང་བྱེད་དགོས་རེད། རྣམ་པར་རྟོག་པ་གཅོད་དགོས་རེད། དེ་རེད་ད། སྣང་བ་རྒྱས་པ་འབྲས་བུ་མངོན་དུ་གྱུར་བའི་གནས་སྐབས་སུ་རྣམ་པར་རྟོག་པ་མངོན་དུ་ཕར་བཅད་ནས་དེའི་སྒྲིབ་པ་དང་བྲལ་སོང་བ་མངོན་དུ་གྱུར་པ་དེ་ལ་དེ་ནི་གཅོད་ཀྱི་འབྲས་བུ་ཐོབ་རེད་བ། དེ་འདྲ་ཞེས་བྱ་བ་རེད། འོ་ད་དེ་འདི་རྣམ་རྟོག་གཅོད་ཡག་དེ་རེད་འདུག་བ། ད་གོ་རྩ་བོ་གོ་དོན་དེ་འདི་ཚོ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་འདུག་མ་གཏོགས་ཡང་མཚམས་མཚམས་གོ་བ་འདྲ་ལོག་རེད་འདུག་གཅོད་ལོག་ཟེར་བ་ཞེད་སྣང་ཚ་བོ་དེ་རང་ཕུང་རོགས་ཕུང་འགྲོ་བ་དེ་ཆགས་འདུག་བ། དེ་ཅི་ད་འདི་བཀའ་ཚོམས་རེད་བ། དེ་འདི་བཀའ་ནི་འགྱུར་བ་མེད། བཀའ་ནི་རང་བཞིན་འགྱུར་བ་མེད་ཟེར། འདི་བཀའ་ཟེར་ཡ་དེ་དེའི་སྐད་དེ་ནི་གཅིག་དེ་རེད་བ་ད། སྤྱིར་བཏང་བཀའ་ཟེར་ཡ་དེ་དེ་ནི་ད་དབང་མོ་ཆེ་ཞིག་གི་ཚིག་གི་ཐག་བཅད་པ་དེ་ཉིད་ལ་བཀའ་ལབ་བ་ད། རྒྱལ་བའི་བཀའ་ཟེར་བ་ནང་བཞིན་དཔོན་པོའི་བཀའ་ཟེར་བ་ནང་བཞིན་རྒྱལ་པོའི་བཀའ་ཟེར་བ་ད་དེ་ཚོ་ཚང་མ་དེ་ནི་ཐག་བཅད་པ་དེ་ལ་ལབ་རེད། ད་དེ་ཐག་བཅད་ཡོང་པའི་གནས་སྐབས་སུ་ལ་འགྱུར་བ་བྱེད་ཐུབ་ཀྱི་མ་རེད་བ་ད། ང་ཚོས་ཡང་དེ་ནས་ཁུངས་སྐྱོར་དུས། ད་ང་ད་ནོར་འཁྲུལ་མེད་ཟེར། ནོར་འཁྲུལ་མེད་ཟེར་རྒྱུ་མཚན་གང་ཡིན་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དགོངས་པ་དང་ཇི་ལྟ་བ་བཞིན་དུ་བྲིས་ཤོག་ཟེར། ང་ཚོས་བྲི་མཁན་ཡིན་དེ་འདྲ་ལབ་པ་ལ། མཚམས་མཚམས་ལ་ཅག་ཕན་ཐོགས་ཀྱི་རེད། མཚམས་མཚམས་ཕན་ཐོགས་མ་ཐོགས་གང་ལྟར་དེའི་གི་ཅིག་དེ་བཀའ་དེ་ནན་པོ་འགྱུར་མི་ཐུབ་པ་ཞིག་གཏོང་དགོས་རེད། དེ་ད་ག་ནང་བཞིན་རྒྱལ་པོ་ལ་སོགས་པ་བཀའ་དང་འགལ་ན་དེ་བསད་ཀྱི་རེད་སྔོན་མ་ནས། དེང་སང་ད་གང་ལྟར་དུ་མི་དེ་རྩ་མེད་བཟོ་ཤོག་རེད། དེ་དང་འགལ་ན། ཐབས་ཤེས་ད་ཐབས་ཤེས་མ་འདྲ་བ་ཙམ་རེད། གཅིག་ནི་རྩུབ་པོའི་ཐབས་ཤེས་རེད། ད་ལྟ་གནས་སྐབས་སུ་ལ་དམངས་གཙོ་ཟེར་ཡ་དེ་འཇམ་པོའི་ཐབས་ཤེས་རེད། གང་ལྟར་མེད་པ་བཟོ་ཤོག་རེད་ཁོ་དེ། དེ་འདི་ད་དེ་བཙན་པོ་འགྲོ་ར། དེ་འདི་དེ་ནང་བཞིན་ཞིག་གི་དེ་ནི་ད་ལྟ་དེ་འགྱུར་བ་མེད་ལབ་འདུག་རང་བཞིན་འགྱུར་བ་མེད་ཟེར་ཡ་དེ། དེ་ནི་དཔེར་ན་ད་ལྟ་གཅོད་གི་དེ་ནི་དང་པོ་ཁོ་རང་བསྟན་སྟངས་ཀྱི་ངོ་དེ་ཉིད་ཡང་རྟེན་གྱི་གི་དོན་ཟེར་ནས་འདྲ་ཆོས་དབྱིངས་ཀྱི་ཀློང་དེ་ཉིད་ལ་དེ་ནི་རིག་མེད་གཏི་མུག་ཆོས་དབྱིངས་ཡིན་ལབ་འདུག་བ། རིག་ཡག་མེད་པ་གཏི་མུག་ཏུ་ཆོས་དབྱིངས་ལས། ལམ་ཉམས་སུ་ལེན་པའི་གནས་སྐབས་སུ་ལ་འཛིན་མེད་དུ་ཞོག་ལབ་འདུག་བ། རེད་བ། འཛིན་པ་མེད་པའམ་མཐོང་བ་མེད་པ། དེ་ནི་བཅས་བཅོས་མ་ཟེར་ནས་ལྷག་བཞག་དགོས་རེད་ལབ་འདུག་བ། དེ་ག་ནང་བཞིན་གྱི་དེ་ཡང་དེ་ལམ་ཉམས་སུ་ལེན་ཡ་དེ་ཡང་ད་ལྟ་ཆོས་དབྱིངས་ཀྱི་གནས་སྟངས་ཟེར་ནས་འདི་གཞི་ཆོས་ཉིད་ཀྱི་གནས་སྟངས་ད་ག་རང་ལ་རེད་བ། སང་ཉིན་འབྲས་བུ་མངོན་དུ་གྱུར་ཡོང་པའི་གནས་སྐབས་སུ་ལ་ཡང་དེའི་གི་དེ་ནི་ལུས་སེམས་ཟེར་ནས་ཡང་འདྲ། སེམས་དངོས་པོའི་གནས་ལུགས་མངོན་དུ་གྱུར་པ་རེད་མ་གཏོགས་དེ་ལས་གཞན་དུ་གྱུར་པ་ཞིག་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་བ་ཞིག་ཐོབ་ཡ་མེད། དེ་ཡིན་དུས་མ་ཚུད་ལབ་སོང་ང་། འོ་དེ་ཡིན་དུས་ད་ནི་གཞི་དངོས་པོའི་གནས་ལུགས་ག་རེ་ཡིན་པ་དེ་གཏན་ལ་ཕབ། དེ་དང་མཐུན་པ་ཉམས་སུ་བླངས། དེ་མངོན་དུ་གྱུར་པ་ལས་འབྲས་བུ་ཟེར་བ་མ་གཏོགས་པ་གི་གཞི་ལམ་འབྲས་བུ་ཐ་དད་དུ་གྱུར་པ་ཞིག་མེད་པ་ཞིག་གཅོད་ཀྱི་ནང་ནས་བསྟན་དོན་གཙོ་བོ་དེ་བསྟན་གྱི་འདུག་དེའི་རང་བཞིན་འགྱུར་བ་མེད་པ་ཡིན་ལབ་པ་དེ་རེད། ཚོམས་ནི་བཤད་པའི་ཚོམས་སུ་བསྟན། ཚོམས་ཟེར་ཡ་དེ་དུམ་བུ་ཟེར་བ་དང་ཚོམ་བུ་ཚོམ་བུ་ལབ་དགོས་དེའི་ཚོམས་དང་དེ་རེད་བ། ཆེད་དུ་བརྗོད་པའི་ཚོམས་ཟེར་བའི་གནས་སྐབས་སུ་ལ་ཡང་ཁོ་ཚོམ་བུ་ཚོམ་བུ་ཟེར་རྒྱུ་འདྲ་བོ་ཞིག་རེད་འདུག་ཚོམས། འོ་ད་འདི་བཤད་པ་གི་རྣམ་གྲངས་ཤིག་གི་ཡང་ཁོ་རང་དེ་ནི་ལེ་ཚན་དཔེ་ཆ་ཚོམ་བུ་གཅིག་བཟོས་རེད་ལ། དེ་ནང་ལོགས་ནས་ཀྱང་དེ་ནི་བདུད་བཞི་ཟད་དྲག་དང་བསྟན། དེ་ནི་དཔེ་གི་སྒོ་ནས་ཞེན་མེད་དུ་བཅད། དཔེ་དང་བྲལ་བ་གི་ཉམས་ལེན་དུ་བསྟན། དེ་འདྲ་ཟེར་ནས་ཚོམས་སུ་བཅད་ཤིག་འདུག་བ། དེའི་ལ་འོ་རེད། ཚོམས་ནི་བཤད་པའི་ཚོམས་སུ་བསྟན། བཤད་པ་སྟེ། བཤད་པ་སྟེ། ད་འདི་གཅོད་དེ་གཅིག་འགྲོ་གཞན་དག་ངས་ཀྱང་འདྲེན་པ་དང་གཞུང་ཆུང་ལས། འདི་ཚོ་ཚང་མ་མ་བརྗེད་གི་གསུངས་འདུག་སེམས་ཉིད་རྩ་བ་གཅོད་པ་དང་། སེམས་ཉིད་རྩ་བ་རྩད་བརྡར་ཤ་གཅོད་ནས། དེ་ནས་རྩད་བཅད་ནས་དེ་ནས་སེམས་ཀྱི་གནས་ལུགས་ག་འདྲ་རེད་འདུག་ད་འདི་བཅད་ཟེར་དུས་བརྡར་ཤ་བཅད་དུས་འཛིན་མེད་ཀྱི་སྟེང་ནས་འགྲོ་དགོས་རེད་བ། དེ་གཅོད་དགོས་རེད་བ། འཛིན་པ་གཅོད་དགོས་རེད་བ། དེ་ནས་ཉོན་མོངས་དུག་ལྔ་གཅོད་པ་དང་། དེ་ནས་ཉོན་མོངས་དུག་ལྔ་དེ་ཚོ་ཐམས་ཅད་བདུད་ཡོད་རེད་བ། སྤང་ས་ར་དེ་གཅོད་དེ། ལྟ་མཐའ་སྒོམ་པའི་བདུད་བཞི་དང་། བདུད་བཞི་དེ་ལྟ་བ་གྲུབ་མཐའ་བདུད་བཞི་གི་འཛིན་པ། ད་ལྟ་འདི་ཡི་གི་གོང་དེ་ནས་གཉིས་སྣང་ཡོངས་རྫོགས་ཐམས་ཅད་ཞེན་པ་ཡོངས་རྫོགས་པ་དེ་ཚོ་ཐམས་ཅད་ ད་གཉིས་སུ་སྣང་བའི་སྒོ་ནས་ཞེན་པ་ཡོད་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ནི་འཁྲུལ་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཉན་ཐོས་རང་རྒྱལ་བྱང་ཆུབ་སེམས་དཔའ་ཐེག་པ་དང་དབུ་མ་དང་སེམས་ཙམ་པ་དང་དེ་ག་ནང་བཞིན་གྱི་དེ་ནི་ཕ་རྒྱུད་དང་མ་རྒྱུད་དང་ས་ཆེན་དང་རྫོགས་ཆེན་ཚང་མ་ཐམས་ཅད་ཀྱི་ཞེན་པ་ཡོད་ནས་བཟུང་སྟེ་དེ་ནི་གཅིག་དེ་རེད་ལབ་སོང་། ད་འདོད་རེད། དེ་གི་འཁོར་བ་ལ་འཆིང་གི་རེད། ཆོས་ཀྱི་སླར་འཁོར་བ་ལ་འཆིང་སའི་རྒྱུ་ཟེར་གི་རེད་ལབ་སོང་། འོ་དེ་ཚོ་སྤང་བ་ལབ་རེད། རྟག་མཐའ་སྒོམ་པ་ལྟ་བ་དང་གྲུབ་མཐའ་དེ་ཚོ་ཐམས་ཅད། རྟག་མཐའ་སྒོམ་པ། སྒོམ་པ་འདུ་ཤེས་ཟེར་སྒོམ་པ་གི་མཚན་མར་འཛིན་པ་དེ་ཚོ་ཐམས་ཅད་ཚང་མ་བཅད་གི་དེ་ཡོད། དེ་ནས་དེ་ག་ནང་བཞིན་གྱི་དེ་ནས་སྤྱོད་པ། ལྟ་སྒོམ་སྤྱོད་པ་རེད་བ། དེ་ཡིན་དུས་དེ་ནས་ལྟ་བ་དེ་རྟག་མཐའ་ཟེར་ལྟ་བ་དང་གྲུབ་མཐའ་ཟེར་དེ་རེད། སྒོམ་པ་དེ་སྒོམ་པ་རེད། འདུ་ཤེས་བྱ་བ་རེད་འདུག་རྩོལ་མེད་དུ་བཞག་དགོས་རེད་མ་གཏོགས་རྩོལ་བ་ནད་ཡིན་གསུངས་སོང་བ་མ་བྱེད་གི་དེ་རེད། ཤོག་ཡ་དེ་རེད། དེ་སྤྱོད་པ་མྱང་བ་རེ་དོགས་སྤང་ཟེར་དུས་སྤྱོད་པ་མྱང་བ་ཟེར་དུས་དེ་ནས། ད་བདག་མེད་རྟོགས་རེད་བ། བདག་མེད་རྟོགས་པའི་གནས་སྐབས་སུ་ལ་དེ་ནི་རེ་དོགས་ཀྱི་གནས་ཡོད་མ་རེད་བ། ད་དེ་ཚོ་ཐམས་ཅད་སྤངས་རེད། སྤྱོད་པ་མྱང་བ་རེ་དོགས་དེ་དོགས་རྫི་ཟིན་ནས་འགྲོ་ཡ་ད། དེ་ནི་རེད། ད་རིག་པ་བརྟུལ་ཞུགས་ཀྱི་སྤྱོད་པ་དང་སོགས་ལས་རྣམ་རྒྱལ་གྱི་སྤྱོད་པ་དེ་ཚོ་རེད་བ། འདི་དེ་ལྟར་མྱང་བ་རེད། སྙེམས་བྱེད་ཐམས་ཅད་གཅོད་པའི་ཟེར་ཟེར་ད་དེ་ཚོ་ཡོངས་རྫོགས་གཅོད་དགོས་རེད་དེ། སྙེམས་བྱེད་ཟེར་ཡ་ད་གཙོ་བོ་དེ་ཚོ་ཡོངས་རྫོགས་ཀྱི་གཞི་ཨ་མ་དེ་བདག་འཛིན་རེད་བ། བདག་འཛིན་སྙེམས་བྱེད་དེ་གཅོད་དགོས་རེད། བདག་ཏུ་འཛིན་པ་སྙེམས་པ། སྙེམས་བྱེད་ཐམས་ཅད་གཅོད་པ་ཟེར་ངེས་པའི་ཚིག་ཏུ་གཅོད་ཅེས་ཟེར། གཅོད་ཟེར་དགོས་ཡ་ད་རྒྱུ་མཚན་དེ་རེད། ད་འདི་ནི་གཅོད་ཟེར་བ་གི་ངེས་ཚིག་འགྲེལ་བཤད་ཡག་ཚུལ་དེ་གཞུང་གཞུང་གི་ནང་ལོགས་དེ་ནི་བྲིས་འདུག་བ། དེ་རེད། ཞེས་པ་ལྟར་རྣམ་རྟོག་གཅོད་ཅིང་། གཅོད་ཡ་རྣམ་རྟོག་གཅོད། དེ་ནས་འགྱུར་བ་མེད་པ། གང་གཞི་ལམ་འབྲས་བུ་གང་གི་ན་སེམས་ཉིད་འགྱུར་མེད་དུ་བཤད་ར་བཤད། མེད་པ་ཤེས་པའི་ཚོམས་སུ་བསྟན་པ་རེད། དེ་གོ་ཡོད། མ་གཅིག་གཅོད་ཀྱི་རྣམ་ད་ནི་མེད་ཅེས་བཀའ་ཚོམས་ཆེན་མོ་ཟེར་རོ། དེ་བཞིན་འགྲེལ་བ་དེ་བཞིན་པ། དེ་ད་ན་ད་ནན་ཏན་དུ་ཉམས་སུ་བླང་ཐབས་བསྟན་པ་རེད་འདུག་གསུམ་པ་གཉིས་པ་ལ་བཞི་སྟེ། བློ་དང་བྲལ་བ། གདམས་པ་ཁྱད་པར་ཅན། མཁར་དུ་ཁར་ན་ཟེར་རྒྱུད་ཐོག་ཏུ་ལོངས་ན་ལབ་རེད། འདི་མཁར་དུ་ཁར་ཟེར། མཁར་དུ་ཁར་བ་ཟེར་ང་ཚོ་མཁར་འགི་ཤོག་ར་དེའི་དཔེའི་སྒོ་ནས་མིང་བཏགས་ཀྱི་རེད་འདུག་ལྟ་བ་ཡིན་པ། རི་ཁྲོད་འགྲིམ་པ་གལ་ཆེ་བ། ལས་དང་པོ་པ་དེ་ཚོ་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་དབྱིངས་ཀྱིས་མྱོང་རོ། དེ་ལ་རེད། དེ་ར། ད་དེ་ནས་དང་པོ་བློ་དང་བྲལ་བ་ལྟ་བ་ར། ནན་ཏན་ཉམས་མྱོང་བསྟེན་པ་ནི། ད་འདི་ནས་མ་ཉམས་མྱོང་ཚུལ་བསྟན་ཡིན་དུས་དེ་ནི་དམིགས་པའི་ཡུལ་ལས་འདས་པ་སྟེ་ཉམས་སུ་མྱོང་བའི་བློ་དང་བྲལ། བཀའ་བརྒྱུད་པ་འདི་ཚོས་གི་ཅིག་བཤད་ཡོད། འདི་ཚོ་ཐམས་ཅད་ཅེ། དངོས་གནས་དེ་རེད་འདུག་དེ་ནས་ལྟ་སྒོམ་སྤྱོད་པ་བཤད་རོགས་དང་། ལྟ་སྒོམ་སྤྱོད་པ་བཤད་པའི་གནས་སྐབས་སུ་ལ་དེ་ནས་ལྟ་བ་རྟོག་པ་དང་བྲལ་བ་ལབ་རེད་ད། ལྟ་བ་ཟེར་ད་ཁ་བཤད་ནས་ཕན་ཐོགས་གོ་མ་རེད། སོ་སོ་རྒྱུད་རྟོགས་དགོས་གོ་རེད། དབུ་མ་ལྟ་བ་སྤྲོས་བྲལ་རེད་ཟེར་ཡ་དེ་ཡང་སྤྲོས་བྲལ་ང་རང་གིས་རྟོགས་དགོས་གོ་རེད། ང་རང་གི་སྤྲོས་བྲལ་གྱི་ལྟ་བ་ག་དུས་རྟོགས་པ་ཡིན་ན་དེ་ནས་དབུ་མ་ནང་ལོགས་ནས་སྤྲོས་བྲལ་གྱི་ལྟ་བ། དབུ་མ་ལྟ་བ་སྤྲོས་བྲལ་རེད་རྟོགས་པ་དེ་གི་ཕན་ཐོགས་འདི་ཡོད་རེད་ཟེར་ཡ་དེ་གཞི་ནས་འབྱུང་གི་རེད་བ། དེ་མ་གཏོགས་ད་ག་ཚད་བཤད་ནས་འཁོར་བ་རྒྱུ་ལས་མ་ཕན་ཐོགས་ད་ཧ་ལམ་མེད་པ་རེད། དེ་རེད། དེ་རེད། ད་འདི་ནང་ལོགས་ནས་ད་ག་ནང་བཞིན་གྱི་དེ་ནས་དེ་ཟེར་དུས་ད་ལྟ་འདི་ནང་དེ་ག་རང་རེད་འདུག་དམིགས་པའི་ཡུལ་ལས་འདས་པ་དེ་ཟེར། ད་གང་ཡིན་ཟེར་ན་དེ་གི་ལྟ་བ་དེ་དེ་ནི་དམིགས་པའི་ཡུལ་ཟེར་ན་འཛིན་པ་ཐམས་ཅད་ལས་འདས་པ་ཡིན་ལབ་རེད། ད་སྤྲོས་བྲལ་ཟེར་ན་འདྲ། ཡིད་ལ་མི་བྱེད་པ་ཟེར་ན་འདྲ། ད་མདོར་ན་དམིགས་པའི་ཡུལ་ཚང་མ་ལས་འཛིན་པ་ཚང་མ་འཛིན་པ་ཐམས་ཅད་ལས་ཞིག་པ་རེད། དེ་རེད། དམིགས་པ་གཏད་ནས་ཕར་དམིགས་འདུག་རྒྱུ་ཞིག་མེད་པ་རེད། ཡུལ་ཐམས་ཅད་ལས་ཉམས་སུ་མྱོང་བའི་བློ་དང་བྲལ་ཟེར། ད་དམིགས་པ་གི་འཛིན་པ་དང་པོ་མ་ཟད་པ་གི་རྗེས་མ་ཉམས་མྱོང་ཐམས་ཅད་དང་བྲལ་བ་ཞིག་དགོས་རེད་ཟེར་རེད། ད་ཉམས་ཀྱིས་མ་གོས་པ་ཟེར་རེད། ལྟ་བ་ཉམས་ཀྱིས་མ་གོས་པ་ཟེར་ནས་ཉམས་ལ་ཞེན་ཡོང་ན་འཁོར་བ་ལ་ཆེ་ཆེ་ཟིག་རྒྱུ་ཟེར་གི་རེད་ལ། ད་བློ་དང་བྲལ་རེ་བྱེད་པ་སྟེ། དུས་དང་རྣམ་པ་ཐམས་ཅད་དུ་ག་དུས་ཡིན་ནི་རེད། དམིགས་པའི་ཡུལ་མཐའ་དག་དང་བྲལ་བའི་ངང་དུ་མཉམ་པར་འཇོག་གི་རེད། དེ་རེད་ད། དུས་དང་རྣམ་པ་ག་དུས་ཡིན་ན་ཡང་ཐམས་ཅད་ལ་དམིགས་ཡུལ་ཐམས་ཅད་དང་བྲལ་བ་གི་དམིགས་པའི་ཡུལ་མཐའ་དག་དང་བྲལ་བའི་ངང་དུ་མཉམ་པར་འཇོག་པ་དེ། ཡང་ཚོམས་ཞུ་ལེན་མ་ལས་ལམ་ལ་བགྲོད་རྒྱུ་མ་མཆིས་པའི་གཞི་ལ་ཞོག་ཅིག་རིགས་ཀྱི་བུ་ཟེར། ལམ་བགྲོད་ས་བགྲོད་བྱེད་དང་བྲལ་བ་དེ་ཞེན་པ་ཐམས་ཅད་དང་བྲལ་གི་ར། དེ་འདི་དེ་ནས་བགྲོད་རྒྱུ་མ་མཆིས་པའི་གཞི་ལ་ཞོག་ཅིག་རིགས་ཀྱི་བུ་ཟེར། འབྲས་བུ་ཐོབ་རྒྱུ་མ་མཆིས་པའི་རེ་བ་མ་མཛད་རིགས་ཀྱི་བུ་ཟེར། དེ་རེ་དོགས་ཐམས་ཅད་དང་བྲལ་བ། ར་དེ་རིགས་ཀྱི་བུ་ཟེར། འཁོར་བར་ལྟུང་རྒྱུ་མ་མཆིས་པའི་དོགས་པ་མ་མཛད་རིགས་ཀྱི་བུ་ཟེར། དེ་ག་ནང་བཞིན་སྤྱོད་པ་ལ་སྤྱད་རྒྱུ་ཡོད་མ་རེད་བ། གང་ཡིན་ཟེར་ན་ཆོས་ཐམས་ཅད་མཐའ་བྲལ་སྟོང་ཉིད་རེད་བ། དེ་བཤད་རེད། དུས་གསུམ་རྒྱུན་དུ་དེ་ནི་ལྷུག་པ་ལ་ཞོག་ཞོག་ཟེར། སྤྱོད་པ་ཁོ་རང་མ་བཅོས་ལྷུག་པ་ལ་ཞོག་ཞོག་ཟེར། ལྟ་བ་ཡང་དེ་ནི་འཛིན་པ་ཐམས་ཅད་དང་བྲལ་བ་རེད། དེ་ག་ནང་བཞིན་སྒོམ་པ་ཡང་དེ་ནི་འཛིན་མེད་དུ་བཞག་པ་ཙམ་རེད། སྤྱོད་པ་ཡང་དེ་ནི་ལྷུག་པ་རེད། དེ་རེད། དུས་གསུམ་རྒྱུན་དུ་ལྷུག་པར་ཞོག་ཅེས་སོ། དེས་དེ་ནས་བློ་དང་བྲལ་བ་དང་བཤད་སོང་དང་། ད་གདམས་པ་ཁྱད་པར་ཅན་ཡིན་པ་དང་རེད་འདུག་བ། འདི་གཉིས་པ་དེ། གཉིས་པ་ནི། གཉན་ས་ལ་སོགས་གཅོད་པའི་དུས། གཉན་ས་ལ་སོགས་འགྲིམས་ནས་ཐག་བཅད་ནས་དེ་ནས་གཅོད་ཀྱི་ཚེ་གཉན་ཚད་བཞག་པའི་གནས་སྐབས་སུ་ལ་དེ་ནས་ ཅོ་ཚོབ་རྒྱབ་ལུས་རྒྱག་ནི་ཅིག་བཤད་དུ་ཡ། བཤད་ནི་དོན་དུ་ཡ་གཉན་ས་དྲ་ཁྲོད་འདྲ་འདུག་དེ་ནས་ག་སྐྱེས་པ་དེ། ཇི་ལྟར་མེ་ཡིས་ཚིག་པ་ལ། མེ་དེ་ཉིད་ཀྱིས་གདུང་བ་ཡིན་ཟེར། ང་ཚོས་མེ་ཚིག་མེ་ལ་གདུང་ཟེར། ལག་པ་པགས་པ་ཟོ་ལོག་ཚིག་འགྲོ་དུས་ལམ་སང་མེ་ལ་ཕར་བལྟས་ཤོག་དུས་དེ་ནས་ཚ་བོ་མེད་པ་ཆགས་འགྲོ། གང་ཟེར་ན་པགས་པ་དང་གྱོང་ནས་ཤི་འགྲོ་གི་རེད། ཧ་མ་གོ་ཆགས་འགྲོ་ར་ཐུབ་པ་ལོག་ཡ་ར་དེ། ནོ་བ་ཤི་སར་གཅོད་ལོ་ནོ་གདམས་པ་ནི་ཟེར། གཉན་ས་རི་སྲུང་འགྲམ་ནས་དོན་གཅོད་པའི་གནས་སྐབས་སུ་ཕར་ཐོབ་གདམས་པ་དེ། རྨ་བཟང་མེ་ཡིས་བསྲེགས་སྟངས་བཞིན། དེ་ནང་གི་ཁོ་རང་ཁོ་རང་ལ་ཚོར་འདྲེ་གདོན་འབྱུང་པོ་ལ་སོགས་པ་དེ་དེ་ནས་ཚོར་ཆོ་འཕྲུལ་བསྟན་དུས་དེ་ཁོ་རང་ལ་ཕར་དེ་ནས་དེ་ནས་ང་རང་དེ་རེ་སྒྱུ་ལུས་དེ་ཚོ་ཐམས་ཅད་འཛིན་དུ་བཅུག་ནས་དེ་ནས་གཡོག་ཤོག་ལབ་སྟེ་ཟེར་བ་རེད། དེ་རེད་ཤེས་པ་སྟེ་ཁོ་རང་ཚོར་གནོད་བྱེད་དུ་གནོད་བྱེད་པ་ཁོ་རང་ལ་ཕར་དེ་སྤྲད་ཤོག་རོ། ཚོར་བྱེད་མཁན་དེ་ཕར་སྤྲད་ཡ་རེད། དེ་ཅི་ལ་རེད་ཤེས་པ་དེ་ལས་དང་པོ་པ་རྣམས་ད་ལས་དང་པོ་པ་སྐད་ཆ་རེད་ད། རེད། ལས་དང་པོ་པ་རྣམས་གཉན་ས་ལ་སོགས་པ་གཅོད་པའི་དུས་སུ་འཇིགས་པ་དང་བག་ཚ་བ་ལ་སོགས་པ་རྣམས། རབ་ཀྱིས་གཅོད་སྟངས་དེ་ག་འདྲ་སེ་གཅོད་དགོས་རེད་ཟེར་ན་ཚང་མ་སྟོང་ཉིད་ལ་བཏང་དགོས་རེད། རབ་ཀྱིས་གཅོད་ཡིན་པ་གནས་སྐབས་སུ་ལ་སྟོང་པ་ཉིད་ཀྱི་ཅི་ཟེར་ན་གནོད་བྱ་གནོད་བྱེད་དང་བྲལ་བ་ཟེར་དགོས་རེད། དེ་རེད། འདོད་ཡོན་གྱི་ལུས་སེམས་དང་བྲལ་བ། ལུས་སེམས་དང་བྲལ་ནས་དེ་ཉམས་ལེན་བྱེད་དགོས། ཐ་མལ་ཕུང་པོ་གཟིངས་ལ་བསྐྱུར་ཡག་དེ་རེད་ད། ལ་སོགས་པ། ལ་སོགས་པའི་འཛིན་མེད་དུ་སྐྱེས་པས་སླར་ཕར་ལ་ཚུར་གནོད་སྐྱེལ་མི་ཐུབ་ན་ཕར་ལ་སྐྱུག་འགྲོ་གི་རེད་ཟེར་ནས་གཅོད་པར་འགྱུར་རོ་ཟེར་ནས་རེད། ད་རྒྱུད་ཐོག་ཏུ་ཁེལ་ན་དེ་ནི་ལྟ་བ་ཡིན་པ་ཟེར་དེ་ཡང་དེ་རེད་འདུག་བ་དང་། གསུམ་པ་ནི། རྐྱེན་སྣང་མཁར་དུ་བཀར་བ་ཡིས། ཁང་དཀར་གནས་ཡིན་གོ་བ་ལོག་ཆོས་ཀུན་འཁོན་དུ་མ་བཀར་ན། ཞི་བདེ་གཉེན་པོས་གྲོལ་མི་ནུས། ཞི་བདེ་ཐུབ་ཟེར་གི་ད་དེ་ནི། ད་གར་རྐྱེན་དུ་སྣང་བ་ག་རེ་ཡིན་ན་དེ་ལྟ་བ་གི་རྩིས་ཟིན་པ་ཞིག་རྒྱུད་ཐོག་ཏུ་ལེན་ཐུབ་པ་ཞིག་དེ་འདྲ་བྱེད་དགོས་རེད། མ་གཏོགས་པ་གི་རྒྱུད་ཐོག་ཏུ་ལེན་མ་ཐུབ་པ་གི་དེ་ནི་ང་ཚོས་དགེ་རབ་འདུ་ཁང་ཟེར་བསྡད་པ་དེ་གི་རང་རྒྱུད་གྲོལ་ཐུབ་གི་མ་རེད་ལབ་རེད། དེ་ཤེས་པ་དེ་ཆོས་རྒྱུད་ཐོག་ཏུ་མ་འཁར་ན་རྒྱུད་དུ་ཉམས་སུ་ལེན་ནས་རྒྱུད་ཐོག་ཏུ་ཡོད་ཐུབ་པ་ཞིག་ད་ལྟ་རྙིང་མ་དེ་ཚོས་ཆོས་བཤད་པའི་གནས་སྐབས་སུ་ལ་ཡང་ཆོས་རྫོགས་པ་ཆེན་པོ་ཡིན་པས་མི་ཕན། གང་ཟག་རྫོགས་པ་ཆེན་པོ་ལ་འབྱོར་དགོས་རེད་ལབ་འདུག་དེ་ལ་རྒྱུད་ཐོག་ཏུ་བཀལ་དགོས་རེད། རྒྱུད་ཀྱི་ཐོག་ཏུ་ལེན་ཐུབ་པ་ཞིག་ལག་ལེན་བསྟར་ཐུབ་པ་ཞིག་ད་གཡག་དཀར་བ་དང་གཅིག་པ་རེད། དེ་དང་རྒྱུད་ཐོག་ཏུ་མ་འཁར་ན། ཞི་བདེ་ཙམ་གྱིས་གྲོལ་བ་གནས་སྐབས་ཞི་བདེ་ཐུབ་ཟེར་ད་དེའི་གི་དེ་ནས་སེམས་བདེ་བོ་ཐུབ་པ་ཙམ་ཞིག་གིས་གྲོལ་ནུས་ཀྱི་མ་རེད་ལ། མི་ནུས་པས་ན་གདམས་པ་འདི་ནི་རྐྱེན་ད་རྐྱེན་འགལ་རྐྱེན་བར་ཆད་ག་འདྲ་ཞིག་སྣང་བ་ཡིན་ན་ཡང་ཚང་མ་རྒྱུད་ཐོག་ལ་འཁུར་ཟེར་རེད། མཁར་དུ་འགར་བའི་གནས་ཡིན་པ་ཤེས་པར་ཟད་པས་རྒྱན་ཁྱད་པར་དུ་འཕགས་པ་ཡིན་ལབ་པ་རེད། ད་འདི་བཞི་པ་གཉན་ས་རི་ཁྲོད་འགྲིམ་དགོས་པ་གདམས་པ་དེ་རེད་འདུག་གཉན་ས་རི་ཁྲོད། གཉན་ས་རི་ཁྲོད་འགྲིམ་ཞེས་ཨང་། དཔེ་ལ་མ་ཡེངས་དཔེ་ཚད་ཀྱིས། ཟིན་ལ་མི་འགྱུར་ཚིག་དེ་ཀྱང་། དེ་བས་གཉན་སར་ཉམས་སུ་ལོངས། རི་ཁྲོད་ལ་སོང་། གྲོང་ཡུལ་ལ་འགྲིམ་མ་འདུག་རི་ཁྲོད་ལ་འགྲོ་བའི་གནས་སྐབས་སུ་ལ་གང་བྱེད་དགོས་རེད་ཟེར་དུས་ཉམས་སུ་ལོངས་ཤོག་ཟེར་དེ་རེད། ཚིག་ལ་ཡེངས་མ་འདུག་ཚིག་ཕན་ཐོགས་མ་རེད་གསུངས་དེ་རེད། ཤེས་པ་དེ་གདམས་ངག་ཐོབ་པའི་སྐྱེས་བུ་རྣམས། འདོད་ཡོན་གྱི་རོ་ལ་མ་ཆགས་པ། ད་སྲོག་འཚོ་གནས་ཏོག་ཙམ་མ་ཐོབ་ན་ནི་འགྲིག་གི་མ་རེད་དེ། ཡང་འདོད་ཡོན་ལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཐམས་ཅད་ཞེ་དྲག་ཆགས་ཚར་ན་འཁོར་བ་ལ་འཆིང་གི་རེད། དེ་མ་ཆགས་པར་གཉན་ས་དང་རི་ཁྲོད་ལ་སོགས་པ་འགྲིམ་པ་ན། ཐུན་མིན་ལས་ལག་ལས་ལར་དབེན་པ་བསྟེན་རྣམས་ཟེར། ད་གོ་དོན་གཙོ་ཤོས་དེ་འདི་ན་འདུག་མི་མེད་ལུང་སྟོང་གི་དབེན་པ་ལ་བསྡད་ན་འདྲ། ཚོགས་པ་སྐྱོང་ངམ་ཟེར། དེ་ད་མང་པོའི་ཚོགས་ཚོགས་མགོ་ལ་བསྟན་རེད། ད་གྲོང་ཡུལ་དུ་སྡོད་དམ་ཟེར། གྲོང་པ་འགྲིམ་ནས་འགྲོ་ཡ་ར། དེ་ནས་གྲོང་ཡུལ་སྡོད་དང་ཡང་ན་མི་གསེབ་ཏུ་འགྲོ་བ་ལ་སོགས་པ་གང་ལ་ཡང་ཚུལ་འཆོས་མ་བྱེད་ཟེར། ཆོས་པ་མིན་པ་ལ་ཡིན་མདོག་དང་གཟབ་གཟབ་མེད་པ་ལ་ཡོད་མདོག་འདྲ་ཟེར་ན་ཚུལ་འཆོས་དང་། དེ་ནས་ཁེ་རྔམ་ཟེར། རྒྱལ་ཁ་དང་ཁེ་དང་འདོད་རྔམ་རེད། ཁེ་ནི་རྒྱལ་ཁ་རེད། རྔམ་ནི་དེ་འདོད་རྔམ་དེ་ཐོབ་ཡོང་བསམ་ཡ་དེ་རེད་སོགས། སྡོད་འཇུག་པའི་རྒྱུ་ཡིན་པས་དུས་ནམ་ཡང་ཟེར་ཉན་གི་མ་རེད་ཟེར། མི་རྩའོ། སྟོང་ཉིད་ད་ཉམས་སུ་ལེན་ཡ་དེ་རེད། སྟོང་ཉིད་རྟོགས་པའི་ལྟ་བ། དེ་ནས་ཀུན་སློང་རྣམ་དག་གི་སྙིང་རྗེ། དེའི་སྟེང་དུ་ནི་བླ་མའི་མོས་གུས་དགོས་ཀྱི་འདུག་གོ་ད། ད་ས་ཆེན་ལ་འདི་ཚོ་བཤད་བསྡད་ན། འདི་དེ་ལྟ་བུ་མོས་གུས་གསུམ་ནམ་དུ་ཡང་མི་འབྲལ་བར་བྱ། དེ་གསུམ་དུ་དུས་ནམ་ཡང་རང་རྒྱུད་ནས་མི་འབྲལ་བ་ཞིག་ཟེར་གི་ཟེར། དེ་ནས་སྟོང་ཉིད་སྟོང་པ་ཉིད་ཉམས་སུ་ལེན་པ། ཀུན་སློང་གི་རྗེས་ཐོབ་ཀྱི་གནས་སྐབས་སུ་ལ་ད་མཉམ་རྗེས་གང་གི་གནས་སྐབས་སུ་ལ་སྙིང་རྗེ་ཡང་མ་བྲལ་བ། དེ་ནས་ད་མོས་གུས་དང་རེ་ལྟོས་འཆའ་ས་གཅིག་རང་ཡོད་པ་དེ་བླ་མའི་མོས་གུས་རེད། དེ་རེད། རྣམ་གསུམ་དུ་ཡང་གསུམ་ནམ་དུ་ཡང་མི་འབྲལ་བར་བྱ། གྲོང་ཡུལ་ལ་སོགས་པ་ལ་རིང་ན་ཟེར། གྲོང་ཡུལ་ལ་སོགས་པ་ལ་ཡུན་རིང་པོ་བསྡད་ནས་རིང་བསྡད་ན་སྒོམ་ཉམས་ལེན་ཚོ་ཚང་མ་ཡལ་འགྲོ་གི་རེད་ཟེར། ང་ཚོ་རྒྱུ་ཉམས་ལེན་མེད་ན་ལས་དེ་གི་ཉམས་དེ་ཚོ་ཡལ་འགྲོ་གི་རེད། ཡལ་འགྲོ་བས་གྲོང་ཡུལ་དུ་ཡུན་རིང་ཡང་བསྡད་ཉན་གི་མ་རེད་ཟེར། ཡུན་རིང་བ་མི་བསྡད་ཟེར། དེ་ནས་ད་ག་ནང་གི་བདེ་སྡུག་དང་བཟང་ངན་དང་དེ་ཚོ་མང་པོ་ཞིག་རོ་སྙོམས་པའི་གི་ཆེད་དུ་རོ་སྡོམ་པ་ཟེར་ནས་སྔ་མོ་འགྲོ་ཡག་གི་ལུགས་སྲོལ་ཡོད་འདུག་བ། རོ་སྙོམས་སྡོམ་པ་ཡང་ཡུན་རིང་དུ་མི་བྱ་ཟེར། གང་ཡིན་ཟེར་ན་དེ་ནི་ལྟོ་སེམས་འཆོར་ཟེར་དུས་ཟ་མ་དོན་དག་ལ་འགྲོ་ནས་ཞོགས་པ་ནས་དགོང་དག་བར་དུ་ཁ་ལག་ཨ་མྱེས་བཏང་ནས་སློང་མོ་རྒྱག་གི་རྒྱག་གི་ཟེར། སྡོམ་པ་ཟེར་ཡ་དེ་སློང་མོ་རྒྱག་ཡ་རེད། དེའི་སྟེང་ནས་འགྲོ་འདུག་དགོས་པ་ཆགས་ཀྱི་རེད་ཟེར། ད་ག་ནང་གི་ཚོགས་པ་ཡུན་རིང་ཙམ་མ་བསྐྱངས་ཟེར། མཚམས་མཚམས་ཏོག་ཙམ་རེ་མ་གཏོགས་པ་གི་མི་བསྐྱངས། དེ་ནས་སྐད་ཆ་མང་པོ་བཤད་ནས་བསྡད་བསྡད་ཡ་རེད། ད་ཚིག་དེ་ནས་འདྲ་མི་འདྲ་ཟེར་ཡ་དང་ལྟ་ཡ་དང་ད་ག་ནང་གི་ལུང་གཏམ་ཟེར་སྐད་ཆ་བཤད་ཡ་རེད། དེ་ནས་དེ་ག་ནས་ཡང་ད་འདྲ་མི་འདྲ་ཟེར་ནས་བསྡད་ཤོག་ཡིན་མ་ལམ་ཟེར་ཡིན་མ་ཡིན་ཟེར་ལ། གང་ཡིན་ཐག་མི་ཆོད་པ་དེ་འདྲ་རེད། ཡེངས་མེད་ལམ་ལ་ཡེངས་ནས་ཟེར། ཡེངས་ནས་ཟེར་དུས་ང་ཚོས་རྟ་ཡེངས་ཟོག་ཡེངས་ཟེར་དུས་རང་ཐོག་ཏུ་འཇུག་པ་རེད། དེ་ལྟར་འགྲོ་བས་ན་རྟག་ཏུ་དབེན་པ་རི་ཁྲོད་བསྐྱང་ཉམས། རི་ཁྲོད་ལ་བསྡད། དེའི་གནས་སྐབས་སུ་ལ་དེ་ནི་བླ་མའི་ངག་སྤྲོས་པ་དང་སོགས་ཉམས་སུ་ལེན་པའི་སྒོ་ནས་ཉམས་དེ་བསྐྱང་དགོས་རེད། ད་ཡིན་ན་ཡང་རི་ཁྲོད་ལ་བསྡད་པའི་དུས་སུ་ཡང་རི་དྭགས་ཀྱི་ཐིག་ལ་སོགས་པ་ཟེར། རི་དྭགས་ཀྱི་རོ་བསུབས་བཞག་པ་དེ་ཚོ་ལ་ང་ཚོ་ཐིག་ལབ་ད། ཐིག་ལ་སོགས་པ་ལ་ཡང་དེ་ནི་གདུང་སེམས་སི་དགའ་ཐག་ཆོད་ནས་དེ་མ་རྒྱུག་ཟེར་དེ་རེད། དེ་ག་ནང་བཞིན་ང་རི་ལ་བསྡད་ཤོག་པ་ནས་ག་ས་དེ་ཤ་མི་འདུག་ད་ཤ་ཟ་ཡ་ཆེད་དུ་རི་དྭགས་ཤིག་གི་རོ་ཞིག་རྙེད་པ་ཡིན་ན་བསམ་པ་རྣམས་ལྟ་བུ་གི་འདོད་རྔམ་མ་བྱེད་ཟེར་རེད། དེ་ལྟར་རྔམ་སེམས་མི་བྱ། གང་ཡིན་ཟེར་ན་དེ་མ་དེ་ཀུན་ཟེར་དེ་ཚོ་འདྲ་མི་འདྲ། དེ་ནས་ཡི་དྭགས་ཀྱིས་བྱེད་ཀྱི་འདུག་མི་མ་ཡིན་དེ་ཚོ་གིས་བྱེད་ཀྱི་འདུག་བ། དེ་ནས་སྔས་མ་འབའ་རོམ་པ་དར་མ་དབང་སོགས་ཟངས་འབའ་རོམ་བསམ་གཏན་གང་ཟག་ལ་བཞུགས་འདུག་པའི་གནས་སྐབས་སུ་ལ་ཡང་འབྲོང་བསད་བཞག་ས་འདྲ་ཕྱིན་གི་རོ་ཐུབ་ས་འདྲ་ཕྱིན་གི་མང་པོ་བཤད་ཡ་ཡོད་རེད། དེ་ནས་མི་མ་ཡིན་གྱིས་དེ་འདྲ་ཡོད་ལབ་ནས་དེ་ནས་ཁོང་ཕེབས་དུས་ཐུབ་ས་འདྲ་བཤད་ཡ་ཡོད་རེད། དེ་འདྲ་འདྲ་རེད་ར། དེ་ཀོ་མི་མ་ཡིན་གྱི་ཟེར་བས་ཟེར་བ་ཡིན་ཏེ། ད་ཚོ་ཡག་ག་ཟེར་ན་ནི་རོགས་པ་ཟེར་གི་རེད། སྡུག་ག་ཟེར་ན་ནི་ཚུར་ལེན་བྱེད་དགོས་རེད། དེ་རེད། བྱམས་དང་སྙིང་རྗེ་ལ་ཚུར་ལེན་ཟེར་བ་ཡིན། ག་ཚད་འདུག་ལྟ་ཁོ་རེད། དེ་ག་ནང་བཞིན་གྱི་སྡེ་ཡུལ་ལུང་གི་ཡུལ་པ་དེ་ཟས་ཟེར་ནས་དེ་ནས་འོག་དེ་གྲོང་པ་ཟེར་ཟ་རྒྱུ་ཟེར་གོང་ལ་བསྡད་མཁན་དེ་ཟ་མཁན་དེ་ཟེར་ནས་ང་ཚོ་ཡར་མར་ཟེར་ནས་ཡོང་དམ་ཆོས་ཟེར་ནས་བསྡད་འགྲོ་གི་ཡོད་ཨ། ཡུལ་པ་དེ་ཟས་ལ་ཡང་གདུང་སེམས་མི་བྱེད། གལ་སྲིད་སོང་སོང་ང་རང་ལ་རྒྱུ་དཔལ་འབྱོར་དེ་ཚོ་སོང་སོང་བ་ཡིན་ན་ཡང་དེ་ནས་ཚོགས་འཁོར་ལ་བཏང་ཤོག་དེ་དྭགས་པོ་རིན་པོ་ཆེ་དེ་ནས་གང་ཚེ་འབད་རྩོལ་མ་མཛད་མེད་འདྲ་མི་འདྲ་ཐོབ་སོང་བ་ཡིན་ན་དེ་དངོས་གྲུབ་རེད། དེ་ཡང་ལེན་ཞུ་དགོས་རེད་གསུང་གི་ཡོད་པ་དེ་འདྲ་ཡིན་ཟེར། སོང་ཡང་ཚོགས་འཁོར་དང་བླ་མ་སོགས་སུ་མ་ལུས་པ་བཏང་ནས་ཞེན་ཆགས་མ་བྱེད་ཟེར། ཡང་ནི་དབེན་པ་བསྟེན་འདོད་པས་ཀྱང་། དང་པོ་དབེན་པ་བསྟེན་འདོད་དུས་དབེན་པའི་གནས་སུ་བསྡད་སྟངས་ཀྱི་སྐོར་དུ་སོགས་རེད་ཤག་དང་པོ་ནི་གནས་དེར་སོན་པ་དང་། དང་པོ་ནི་སྤྲོ་ཞིང་དེ་ནི་ཉམས་དགའ་བ་སྐྱིད་པོ་སོགས་ནས་ཕར་ཡུན་རིང་པོ་རིང་པོ་རེད་དུས་སེམས་མི་སྐྱིད་པའི་ཆགས་དུས་དེ་འདྲིས་ནས་སུ་ས་ཆ་ཡིན་པའི་རྟགས་རེད། ཡིན་དེ་ག་འདྲིས་ཤིང་ཟེར་བས་ས་ཆ་དེ་འདྲིས་ཤིང་དང་མི་སྤྲོ་བ་སེམས་པ་མི་སྤྲོ་བ་ཆགས་ན་སོང་ན་བར་ཆད་ཡོང་བས་ན་གཞན་དུ་འཕོ་བཅུག་ཟེར་ནས་རུ་བ་བསྡད་ས་སྤོ་ཞིག་དགོས་རེད་ཞེས་ནས་བུ། ད་དང་པོ་ས་ཆ་ཚུ་གཉན་ས་རི་ཁྲོད་འགྲོ་ས་དང་པོ་ནས་འཇིགས་ཤིང་སེམས་ཉམ་ང་བར་སོང་ནས་བསྡད་ཅིང་དང་དེ་ནས་ད་ག་ཚད་བསྡད་ན་ཡང་ཟེར་ཡ་དེ་རེད་འདུག་བ། བསྡད་ཅིང་དང་སྤྲོ་བོར་སོང་ནས་ག་ཚད་བསྡད་གི་བསྡད་གི་ལ་སེམས་པ་སྐྱིད་པོ་སྐྱིད་པོ་སྐྱིད་པོ་ཆགས་སོང་ར། ད་རེ་སོང་ན་དགེ་སྦྱོར་འཕེལ་བའི་གནས་ཡིན་ན་བསྡད་ནས་འགྲིག་གི་རེད་ཟེར་ཡིན་ནོ། དེ་ལྟ་བུ་གནས་དབེན་པར་མི་མ་ཡིན་གྱི་ག་ཚད་ཉམས་ཚད་སོང་སོང་ན། སོང་ན་ཡང་དེ་ནས་བྱམས་པ་དང་སྙིང་རྗེའི་རྐང་པ་དེ་དཔེ་གལ་ཆེ་གི་རེད་གསུངས། སངས་རྒྱས་བཅོམ་ལྡན་འདས་རྒྱ་གར་རྡོ་རྗེ་གདན་དུ་ནས་སྐབས་སུ་བྱམས་པ་ཏིང་ངེ་འཛིན་གྱི་འདུན་མ་མི་འཁྲུགས་གསོལ་བ་ཁྲག་ཁྲིག་ཟེར་གྱི་གནས་བྱ་ཟེར་བཤད་ཡ་ཡོད་པ་དེ་ནང་བཞིན་རེད་བ། ཟེར་གི་རེད། བྱམས་པ་དང་སྙིང་རྗེ་བསྒོམས་པས་ཞི་ནས་འགྲོ་བ་ཡིན། ག་ཚད་བྱམས་པ་དང་སྙིང་རྗེ་བསྒོམས་པ་དེ་ཞི་མ་སོང་ན་དེ་ནས་ཕུང་པོ་གཟན་དུ་བཅོལ་ནས་ལུས་སྦྱིན་དུ་དམིགས་པ་དེ་སྐྱེས་ཤོག་ཟེར་རེད། གཟན་དུ་བཅོལ་བས་ཞི་བ་ཡིན། དེ་འདྲ་རེད་དགོས་མ་གཏོགས་དེའི་ནང་དེ་ནས་འཇམ་པར་སྤྱོད་པ་ལས་མ་གཏོགས་དྲག་རྩུབ་ཟེར་ཡ་ཡོད་མ་རེད། གཙོ་བོ་དེ་འཇམ་པར་སྤྱོད་པ་ལས་དྲག་རྩུབ་ཟེར་བ་མ་ཡིན་ན་དྲག་པོ་སྤྱོད་མེད་དུ་ཟེར་ཡ་ཡོད་མ་རེད་ལ་རེད། ད་སྤྱོད་མེད་ཀ་སྤྱོད་ཀྱི་དམིགས་པ་ལ་འདྲ་མི་འདྲ་མང་པོ་འདུག་བ། ད་འདི་ཚོ་རྩ་བའི་ཀ་ལྟ་སྒོམ་གྱི་གོ་དོན་ལྟ་སྒོམ་སྤྱོད་པའི་གོ་དོན་རེད་བ། མ་བྱས་ཀ་སྤྱོད་ཀྱི་བཀའ་གསུམ་ཆེན་མོ་ཟེར་ཡ་འདི་རྩ་བ་དེ་རེད། དེ་ནི་དྲག་རྩུབ་ཟེར་བ་མ་ཡིན་ནོ། སྙིང་རྗེ་དང་བྱམས་པ། སྙིང་རྗེ་ཟེར་ཡ་དེ་སྡུག་བསྔལ་བྲལ་འདོད་ཀྱི་བློ། བྱམས་པ་ཟེར་ཡ་དེ་བདེ་བ་ལྡན་བདེ་བ་དང་ལྡན་འདོད་ཀྱི་བློ། བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ཏེ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་བསམ་པའི་བློ་དེ་རེད་བ། དེ་ཡིན་དུས་བྱང་ཆུབ་ཀྱི་སེམས་ཀྱི་བདག་རྐྱེན་ཐམས་ཅད་ཐར་པའི་ལམ་ལ་འགོད་པ་ལ་འབད་དགོས་རེད་གསུང་གི་ཡོད་རེད། གསལ་བོ་ཤེས་པ་ལྟར་དུ་སྤྱད་དགོས་ཡོད་རེད་ཅེས། བདག་གིས་བཤད་བཞག་པའི་གདམས་པ་རྣམས་དཔེ་དང་དཔེ་ཆ་དང་ཚིག་ཏུ་བཞག་ནས་ཚིག་ལ་འདི་འདྲ་འདི་འདྲ་ལབ་དགོས་རེད་བསམ་བཞག་ཅིང་གལ་ཏེ་དོན་མ་བསྒོམས་ན། ཡང་ནི་བྱིན་རླབས་མི་འཇུག་ཅིང་ཚིག་འགྲེལ་གྱིས་ནི་འདི་ནི་འདི་བཤད་འདུག་ཐར་བསམ་བསམ་འདྲ་བོ་ཡི་ཆ་ཚང་མ་གོ་མྱོང་མྱོང་དུ་ཆགས་ནས་རེད། ཚིག་འགྲེལ་ཅན་དུ་འགྱུར་བས་ལ་དེ་འདྲ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ས་ཆེན་གྱི་གདམས་ངག་གི་ཁྲིད་རིམ་མ་ཐོབ་བཞིན་དུ་དཔེ་ཆ་ཚོ་ལྟ་ཉན་གི་མ་རེད་ཟེར་ནས་སྔ་མོ་ལྟ་ཡག་ལུགས་སྲོལ་མི་འདུག་བ། དེ་ནི་རེད། འདི་ཚིག་འགྲེལ་ཅན་དུ་འགྱུར་བས། སྟོང་པ་དང་སྙིང་རྗེ་ཟུང་འཇུག་གི་ཉམས་ལེན་ས་དེ་ལེན་པ་དེ་དཔེ་སྐྱིད་པའམ་གལ་ཆེ་ཤོས་དེ་ཡིན་ཟེར་ཉམས་སུ་ལེན་པ་གཅིག་ཡང་མཚམས་ཞུ་ལེ་མ་ལས། ད་དེ་ན་ནི་ཀུན་བཤད་ནས་ཡང་མཚམས་ཞུ་ལེ་མ་ལས། སངས་རྒྱས་ཀུན་གྱི་གསུང་བཞིན་དུ་དོན་ཉམས་སུ་བླངས་ན་བྱིན་རླབས་འབྱུང་རེད། སངས་རྒྱས་ཀུན་གྱི་གསུང་བཞིན་དུ་ཟེར་ཆོས་ཟེར་ཡ་དེ་སངས་རྒྱས་ཐམས་ཅད་ཀྱི་གསུང་ཡོད་ཟེར་ར། ད་ལྟ་འཇམ་དཔལ་མཚན་བརྗོད་ནང་ནས་གསུངས། འདས་པ་སངས་རྒྱས་རྣམས་ཀྱིས་གསུངས། མ་འོངས་རྣམས་ཀྱང་གསུང་འགྱུར། ད་ལྟར་བྱུང་བ་རྣམས་ཀྱིས་ཀྱང་ཡང་ནས་ཡང་དུ་གསུང་འགྱུར་བ་ལབ་ན། དེ་ཆོས་ཟེར་ཡ་དེ་གསུང་གཅིག་པ་གསུང་ཟེར་འདུག་ཟེར། འདི་ནི་སངས་རྒྱས་ཀུན་གྱི་གསུང་བ་བཞིན་དུ་ཐུགས་ཉམས་སུ་བླངས་དང་དེ་ཤ་ལྷག་པ་དང་སངས་རྒྱས་ཀྱི་དེ་གསུང་བ་ནང་བཞིན་ཉམས་སུ་བླངས་དེ་ནས་རང་རྒྱུད་ལ་བྱིན་རླབས་འཇུག་གི་རེད་ལབ་འདུག་བ། རེད། ད་ལྟ་འགྲོ་བ་འཇིག་རྟེན་གསུམ་མགོན་ཁ་སང་དེ་ནས། བཀའ་དང་འགལ་བ་ཉམས་མྱོང་ལོག་རྟོག་ཡིན་གསུངས། ནས་ང་ཚོ་རྒྱུད་ཉམས་སུ་ལེན་བསྡད་དེ་ཉམས་མྱོང་གི་ཡོན་རྟོགས་པ་དང་ཡོན་ཏན་དེ་ཚོ་ཅིག་སྐྱེས་ཡིན་ན་སངས་རྒྱས་ཀྱི་བཀའ་ཡི་དགོངས་པ་དང་མཐུན་པ་ཞིག་སྐྱེ་དགོས་མོད། སངས་རྒྱས་ཀྱི་བཀའ་ཡི་དགོངས་པ་དང་མི་མཐུན་པ་ཞིག་སྐྱེས་སོང་དེ་ལོག་རྟོག་རེད་མ་གཏོགས་པ་ཁྱོན་ནས་ནི་ཉམས་མྱོང་ཉམས་རྟོགས་མ་རེད་གསུངས་པ། དེ་ནང་གི་འདི་ནང་ནི་གསུངས་འདུག་སངས་རྒྱས་ཀུན་གྱི་གསུང་དང་ཉམས་སུ་བླངས་ན་དེ་འདྲའི་སངས་རྒྱས་ཀྱི་གསུང་དང་མཐུན་པ་ཞིག་དགོས་པ་རེད་ཟེར་ལབ་བྱུང་། ཚིག་ལ་སྒྲོ་འདོགས་མ་སེམས་པར་ལ་རེད། ཚིག་གི་སྒྲོ་འདོགས་གཅོད་ཡག་དང་ཁྱོན་ནས་མཐའ་མེད་པ་རེད་འདུག་བ། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡི་བླ་མ་བྱང་ཆུབ་བཟང་པོ་གིས་མཛད་བཞག་པ་ཏིང་ངེ་འཛིན་གྱི་ཚོགས་ཀྱི་ལེའུ་ཟེར་བ་ཡོད་རེད། དེའི་ནང་ལོགས་ལ་ལབ་འདུག་ག། དེ་ལབ་ནས། དེ་ནས་གཅིག་ཤེས་ཀུན་གྲོལ་ཟེར་ནས་དོན་ཉམས་སུ་ལེན་ནས་ཚིག་ཐམས་ཅད་ཤེས་པ་ཟེར་གི་རེད། མ་གཏོགས་པ་གི་ཚིག་ཅིག་དེ་ནས་དོན་ཉམས་སུ་མ་ལེན་ནས་ཚིག་ཤེས་པར་ཟེར་དགོས་ན། དཔེར་ན་སྒྲ་རིག་པ་གཅིག་པུ་ཤེས་པར་ཟེར་བ་ཡིན་ཟེར་ནས་སྦྱང་བ་ཡིན་ན་ཡང་། རང་ཉིད་ཀྱི་མི་ཚེ་མཐར་གཏུགས་འགྲོ་གི་རེད་མ་གཏོགས་པ་གི་ཚིག་རྫོགས་མཐའ་རྩ་བ་ནས་ཡོད་མ་རེད། ཤི་འགྲོ་ཡ་མཐའ་རྩ་བ་ནས་ཡོད་མ་རེད་ལབ་ན་ད་དེ་འདྲ་རེད་ཡ། མཐའ་རྩ་བ་ཡ་ག་ཡ་རེད། མཐའ་མེད་མཐའ་མེད་རེད། རྣམ་རྟོག་མཐའ་མ་རེད། རྣམ་རྟོག་གི་བེད་སྤྱོད་བཏང་བ་གི་ཚིག་ལ་མཐའ་གང་ཡོད། ད་ད་ནང་གི་ཐ་སྙད་ཀུན་རྫོབ་ཀྱི་ཆོས་ཐམས་ཅད་དེ་འདྲ་རེད་ལབ་འདུག་དེ་འདྲ་ཁྲོད་ལ་སྒྲོ་འདོགས་གཅོད་པ་གི་བསམ་བཏང་མ་འདུག་ལབ། ད་དེ་མཐར་ཕྱིན་པ་ཟེར་ཡ་དེ་མ་ཟེར་བ། དོན་ཉམས་སུ་ལོངས་ཤིག་རིགས་ཀྱི་བུ་ཟེར། དོན་ཉམས་སུ་ལོངས་པ་དེ་ནས་སྐལ་བ་དང་ལྡན་པ་གང་ཟག་དེ་ཚོ་ལ་རིགས་ཀྱི་བུ་ཟེར་འབོད་ར། དེ་ཉམས་སུ་རིགས་ཀྱི་བུ་ཟེར། གང་ཡིན་ད་དེ་ནས་དོན་ཉམས་སུ་བླངས་ན་ཕན་ཐོགས་ཡོད་པའི་སྐོར་དུ་ཟེར། དཔེར་ན་དུས་གསུམ་སངས་རྒྱས་སྐུ་གཟུགས་ལ་མོས་པ་ཟེར་ན་ཡང་དོན་འབྱུང་འདུག་བ་ཟེར། དེ་རེད། དུས་གསུམ་སངས་རྒྱས་སྐུ་གཟུགས་ཐོབ་བྱེད་ལ་ཕྱག་འཚལ་ར་དེ་ཚོ་ཟེར་དུས་དེ་ནི་གསོལ་བ་སྨོན་ལམ་ཟེར་བའི་གནས་སྐབས་སུ་ན་ཡང་དེ་བསམ་དོན་འགྲུབ་བོ་ར། དེའི་རྒྱུ་མཚན་ལས་དེ་ནི་ཕྱག་འཚལ་ར་མཆོད་པ་འབུལ་ར་སྨོན་ལམ་བཏབ་ཏུ་ཟེར་གོ་ར། དོན་ཉམས་སུ་བླངས་ན་དེ་བཤད་མ་དགོས་པ་རེད་ཟེར། དེ་ག་ནང་གི་དོན་གསུང་མདོ་སྡེ་ཙམ་ལ་བརྟག་དེ་མཆོད་པ་ཕུལ་བ་ལ་སོགས་པ་ཐམས་ཅད་ལ་བརྟག་གསུང་གི་ལོ་རྒྱུས་མང་པོ་བཤད་ཡོད་ར། དཔེར་ན་དེ་ནི་དཔལ་མགོན་ས་སྐྱ་པ་ལ་སོགས་པ་མདོ་སྡེ་དེ་ཚོ་ཐམས་ཅད་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་དུས་སུ་དེ་ནི་ལ་ལས་ནམ་མཁའ་དེ་བབས་རེད་ལ་ལས་ལ་ལ་པཎྜི་ཏ་འཁོར་ཡོང་རེད་ལ་རེད། དེ་ད་གང་ལྟར་ཡང་དེ་ལ་མཆོད་པ་ཟེར་བའི་གནས་སྐབས་སུ་ལ་ཡང་དེ་ནི་ཚེ་རིང་བ་ནད་མེད་པ་དཔེ་ཡག་པོ་གསུངས་སོ་སྐད་ཆ་བཤད་ཡོད། དེ་འདྲ་བརྟག་གསུང་བ་རེད་ཟེར། མདོ་སྡེ་ཙམ་བརྟག་གསུང་དོན་ཉམས་སུ་བླངས་ན་ད་བཤད་མ་དགོས་པ་རེད་བ་ཟེར། དེ་རེད། དེ་བླངས་ན་དེ་དང་མཚུངས། དོན་ཉམས་སུ་བླངས་ན་དེ་དང་མཚུངས་པ་རེད་ཟེར། ཉམས་སུ་ལོངས་ཤིག་རིགས་ཀྱི་བུ་ཟེར། ཚིག་ལ་མཁས་ན་མཁས་པ་མ་རེད་ཟེར། ད་དེ་མཁས་པ་མིན་ཟེར་ཡ་དེ་སྤྱིར་བཏང་འཇིག་རྟེན་གྱི་ནང་ལོགས་ནས་མཁས་པ་ཟེར་བ་ཐ་སྙད་མི་ཐོགས་པ་མ་རེད། དེ་ནས་ཡིན་ན་ཡང་དོན་གྱི་གནས་ལུགས་ལ་གང་མཁས་ཀྱི་མ་རེད་བ་ད། སུམ་རྟགས་དག་གསུམ་ག་ཚད་མ་དགོས་མཁས། ག་ཚད་མ་དགོས་ག་ཚད་མཁས་པ་ཡིན་ན་དོན་དེ་ནི་བདེན་གཉིས་ཀྱི་རྣམ་གཞག་ལ་ག་རེ་མཁས་ཀྱི་རེད། དེ་ག་ནང་བཞིན་རྒྱ་གར་གྱི་སྒྲ་རིག་པ་ལ་སོགས་པ་ཡིན་ན་འདྲ། རྒྱ་གར་གྱི་སྐད་ཡིན་ན་འདྲ། ག་ཚད་མ་དགོས་ག་ཚད་མཁས་པ་ཡིན་ན་ཡང་དེའི་གི་དེ་ནས་ཆོས་ཐམས་ཅད་ཀྱི་དངོས་པོའི་གནས་ལུགས་ལ་མཁས་པ་ཆགས་ཀྱི་མ་རེད་ལ། དངོས་པོའི་གནས་ཚུལ་ལ་མཁས་པ་ཆགས་ཀྱི་མ་རེད་ལ། དངོས་པོའི་གནས་ཚུལ་ལ་མཁས་པ་མ་ཆགས་པ་ཉི་མ་དེ་ནས་བཟུང་སྟེ་སྡུག་བསྔལ་བ་ད་ལྟའི་ལྟས་ཟིན་ན་ཕན་ཐོགས་ཡོད་རེད་བ་མ་གཏོགས་པ་གི་གཏན་གྱི་སྡུག་བསྔལ་དང་བྲལ་བ་དང་བདེ་བ་ཐོབ་པ་སྲིད་ཐུབ་ཀྱི་མ་རེད་བ་ད། མ་རེད་བ། ཐ་སྙད་ཀུན་རྫོབ་ཀྱི་རྣམ་གཞག་ག་རེ་མ་དགོས་ག་རེ་མཁས་པ་ཡིན་ནའི། དེའི་གི་དེ་ནས་དགེ་སྡིག་བླང་དོར་གྱི་གནས་ལ་མཁས་པ་དང་ནི་ད་ག་ནང་བཞིན་གི་དེ་ནས་བདེ་སྡུག་འདོར་ལེན་གྱི་དོན་ལ་མཁས་པ་ཆགས་ཐུབ་ཀྱི་མ་རེད་ཟེར། མཁས་པ་མེད་ཟེར། དོན་ལ་མཁས་ན་ཟེར། དོན་གྱི་ཆོས་ཐམས་ཅད་ཀྱི་དངོས་པོའི་གནས་ཚུལ་ལ་མཁས་ན་དེ་ནི་གཞི་ནས་མཁས་པ་ཆགས་ར། དེ་ཐོགས་པ་མེད་པ་ཆགས་ར་མཁས་པ་ཡིན། དོན་ལ་བསམ་ཞིང་རིག་ག་རེ་སྐྱེ། དོན་ལ་བསམ་བློ་བཏང་ནས་སྒོམ་ཉམས་ལེན་བརྒྱབ་པ་ན་རང་རིག་པའི་ཡེ་ཤེས་གསལ་གསལ་བ་མཐོང་བ་མེད་པའི་དོན་དུ་མཐོང་གི་རེད་ཟེར། དེ་དགུ་སྐྱེ་གི་རེད་ཟེར། དེ་རེད་དོན། དོན་ནི་དེ་རང་རིག་སྐྱེ་གི་རེད་ཟེར། རང་རིག་དེ་རང་རིག་དོན་སྐྱེ་དུས་གང་རིག་སྐྱེ་རེད་ཟེར། དོན་ནི་སྟོང་ཉིད་སྐྱེ་མེད་དབྱིངས་ཆགས་དོ་རེད་ཟེར། སྐྱེ་བ་མེད་པའི་དབྱིངས་ཆགས་དོ་རེད་ཟེར། དེ་ནི་དེ་ཉམས་སུ་ལེན་ནས་རྟོགས་རྒྱུ་རེད་མ་གཏོགས་ཚིག་གིས་བཤད་ནས་རྟོགས་ཐུབ་ཡག་ཞིག་མ་རེད་ཟེར། གང་ཡིན་ཟེར་ན་སྟོང་ཉིད་སྐྱེ་བ་མེད་པ་རེད་བ། སྐྱེ་ཡ་མེད་པའི་དབྱིངས་དེ་ཉིད་ལ་ཚིག་གིས་བརྗོད་ན་ག་བ་དེ་ཟེར་གི་ཡིན་ནའི་ད་དེ་མཚོན་བྱེད་ཙམ་ཞིག་ལ་ཕར་མིང་ལྷ་ཐབས་སུ་ལེན་པ་ཞིག་རེད་བ། ད་ཚིག་གིས་རང་ཉིད་མཚོན་པ་ཙམ། དེའི་གི་དོན་སེམས་ཀྱི་རང་ངོ་ཤེས་པ་ཙམ་རེད། དོན་ལ་ཞོག་ཅིག་རིགས་ཀྱི་བུ། དོན་གྱི་སྟེང་དེ་ཉིད་སྒོམ་རིམ་སྐྱེས་བཞག་ཟེར། དེའི་གི་གནས་ལུགས་དེ་ཉམས་སུ་ཉམས་དེ་ཟེར། དེ་དོན་ལ་ཞོག་ཟེར་དུས་དེ་མཉམ་པར་བཞག་པའི་ཐབས་ཟེར། ཉམས་སུ་ལོངས་ཤིག་ཟེར་རྒྱུན་སྐྱོང་ཟེར། ད་ལྟ་མ་ཚད་པ་གི་ད་ཡང་ནས་ཡང་དུ་དེ་སྲིད་དགོས་རེད་བ། དེ་ཉམས་སུ་ལོངས་ཤིག་རིགས་ཀྱི་བུ་ཞེས་སོ། ད་གསུམ་པ་མཇུག་གི་མཛད་བཟང་སྨོས་པ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གཅོད་ཀྱི་བཀའ་ཚོམས་ཆེན་མོ་ཞེས་བྱ་བ། ཟེར། རེད། ད་འདིའི་མཇུག་འགྲིལ་ཚར་རེད། ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མན་ངག་དང་ཆ་ཚང་གོང་འགྲིལ་ཚར་རེད། གཅོད་ནི་ད་ལྟ་བཀའ་ཚོམས་ཆེན་མོ་ད་ལྟ་འགྲིལ་སོང་བ། གོང་ད་ཉིད་འགྲིལ་ཚར་ཤེས་སོང་། མ་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་ལབ་ཀྱི་སྒྲོན་མས་མཛད་པ་རྫོགས་སོ་ཟེར། མ་ལབ་སྒྲོན་དངོས་ཀྱི་གསུང་རེད་དེ། ཁོང་རང་མཛད་བཞག་པ་དེ་རེད། ཞེས་པ་གོང་དུ་བཤད་ཟིན་ཅིང་ཟེར། མ་ལབ་སྒྲོན་ཡེ་ཤེས་ཀྱི་མཁའ་འགྲོ་མ་ཡིན་པའི་སྐོར་དེ་ཉིད་ནི་མཛད་པོ་ཟིན་གྱི་ནང་ལ་མཛད་བཤད་རེད། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ཚོ་ནི་དེ་ནས་མིང་གི་ནང་ལོགས་ལ་བཤད་པ་རེད། ད་མདོར་ན་རྩ་འགྲེལ་གཉིས་ཀྱིས་བཤད་ཤོག་རེད། ཚང་མ་བཤད་ཚར་རེད། ཞེས་པ་གོང་དུ་བཤད་ཟིན་ཅིང་ཟེར། འདི་ནི་ཡང་བསྐྱར་བཤད་དགོས་དོན་གང་མི་འདུག་ཟེར་དེ་རེད། ད་འདི་གི་གཞུང་ཚིག་དེ་ཚོ་ཁ་ཤས་ཏོག་ཙམ་མ་འདྲ་བ་མ་འདྲ་འདུག་སྟེ། ཡིན་ནའི་འདི་གི་གཞུང་ཚིག་དེ་ཚོ་ཐམས་ཅད་ནི་དེ་ནས་ད་ནི་ཀརྨ་པ་རང་བྱུང་རྡོ་རྗེའི་འགྲེལ་བ་ཇི་བཞག་པ་བཞིན་དུ་བཀོད་བཞག་པ་ཡིན། མ་གཏོགས་ཡང་གཞུང་ཚིག་ཏོག་ཙམ་ཏོག་ཙམ་མཚམས་མཚམས་འདྲ་མི་འདྲ་འདྲ་ཡོང་གི་འདུག་ཁོ་ད་མ་གཅིག་ལབ་སྒྲོན་གྱི་གསུང་དཔེ་ཡོད་ནོ་པོ་དང་། དེ་ནས་སྔས་མ་ནས་ད་བར་དུ་ལ་ཕལ་ཆེར་ལོ་1000་ཡས་མས་ཆགས་འགྲོ་རྒྱུ་རེད། ད་1000་ཡས་མས་མ་ཟིན་ཙམ་ཆགས་འགྲོ་རྒྱུ་རེད། དེ་རེད། དེའི་རང་དུ་རྒྱུ་འོན་པའི་གནས་སྐབས་སུ་ཏོག་ཏོག་ཙམ་ཡོང་གི་རེད་བ། ཡིན་ནའི་ད་བོད་ཀྱི་དོ་སྣང་སྤྲད་ཆེ་ཐག་ཆོད་ནས་དྲང་མོ་ཞིག་འགྱུར་བ་ཐེབས་འགྲོ་གི་མི་འདུག་བ། ཁོ་དེ་རེད། ཨོ་དེ་འདི་དེའི་གསུང་དེ་ལྟ་བ་བཞིན་དུ་བཀོད་པ་ཡིན། དེ་བཤད་པ་རེད། ད་དེའི་གི་ཚང་མ་མཐའ་ཤོག་ནི་ད་ཙམ་ཙམ་བཤད་ཡོང་རེད། ད་གནས་པ་ད་འདི་ལྟོ་ཟས་དེ་དངོས་གནས་དེ་ལ་རེད། དོན་བརྒྱུད་བླ་མའི་བྱིན་རླབས་ལ་བརྟེན་ནས་ཟེར། དོན་མ་རིམ་པ་བརྒྱད་དེ། ད་འདི་དོན་བརྒྱུད་བླ་མ་ཟེར་བའི་གནས་སྐབས་སུ་ལ་གང་ཞེ་ན་ཚིག་གི་བརྒྱུད་པ་ཙམ་གྱིས་གོ་ཆོད་གོ་མ་རེད། དེ་རེད། བླ་མ་དེ་ཡང་ཉམས་རྟོགས་ཡོན་ཏན་ཡོད་པ་ཞིག་ཆགས། དེའི་གི་སྒོ་ནས་ཉམས་རྟོགས་ཡོན་ཏན་གཞིར་བཞག་པ། ཉམས་རྟོགས་ཀྱི་ཉམས་མྱོང་གི་གཞིར་བཞག་པའི་སྒོ་ནས་ཁྲིད་བཏབ། སློབ་མ་དེ་གྱིས་ཀྱང་དེ་ཇི་ལྟ་བ་བཞིན་དུ་ཉམས་སུ་བླངས། ཉམས་སུ་བླངས་པ་ལ་བརྟེན་ནས་རང་གི་རྒྱུད་ལ་ཉམས་རྟོགས་ཡོན་ཏན་སྐྱེས་ནས་མར་སླེབས་ཡོང་བ་དེའི་གི་བྱིན་རླབས་བརྒྱུད་པ་ལ་བརྟེན་དགོས་རེད་མ་གཏོགས། ངས་ཚིག་རྒྱུན་ཡི་ཚད་ཀྱི་བཀླག་ལུང་ཞིག་ཐོབ་སོང་། ཁྱོད་ཡང་བཀླག་ལུང་ཞིག་གནང་ཟེར་ན་དེ་ཕན་ཐོགས་གི་མ་རེད། དེ་རེད། ད་རྟོགས་ཐུབ་པ་ཅག་ཐུབ་ཟིག་གི་ནུས་པ་བྱིན་རླབས་ཡོད་མ་རེད། དེ་རེད། ད་ལྟ་དེ་འདི་དོན་བརྒྱུད་བླ་མ་བྱིན་རླབས་ལ་བརྟེན་ནས་སྐལ་མཆོག་ཁོ་ནའི་རྟོགས་པ་ཟབ་མོ་ཅིག་སྐལ་བ་མཆོག་ཏུ་ལྡན་པའི་གང་ཟག་གིས་རྟོགས་ཡ་ཞིག་མ་གཏོགས། ཤེས་བསམ་མཁན་ཞིག་དང་འདོད་པ་ཡོད་པ་ཙམ་ཞིག་ཚང་མ་གིས་རྟོགས་འགྲོ་བ་ཞིག་མ་རེད། གང་ཟག་སེམས་ཅན་ཡོད་དོ་ཅོག་ཚང་མ་རྟོགས་ཡ་ཞིག་མ་རེད་བ། དེ་སྐལ་བ་མཆོག་ཏུ་ལྡན་པ་ཁོ་ནའི་རྟོགས་པ་ཟབ་མོའི་ཆོས་རེད། འདི་གི་ཟབ་མོའི་ཆོས་དེ་ཉིད་ཀྱི་ད་དེ་འདྲ་བོ་ཞིག་ག་ཚོད་ཅིག་རྟོགས་པ་ཡིན་ན་སངས་རྒྱས་ལག་བཅངས་ཟེར་གི་རེད་ཟེར། སངས་རྒྱས་ལག་པ་ནང་ནས་གཞན་དག་ནས་ཐོབ་དགོས་འོ་མ་རེད། ད་ང་རང་ལག་པ་ནང་ན་དེ་ནས་ཤིང་ཐོག་བཟུང་བསྡད་པ་ནང་བཞིན། མདོར་ན་ད་འདི་མན་ངག་དེ་ཡོད་ན་སངས་རྒྱས་གཞན་ནས་འཚོལ་མི་དགོས་པ་རང་ད་ག་རང་གི་དེ་ནས་སངས་རྒྱས་ལ་སྦྱོར་ཆོག་གི་རེད་ལབ་རེད། ད་ལྟ་ལ་ལུས་ངག་ཡིད་གསུམ་དག་པ་ཙམ་རེད་མ་གཏོགས་དེ་ལས་གཞན་དུ་གྱུར་པ་སངས་རྒྱས་འཚོལ་ཡག་ཡོད་མ་རེད་ཟེར་གོང་དུ་མང་པོ་བཤད་སོང་བ། དེ་སངས་རྒྱས་ལག་བཅངས་ཟེར་བའི་མན་ངག་འདི། དེ་འདྲའི་ཞིག་གི་གལ་ཆེན་པོ་ཡིན་དུས་སློབ་མའི་གདངས་འདི་སྤྱོད་ཡུལ་མ་ལགས་ཀྱང་ཟེར། ངས་གི་རིག་པ་ག་བཏང་ནས་དེའི་གི་ཕྱིས་སུ་བ་གི་ག་ནས་གནས་སྟངས་ཤིག་མ་རེད་ལབ་རེད། མ་ལགས་ཀྱང་ཟེར། འདི་ལ་དེ་ནས་མི་མཐུན་པ་གི་ཕྲད་ལ་ར་ཀྱང་ཟེར་ཡ་དེ་མི་མཐུན་པའི་ཚིག་ཕྲད་རྒྱག་པའི་དེ་རེད། མ་ལགས་ཀྱང་ཟེར། རེད། དེ་ཡིན་ནའི་ད་གང་བྱས་ནས་བྲིས་ཡིན་དེའི་སྐོར་རེད། སྐྱེ་བ་གཞན་དུ་ངན་གོམས་ལྟ་བུ་ཡིན་ཟེར། སྐྱེ་བ་གོང་མ་མ་དེ་ཅིག་མང་པོ་ཞིག་ལ་དེ་མིན་ཅིག་བྲིས་ཤིག་དགོས་འདུག་བསམ་པ་འདོད་པ་ཞིག་ལངས་པ་རེད། ད་དེ་རེད་མ་གཏོགས་དེ་སྐྱེ་བ་གཞན་པའི་ངན་གོམས་རེད་ཟེར་བ། དེ་ནས་དེ་འདྲ་བག་ཆགས་ཤིག་མེད་འགྲོ་ཟེར། ངན་གོམས་ལྟ་བུ་ཡིན། འབྲེལ་འཇོག་མ་ཟད་ནས་ཟེར། འདི་ལ་ཅིག་འབྲེལ་བ་ཞིག་འཇོག་ནས། མ་བྱས་ཀྱི་བཅུད་ཀྱི་བཀའ་སྲུང་ཆེན་མོ་དེ་ཉིད་ལ་འབྲེལ་འཇོག་ཞིག་མ་ཟད་ནས་ལྡོག་ཐོབ་མ་སོང་ཟེར། ལྡོག་ཏུ་མ་ཚུགས་པས་ལ། དེ་མིན་དེའི་རྒྱུ་མཚན་ལས་མེད། མི་དེ་ཚོ་ཆང་དུ་ལོག་འགྲོ་དུས་ཁྱོད་རང་ཆང་འཐུང་ནས་ཤི་ས་རེད། ད་མ་འཐུང་ཨ་ལབ། ད་ང་ཤི་གི་རེད་ཟེར་རེད། ངུ་གི་ངུ་འཐུང་འདུག་འདུག་དེ་འདྲ་ཞིག་འདུག་མི་ཚོགས་ཤིག་ང་དེ་འདྲ་ཞིག་འདུག་མ་ཚོགས་ཤིག་དེ་ནས་དེ་ཡིན་དུས་ད་ངས་ག་འདྲ་ཞིག་བྲིས་རྒྱག་པ་ཡིན་ཟེར་ན་མ་གཅིག་ཉིད་དང་ཟེར། མ་གཅིག་དེ་ནས་ཡེ་ཤེས་ཀྱི་མཁའ་འགྲོ་མ་མོ་རང་གི་གསུང་དུ་ཡོད་ཡག་རེད། དེ་རེད། མ་གཏོགས་གཞན་དག་ཕྱི་ལ་ཕྱི་ལ་ད་ཞེ་དྲག་སེམས་མ་ཡང་ཡིན་ཚད་མེད་དུ་ཚབས་ཆེན་ཁ་ཤས་ཤིག་དྲངས་ཤིག་འདུག་མ་གཅིག་ཉིད་དང་ཟེར། རང་བྱུང་རྒྱལ་བ་ཟེར། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ། དེ་ལ་རང་བྱུང་རྒྱལ་བ་ཞེ་དྲག་ཁོང་ནི་དེ་ལ་སོགས། སོགས་ཁོང་ནང་ལ་ད་གཞན་དག་ད་སྔོན་གྱི་ཡིག་ཆ་ལ་བརྟེན་ནས་འདི་བྲིས་མ་གཏོགས་པ་གི་ང་གི་ད་ག་ཚོད་གང་བྱུང་མ་བྱུང་ཅིག་བྲིས་མེད་ཟེར། ཁོང་ཞིག་ཡོད་རེད་ཟེར། འདི་གསལ་སོ། ད་ང་རང་ལ་བློ་ནི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཚིག་ག་འགལ་བ་དོན་འགལ་བ་ཡོད་ན་ཟེར་རེད། ཚིག་དོན་འགལ་བ་ནོར་འཁྲུལ་ཅི་མཆིས་པ། ཨ་ནི་མ་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་གཙོ་བོར་གསལ་བ་མཁའ་འགྲོ་མ་རྣམས་ཆོས་བདག་མཁའ་འགྲོ་ཡིན་དུས་དེ་ཚོའི་སྔོན་ལ་སྤྱན་སྔར་བཞག་མཐོལ་ལོ་བཤགས་བཞག་རེད། མཁའ་འགྲོ་སྤྱན་སྔར་སྙིང་ནས་མཐོལ་ལགས་ན། དག་ཚངས་མཆོག་གི་དག་པ་དང་གཙང་མ་ཆགས་རོགས་གྱིས་ལ། མཆོག་གི་དབུགས་དབྱུང་བསྩལ་ནས་ཀྱང་། རང་གཞན་སྒྲིབ་པ་ཅན་རང་དང་གཞན་གྱི་སྒྲིབ་པ་མ་གྱུར་ཅིག་ང་དེ་ནི་སྐྱེ་བ་ཚེ་རབས་ཐམས་ཅད་ལ་གནོད་བྱེད་པའི་སྒྲིབ་པ་དང་དེ་ག་ནང་བཞིན་གལ་སྲིད་འདི་ལ་ལྟ་མཁན་ཁོ་སྲིད་པ་ཡིན་ན་དེ་ཚོ་ལ་ཡང་གནོད་བྱེད་མི་འགྲོ་ཤོག་ལབ་རེད། དེ་རང་དང་གཞན་གྱི་སྒྲིབ་པར་མ་གྱུར་ཅིག་ད་འདི་དགེ་བསྔོ་ར། ལྷག་པར་བསམ་པ་ལས་བྱུང་དགེ་བ་དག་ལྷག་བསམ་བཟུང་བ་དེ་ནི་དེ་ནི་མཁའ་མཉམ་མ་རྒན་སེམས་ཅན་གྱི་དོན་དུ་བསྔོ་ཤོག་ཡིན། ང་ཆེད་དུ་མེད། གང་ཞིག་གི་ཟེར་ན་ཀུན་ཀྱང་ཞེན་ཆགས་གདོས་ཀྱིས་མི་འགྱུར་བ་ཟེར་ནས་གང་ཡིན་ལྟར་མ་རྒན་ཡོངས་རྫོགས་ཐམས་ཅད་ཞེན་ཆགས་ཀྱི་གདོས་ཀྱིས་བཅིངས་མ་འགྲོ་བ་ཟེར་ནས་མི་འགྱུར་བ་རང་སེམས་ངོ་བོ་མཐོང་བ་སངས་རྒྱས་མངོན་དུ་འགྱུར་བ་ཞིག་ཡོང་བར་ཤོག་ཟེར་དེ་སྨོན་ལམ་བཏབ་པ་རེད། ཡ། མཇུག་རྩོམ་ར། འདི་དངོས་གནས་ཙམ་སང་དེ་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཉམས་སུ་ལེན་པའི་མན་ངག་དངོས་གནས་ཉམས་ལེན་མན་ངག་ཞིག་འདི་ལས་ལྷག་པ་ཞིག་ཕལ་ཆེར་མེད་ཡིན་ས་རོ་བསམ་བསམ་འདྲ་བོ་ཞིག་འདུག་ད་དེ་ང་རང་གི་ཚོར་སྣང་རེད། དེ་རེད། རེད། ད་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་དེ་ནས་བཀའ་འཁོར་ལོ་བར་པ་ལ་གོ་དགོས་རེད། དེའི་མན་ངག་ཉམས་ལེན་ཞིག་ལ་ད་འདི་ལས་ལྷག་ཚར་ཞིག་ཕལ་ཆེར་ཡོད་ས་མ་རེད་བསམ་བསམ་འདྲ་བོ་ཞིག་འདུག་དེ། དེ་རེད། ད་ཁྱེད་རང་མཁའ་འགྲོ་མ་ས་དང་དག་པ་ཞིང་ཁམས་དེ་ཚོ་ལ་ཡོད་ན་མ་གཏོགས་ཁ་ས་རེད་ས་ས་རེད་དོ། མི་ཡུལ་ལ་དཀའ་ལས་ཁག་པོ་ཡིན་པ་འདྲ་དེ་རེད། བོད་ཡུལ་ལ་ལྷག་པར་དུ་བོད་ཡུལ་ལ་ད་ཕལ་ཆེར་མེད་པ་འདྲ་བོ་འདུག་དེ་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཉམས་སུ་ལེན་པའི་མན་ངག་མཐར་ཐུག་པ་ད་དེ་ལས་ལྷག་ཙམ་ཅི་བྱེད་འདི་བྱེད་མིན་ཡིན་ཟེར། གང་ཡིན་ཟེར་དུས་མི་སློབ་ལམ་ཐམས་ཅད་འདིའི་གི་མན་ངག་དེ་ཉམས་སུ་བླང་བ་ཡིན་ན་ད་ལྟ་རང་མངོན་དུ་བྱེད་ཆོག་གོ་རེད། དེ་རེད། དེའི་ནང་དུ་ཤེས་བྱའི་སྒྲིབ་པ་ཐམས་ཅད་དག་ནས་མི་སློབ་པ་དེ་ནི་ཡུམ་ཆོས་དབྱིངས་ཆེན་མོའི་ཡུམ་ཕ་རོལ་ཏུ་ཕྱིན་པའི་གི་ཀློང་དུ་གནས་འགྲོ་གི་རེད་ཟེར་ཡ་དེ་ཆོས་སྐུ་མངོན་དུ་བྱེད་པའི་སྐད་ཆ་རེད། དེ་འདྲའི་མན་ངག་མཐར་ཐུག་ཡོད་རེད། དེ་མན་ངག་མཐར་ཐུག་གཅོད་ཀྱི་བཀའ་ཚོམས་ཆེན་མོའི་ཊཱི་ཀ་ཊཱི་ཀ་ཟེར་འགྲེལ་བ་རེད། དེ་ལ་དེ་ནས་ཟབ་དོན་སྣང་བ་ཞེས་བྱ་བ་འདི་ནི། དེ་ཕར་བྲིས། མིང་དེ་ཅན་དེ་རྒྱལ་ཁམས་པ་ཅོག་ར་དགའ་དབང་གིས་ཟེར། ང་ག་ས་ག་འཆང་དེ་ད་འཚོ་གནས་བྱེད་ས་འོ་མ་རེད། མི་སྡུག་ག་བསྡད་ས་གཉིས་འོ་མ་རེད་དེ། འདི་དེ་རེད། ཅོག་ར་དགའ་དབང་ཟེར་དེ་རེད། འདི་དགའ་དབང་ཟེར་ཡ་འདི་ང་ཆུང་ཆུང་དུས་ནས་བཏགས་རེད། ཕ་མ་ཁོ་རང་ཚོས་སུས་མིང་བཏགས་ཡོད་ཧ་གོ་གི་མི་འདུག་ང་མི་ཚེ་ལ་མིང་འགྱུར་མྱོང་རྩ་བ་ནས་ཡོད་མ་རེད། དང་པོ་ནས་དགའ་དབང་ལབ་རེད་དེ་རེད། དེ་ནས་སྐྱོ་བྲག་སྒང་བ་ཟེར་ཡ་འདི་ང་སྔ་མ་པ་ཝང་ལ་བསྡད་ནས་དེ་དུས་ང་ཚོ་པ་ཝང་ཡེ་ཤེས་བཤད་གྲྭ་དེ་སྡེ་དགེ་དཔལ་སྤུངས་སི་ཏུ་རིན་པོ་ཆེ་གདན་ས་སྡེ་དགེ་དཔལ་སྤུངས་བཤད་གྲྭ་གསར་འཛུགས་བྱས་པའི་གནས་སྐབས་སུ་ལ་ཡ་དེ་གསར་འཛུགས་བྱེད་ཁ་ནས་ང་དེ་ན་ཡོད་ར། དེ་ཆུང་ལོག་ཆུང་དེ་ཡིན། དང་པོ་གསར་འཛུགས་བྱས་འདུག་པའི་གནས་སྐབས་སུ་ལ་མཁན་པོ་དེ་དེ་ཆུང་ལོག་ཆུང་རེད། དེ་ཚོ་ང་ཚོ་རུབ་རུབ་བྱས་དུས་མི་30་སོ་གྲངས་ཤིག་ཡོད་རེད། མི་30་སོ་གྲངས་ཤིག་ཡོད་དུས་ག་ས་ག་ནས་སླེབས་ཡོང་བ་ཞིག་ཡོད་རེད། དེ་ཀོ་ང་སྐྱོ་པོ་རེད། དེའི་གནས་སྐབས་སུ་ལ་ང་ཚོའི་གྲྭ་ཁག་དེ་ཚོ་མིང་བཏགས་པའི་གནས་སྐབས་སུ་ལ་དེ་ནས་ཡུལ་གྱི་མིང་སྤྲང་མོ་བཏགས་བསྡད་ཀྱི་རེད། གང་ཞིག་ཁོ་ཚོ་ལ་དེ་འདྲ་ཞིག་འདུག་དྲན་ཐང་སྐར་མ་འོད་ཟེར་ལབ་རེད། ཅེས་དགོས་རེད། དེ་རེད། བདེ་ཆེན་ཟེར་བ་ཞིག་རེད། དེ་ཕ་ཡུལ་ལི་ཐང་རེད། ད་སྤང་ཕོག་འགྲོ་རྒྱུ་ཟེར་དུས་ལི་ཐང་བདེ་ཆེན་ལབ་རེད། དེ་ནས་དེ་ག་ནང་བཞིན་གྱི་དེ་ནས་གཅིག་ལ་དོན་གྲུབ་ཡིན་ན་གཅིག་ཟེར་བ་རེད། དེ་ནས་དེ་ལ་རི་ན་དགོན་པ་ནས་རི་ན་དོན་གྲུབ་མིན་གཅིག་ལབ། ད་ལྟ་ཡག་པོ་མི་དྲན། ད་ལྟ་དེ་འདྲ་ཅག་ཅག་ལབ་བསྡད་ཀྱི་རེད། ད་དེ་དེའི་གནས་སྐབས་སུ་ང་ལ་སྐྱོ་བྲག་སྒང་བ་ཟེར་བཏགས་ཤག་རེད། ང་ཕ་ཡི་དགོན་པ་དེ་ཚོ་སྐྱོ་བྲག་ནས་ར། དེ་ངས་རྗེས་མ་ཡང་དེ་ག་རང་བེད་སྤྱོད་བཏང་བསྡད་པ་རེད་དེ། དེ་འདྲ་ཞིག་ལྷ་ས་ཆགས་སོང་རེད། སྐྱོ་བྲག་སྒང་བ་གིས་རང་གི་མོས་པ་ཙམ་ལ་བརྟེན་ནས་ཞེས་ལྷ་བླ་མ་གི་རྗེས་ཟེར་ནས་བཀའ་གནང་མཁན་ཡང་ཡོད་མ་རེད། དེ་མ་ཡིན་པ་དྲ་རོགས་དྲུང་ཆེ་གིས་ཁྱོད་རང་གཅིག་བྲིས་ཤོག་ཟེར་མཁན་ཡང་གང་མེད། ང་རང་གི་མོས་པ་ཙམ་ལ་བརྟེན་ནས་ཐིག་ད་འབྲི་འཇོག་མ་ཟད་རྡོ་དུ་མ་ཟད་དུད་འགྲོའི་ཟེར་ནས་བྲིས་བཞག་རེད། བརྟེན་ནས། ས་ཆ་དེ་དེ་ཞི་བདེ་རྒྱ་མཚོའི་མཚོ་འཇང་གི་གླིང་ཕྲན་ཡུལ་ཐའེ་ཝན་དུ་གྲགས་པར་བགྱིས་པ་ན་ཟེར་དེ་ཟེར་བ་ཡིན། ད་ཚངས་སྲས་བླ་མ་ཀརྨ་དཔལ་འབྱོར་གྱིས་ཉན་དགོས་འཚོ་བ་དང་ཟེར། ད་དེ་100%ཐམ་པ་རོགས་པ་བཟོས་རེད་ཁོང་། ང་བསྡད་ས་དེ་ཚོ་ཡི་གེ་འདུ་འཛི་གི་རོགས་ཕན་བགྱིས་པས་ཟེར། ངས་ཁོང་ལ་མ་གཅིག་རྣམ་བཤད་ནང་དེ་ནས་དེའི་ལེའུ་དེ་ཚོ་ཁ་ཤས་ཤིག་ཁོང་ལ་རྒྱག་ཅིང་ཁོང་གིས་མ་ཚང་མ་བརྒྱབ་སོང་སྟེ། ཡིན་ནའི་ཚང་མ་ང་ལ་འདི་ནང་བེད་སྤྱོད་བཏང་ཡས་ཡོད་པ་ཞིག་ཆགས་མ་སོང་། ད་དེ་ཚོ་ཚོ་རེད་མ་གཏོགས་ཆ་ཚང་ད་བཟོས་ཡོད་མ་རེད། ཡི་གེ་འདུ་འཛི་གི་རོགས་ཕན་གནང་བས་ཟེར། ད་རོགས་ཕན་གནང་རེད་དེ། མགྱོགས་པར་གྲུབ་པ་ཟེར་བའི་གནས་སྐབས་སུ་ཉི་མ་ལྔ་ལ་བྲིས་ཡིན་ངས་འདི། ཉི་མ་ལྔ་ལ་བྲིས། དང་པོ་མགོ་བཟུང་དུས་མཐའ་མ་ཞོག་བར་དུ་ཉི་མ་ལྔ་ཐོགས་སོང་། ད་དེ་ལྟའི་དག་ཆ་དེ་དག་རྒྱུ་བཟོས་ནི་མ་གཏོགས་གཞན་དག་གང་ཡང་བཟོས་ཡོད་མ་རེད་ཁོ། ཚིག་གཅིག་ཡར་འཐེན་ཡོད་མ་རེད། ཚིག་གཅིག་མར་བླངས་ཡོད་མ་རེད། ད་ཅི་ཟིན་འདི་ཟིན་རེད་ཅག་མི་འདུག་དེ་རེད། མགྱོགས་པར་གྲུབ་རེད་དེ། མགྱོགས་པར་གྲུབ་པ་དགེ་ལེགས་འཕེལ་དེ་རེད། ད་འདི་རེད། ད་འདི་དེ་ཆ་ཚང་གྲུབ་སོང་། ད་འདི་སྤྱིར་བཏང་ཁོ་ཁྲིད་ཡིག་ཡག་པོ་དཔེ་འདུག་ཨ། ཁྲིད་ཡིག་དཔེ་ཡག་པོ་རེད། ཡག་པོ་ཡོད་རེད་ཟེར་མེད་དུ་ཡག་པོ་འདྲ་བོ་འདུག་བསམ་བསམ་དེ་འདུག་ཨ། ད་མ་གཞི་དེ་ལ་ཤར་སྣང་ཤར་ཡག་རེད། ད་ཤར་བོད་གི་ཁ་དཔེ་ལ་ཡང་དེ་ནི། མཛེས་མ་ཐམས་ཅད་མཛེས་མ་མིན། རང་སེམས་ཤོར་ནི་མཛེས་མ་ཡིན་ཟེར་རེད། མཛེས་མ་ཐམས་ཅད་མཛེས་ཟེར་ཡག་མ་རེད། རང་སེམས་ཤོར་ནི་ཤོར་རེད། མཛེས་མ་ཆགས་མཛེས་དེ་ནང་བཞིན་རེད་བ། ཡག་མ་ཡག་ཟེར་ཡག་དེ་ཡང་ཁྲིད་ཡག་མ་ཡག་དེ་སོ་སོ་སེམས་ལ་བབས། སོ་སོ་སེམས་ཤོར་ནི་ཡག་པོ་ཆགས་དེ། སོ་སོ་ཡིད་ལ་མ་བབས་ན་ག་ཚད་མ་དགོས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་དགོངས་པ་མཁའ་འགྲོའི་གི་གདམས་པ་ག་འདྲ་ཡིན་ན་ཆ་ཡག་པོ་ལ་ཐུག་གི་མ་རེད། དེ་འདྲ་འདྲ་ཡིན་གྱི་རེད་བ་མ་གཏོགས་སྤྱིར་བཏང་དེ་དེ་ནི་གདམས་ངག་ཁོ་རང་དཔེ་གལ་ཆེན་པོ། དེ་ནང་ནས་མ་གཅིག་ཡེ་ཤེས་མཁའ་འགྲོ་མ་ག་ད་ནི་གསུང་དངོས་ཡིན་དུས་དཔེ་གལ་ཆེན་པོ་ཆགས་འདུག་རེད། དེ་གསུང་དངོས་ཟེར་དུས་དེ་དྲན་སོང་། དེ་ནས་དེ་གསུང་མཁན་གྱི་གང་ཟག་དེ་གི་ཚིག་ལ་དཔེ་མི་སྲིད་ཁྱད་པར་བར་ད་ང་ཚོ་དེ་ཤེས་དགོས་རེད་ད། དེ་རེད། དེ་ནས་འགྲོ་མགོན་ཆོས་འཕགས་ལ་བཀའ་གདམས་པ་བླ་མ་མདོ་སྡེ་འབུམ་ནས་ཟེར་བ་ཞིག་གཅིག་གིས་བྲིས་འདུག་གཅིག་གིས་བྲིས་འདུག་འགྲོ་མགོན་ཆོས་འཕགས་ཀྱིས་ལན་རྒྱབ་བཞིན་འདུག་དེའི་གི་ནང་ལོགས་ལ་བྲིས་ནས་དེ་ནས་ཁོང་གིས་བྲིས་འདུག་བ། དེ་ནས་དཔེར་ན་དེ་ནས་མདོ་སྡུད་པ་ཡིན་ས་ཡོད། ད་གང་ལྟར་རེད། རྒྱལ་བའི་བཀའ་ཞེས་མདོ་སྡུད་པ་ཁ་འདོན་ཟེར་བ་དང་ཤེར་ཕྱིན་ཀུན་བཏུས་ཀྱི་ཁ་འདོན་ཟེར་བ་གཉིས་ཀ་ཤེར་ཕྱིན་གྱི་དགོངས་པ་གཅིག་པ་རེད་བ། བྱིན་རླབས་ག་རེ་ཆེ་གི་རེད། དེ་འདྲ་ཞིག་བྲིས་འདུག་དེ་རེད། བྱིན་རླབས་ག་རེ་ཆེ་གི་རེད་ཟེར་བའི་གནས་སྐབས་སུ་ལ་ཁོང་གིས་ལན་ཞིག་བརྒྱབ་ནས་དེ་ནས་སྤྱིར་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས་ཀྱི་ཡོན་ཏན་གྱི་ཁྱད་པར་ལ་བྱང་ཆུབ་སེམས་དཔའ་ས་10་པ་ལ་གནས་པའི་བྱང་ཆུབ་སེམས་དཔའ་རེད་ད། དེ་གཉིས་ཀྱི་ཁྱད་པར་དེ་གཉིས་ལ་དེ་ནི་བ་ཡི་གི་རྒྱུད་ཟེར། བ་གི་རྐང་པ་བཙུགས་ཤོག་རྒྱུད་ཀྱི་ཆོས་དང་མཐའ་རྒྱ་མཚོའི་གི་ཆོས་ནང་བཞིན་ཁྱད་པར་ཡོད་རེད་ཟེར་ནས་བཤད་ཡོད་རེད་ཟེར། དེ་རྒྱུད་བླ་མ་ནང་ནས་བཤད་ཡོད་རེད། དེ་རྒྱ་མཚོ་སྨིག་རྒྱུའི་གང་བ་ལང་སྨིག་རྒྱུའི་གི་ཆོས་གང་ཡིན་པ་དེའི་ཁྱད་པར་དང་སངས་རྒྱས་དང་ས་བཅུའི་རྒྱུན་མཐའ་ལ་གནས་པའི་བྱང་ཆུབ་སེམས་དཔའ་གཉིས་ཁྱད་པར་ཡོད་རེད་ཟེར་བྲིས་ཡོད་རེད་ད། དེའི་གསུང་བཤད་ཡ་དེས། དེ་ནི་སྐུ་ཐུགས་ཀྱི་ཡོན་ཏན་གཅིག་པུ་སྐད་ཆ་གང་ཡང་མ་རེད། སྐུ་གསུང་ཐུགས་ཚང་མ་གི་ཡོན་ཏན་གྱི་ཁྱད་པར་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཤེར་ཕྱིན་མངོན་རྟོགས་རྒྱན་དེ་ས་བཅུའི་རྒྱུན་མཐའ་ལ་གནས་པའི་རྒྱལ་ཚབ་བྱམས་པ་མགོན་པོས་གསུངས་རེད་དེ། ཡིན་ནའི་སངས་རྒྱས་ཀྱི་བཀའ་རང་གི་བྱིན་རླབས་ཆེ་གི་རེད་ཟེར་ཏེ། ནུས་པ་ཆེ་གི་རེད་ཟེར། གང་ཁོ་རང་གཉིས་གསུང་གི་བརྗོད་བྱ་གཅིག་པ་ཡིན་ན་ཡང་རྩོམ་མཁན་གྱི་ཟེར་ན་ཡིན་འདྲ། གསུང་མཁན་གྱི་མི་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྤངས་རྟོགས་ཀྱི་ཁྱད་པར་ལ་བརྟེན་ནས་ཡིན། དེ་གི་ཁྱད་པར་ལ་བརྟེན་ནས་ཆེ་ཡོད་རེད་གསུངས་ཡོད་རེད། ཧོ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་རེད། ཚིག་དེ་ཁྱད་པར་སྤྲང་མོ་རེད། དེ་རེད་ད། ཕན་ཐོགས་མི་ཐོགས་ཧ་ལས་ཡག་གི་ཁྱད་པར་ཡོད་རེད། ཨེ་རེད། དེ་ཡིན་དུས་ད་ལྟ་འདི་དེ་ནས་སྤྱིར་བཏང་གཅོད་ཡུལ་བརྒྱུད་པའི་བླ་མ་དེ་ཚོའི་གསུང་ལ་ནོར་འཁྲུལ་ད་ཅག་ཡོད་རྒྱུ་མ་རེད། དེ་ནས་དེ་མ་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་གི་གསུང་དངོས་དེ་རྩོད་པ་དང་བྲལ་བ་རེད་གོ། དེ་དངོས་གནས་དེའི་རྒྱུ་མཚན་དེ་ནི་འདི་འཇམ་མགོན་རིན་པོ་ཆེ་གི་གདམས་ངག་མཛོད་ནང་ནས་དེ་ནི་གཅོད་ཀྱི་དངོས་གནས་རྩ་བ་དེ་ཡིན་གསུངས་བཞག་པ་རེད། དེ་རེད། འདི་འདྲ་འདྲ་རེད། ཁོ་རྩ་བ་དེ་བལྟས་ཟེར། ད་དེའི་གི་འགྲེལ་བ་དེ་ཉིད་ལ་སྤྱི་བཏང་དེ་ནས་ད་མང་པོ་དེ་ཞུས་ཚར་སོང་དུས། ད་འདི་ང་བྲི་མཁན་ཡིན་དུས་ངས་བསམ་བློ་ག་རེ་བཏང་ཡོད་མེད་དེ་བཤད་དགོས་ཡ། ད་ང་བཤད་ན་མ་གཏོགས་དུ་མངོན་ཤེས་གཞན་ཕན་ཤེས་པའི་མངོན་ཤེས་ཅན་དེ་ཡིན་པ་གཞན་དག་བཤད་དཀའ་ལས་ཁག་པོ་ར། དེའི་རྒྱུ་མཚན་དེ་ཡང་སེ་ཡང་སེ་བཤད་འདུག་ཡོད། དེ་འདི་དེ་ནས་འདི་ལ་འགྲེལ་བ་མང་པོ་ཞུ་གི་ཡོད་རེད་ལབ་འདུག་དེའི་རྒྱུ་མཚན་གཅིག་དང་། རྒྱུ་མཚན་གཅིག་དེ་གཙོ་བོ་ཉམས་ལེན་ཟེར་མཁན་གྱི་གང་ཟག་གི་ངོས་ལ་བསམ་བློ་བཏང་ཡ་མ་གཏོགས། འདི་ཚོ་ཐམས་ཅད་ཐལ་བ་བཏང་ཟིན་འདྲ་བོ་དང་རྩོད་པ་རྒྱག་ཟིན་དེ་འདྲ་གི་སྐད་ཆ་མ་རེད་བ། ད་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ངའི་དོན་དག་སྙིང་པོ་དེ་ཚོ་གོ་བདེ་བོ་ཞིག་བཟོས། རུག་རུག་བཟོས། ཚུར་བསྡུས་པོ་འདྲ་སྙིང་བདེ་བོ་གོ་བདེ་བོ་འདྲ་བོ་ཞིག་བཟོས་བཞག་པ་ཡིན། ད་ཁུངས་བཅོལ་ས་ནི་དེ་ན་བྲིས་འདུག་དེ་རེད། མ་དཔྱད་གཉིས་དང་རང་བཟོ་སྦྱོར་བ་སོགས་ཟེར་ཡ་དེ་རང་གཞི་ལ་བཅོལ། དེ་འདྲ་ཟེར་མ་གཏོགས་དེ་མིན་ང་ལ་དེ་ནས་ཉམས་རྟོགས་ཡོན་ཏན་ཟེར་འདི་ཏན་ཏན་ལྡན་པ་རེད། གང་གང་མེད་ད། དེ་འདྲའི་ཟེར་ནས་ཁོ་རང་མ་བྲིས། སྙིང་པོ་འདྲ་ཟེར་བསྡུས་བཞག་པ་ཡིན། སྙིང་པོ་འདྲ་ཟེར་བསྡུས་བཞག་སྟེ་ད་ལྟ་རྩ་བ་ལས་ཀྱང་ཁོ་རང་དེའི་འགྲེལ་བ་དང་ཁྱེད་ཚོར་ཚིག་ཡིད་ལ་ཤར་ཡག་དང་ཚིག་ཉུང་ཉུང་སྒོ་ནས་དོན་བདེ་བླག་ཏུ་རྟོགས་པར་ཟེར་བ་ལ་དེ་གོ་ལས་སླ་བོ་འདྲ་བོ་ཆགས་ལ་ང་རང་བྲིས་བསྡད་རྒྱུ་རོ། དེ་ཡིན་ར་དེ་འདྲ་འདྲ་བོ་ཞིག་ཆགས་འདུག་ཚིག་དེ་མཚམས་མཚམས་རྩ་བ་དང་འགྲེལ་བ་གཉིས། རྩ་བ་འགྲེལ་བ་ཉུང་ངུ་རེད། དེ་རེད། ཡིན་ནའི་རྩ་བའི་གོ་བ་དེ་ཡང་དེ་ནས་ཕར་བརླག་ནས་གཞན་དག་རེད་མི་འགྲོ་བའི་ཆེད་དུ་ངས་རྩ་བ་དེ་ཡང་འདི་ནི་མགོ་ནས་མཇུག་གི་བར་དུ་མཐར་ཆགས་སུ་བཞག་ཞུ་དེ་རེད། རྩ་བ་ལ་བལྟ། དེའི་གི་གོ་དོན་སྙིང་པོ་འདྲ་བོ་དེ་འགྲེལ་བ་ནང་ཚོ་གསལ་ཡ་ཡོད་པ་དེ་འདྲ་ཞིག་བཟོས་ཡོད་རེད། ཨོ་ད་འགྲེལ་སྟངས་དེ་དེ་འདྲ་ཞིག་འདྲ་བོ་རེད། ད་དེ་ནས་ང་ཚོས་ད་ལྟ་འདི་བཤད་དེ་ར་ཀྱོག་ཤོག་ར། དེའི་རྒྱུ་མཚན་དེ་ད་ལྟ་འགྲེལ་སྟངས་ཀྱི་གནས་སྐབས་སུ་ལ་སྤྱི་བཏང་ཟེར་ན་ང་སྐད་ཆ་མང་པོ་དཔེ་བཤད་མཁན་རེད། ཁ་མང་པོ་བཤད་ཡོད་པ་དང་སྐད་ཆ་མང་པོ་བཤད་མཁན་དོན་ཡོད་ཅིག་མེད་གཉིས། དེ་ན་ནི་ལྷག་པར་དུ་ང་རང་གི་མི་འཇོན་པ་རེད་མ་གཏོགས་པ་གི་ཅིག་དེ་ནི་དགག་བཞག་གི་བཤད་སྟངས་དཔེ་བཤད་ཡ་ལ་དཔེ་དགའ་བོ་ཡོད་ར། ད་ཅིག་ཅིག་འཇོན་རོགས་ཟེར་ན་ད་ངས་ག་དུས་ཡིན་ན་དགག་བཞག་ཟེར་ནས་བཤད་བསྡད་ཀྱི་རེད་ཁོ་དེ། རེད་དེ། ཡིན་ན་ཡང་ད་ལྟ་འདིའི་གནས་སྐབས་སུ་ལ་ང་ཚོས་ཚེ་བཤད་ཡོད་མ་རེད། རྒྱུ་མཚན་དང་པོ་དེ་དེ་ནི་ང་རང་གི་དེ་ནི་འཇོན་པོ་རང་ཡོད་མ་འཇོན་པོ་ཡོད་མ་རེད་ཅེས་དེ་རེད་དེ། རྒྱུ་མཚན་གཅིག་དེ་འདི་གི་མན་ངག་ལུགས་ཀྱི་སྐོར་དེ་ཚོ་ཐམས་ཅད་དེ་ནི་ཚིག་ཉུང་ཉུང་དོན་གྱི་བདེ་བླག་ཏུ་སྟོན་པ་གི་ལུགས་སྲོལ་མ་གཏོགས་པ་གི་རྒྱས་བསྡུས་ཟེར་ནས་བཤད་ཡག་གི་ལུགས་སྲོལ་ཡོད་མ་རེད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ད་ལྟ་ཕྱག་ཆེན་གྱི་དོ་ཧ་མཛོད་བརྒྱད་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་འགྲེལ་བ་ཕལ་ཆེ་བ་ལ་འགྲེལ་བ་ཡོད་མ་རེད། རྩ་ཚིག་རང་རེད། དེ་སྟེང་ནས་གཅིག་ཡོང་ནས་ས་བཅད་ཙམ་བཞག་བསྡུས་དོན་བཞག་ས་བཅད་ཙམ་བཞག་དེའི་སྟེང་གཅིག་བཞག་ནས་ད་འགྲེལ་བ་ཉུང་ཉུང་མ་གཏོགས་པ་གི་ཡོད་མ་རེད་ཁོ་དེ་རེད། རེད། ཀརྨ་པ་རང་བྱུང་རྡོ་རྗེ་གི་འདིའི་གི་གཅོད་ཀྱི་བཀའ་ཚོམས་འགྲེལ་ཡོང་པ་གནས་སྐབས་སུ་ལ་ཡང་ཚིག་རེ་རེ་བཞིན་དུ་མཐར་ཆགས་སུ་བྱས་ནས་འགྲེལ་མི་འདུག་ཁོ་རང་སྙིང་པོ་སྙིང་པོ་རེད། དེ་བླངས་ནས་དེ་འདྲ་ཟེར་འདྲ་དེ་མ་རེད། དེ་ནས་ཕྱག་ཆེན་གང་ག་མ་གི་འགྲེལ་བ་རང་བྱུང་རྡོ་རྗེ་གསུངས་ཤོག་རེད། དེ་ཡང་དེ་ག་རང་བཞག་ཤོག་རེད་ཁོ་དེ་རེད། སྙིང་པོ་སྙིང་པོ་རེད་ཟེར་ཡ་དེ་ལུགས་སྲོལ་མི་འདུག་དེ་ག་ནང་བཞིན་བླ་མ་རྣམ་པས་བཤད་པའི་གནས་སྐབས་སུ་ལ་ཡང་དེ་ནས་དབུ་མ་དང་ཚད་མ་ལ་སོགས་པ་བཤད་པ་ནང་བཞིན་བྱས་ནས་རྒྱས་བསྡུས་བྱས་ནས་བཤད་ཡ་ལུགས་སྲོལ་ཡོད་མ་རེད་བ། དེ་གཅིག་དེ་རེད། གཅིག་ལ་དེ་ནས་ང་ཚོས་འདི་གོ་བདེ་བོ་འདྲ་ཆགས་ན་དེ་ཕན་ས་རེད། ཚིག་དང་དེ་ག་ནང་བཞིན་གྱི་གྲུབ་མཐའ་སོ་སོ་གི་འདོད་སྲོལ་ལ་སོགས་པ་ཐམས་ཅད་ཤེས་མ་ཤེས་ཤེས་ནས་ཤིན་ཅི་རུང་ཐང་ཟེར་ནས་བཤད་བསྡད་ན་དེ་ཕན་ལས་གནོད་མ་གཏོགས་ཡོད་ས་མ་རེད་ཟེར་ནས་དེ་གོ་བདེ་བོ་སྟབས་བདེ་བོ་འདྲ་ཟེར། དེ་འདྲ་ཟེར་ནས་དེ་ནས་བཤད་བཞག་པ་རེད། ད་དེ་རེད། དེ་འདུག་དེ་ནས། བཤད་སྟངས་དེ་ཚོ་བཤད་རེད། འགྲེལ་བ་དེ་གནས་སྟངས་དེ་འདྲ་ཆགས་འདུག་རེད། ད་རྗེས་མ་དེ་ནས་ག་དུས་ཡིན་ན་འདི་ཚོ་ཐམས་ཅད་སོ་སོ་ལ་དེ་ནས་སེམས་ལ་སྦྱར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལ། འདི་ན་མ་གཅིག་ལབ་སྒྲོན་གྱིས་ཀྱང་དེ་ནས་ཚིག་ལ་ཡེངས་མ་འདུག་ན་དོན་བསམ་བློ་བཏང་། དོན་བསམ་བློ་བཏང་ཡ་དེ་ཡང་དོན་ཉམས་སུ་ལེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་སོང་ང་དེ་རེད། དེའི་གནས་སྐབས་སུ་ལ་དོན་ཉམས་སུ་ལེན་པར་ཟེར་བ་ལ་དང་པོ་འདི་ཁོ་རང་འདི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གི་དགོངས་འགྲེལ་རེད། དེའི་མན་ངག་ཉམས་ལེན་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནང་ནས་སྟོང་ཉིད་སྤྲོས་པ་དང་བྲལ་བ་དང་གཙོ་འདོན་བཤད་དུས་འདི་ལྟ་བ་དེ་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་ད་དཔེ་མེད་གལ་ཆེན་པོ་རེད། ད་ལྟ་འདིའི་གི་གོང་དེ་ཉིད་ལ་དེ་ནས་ཅིག་དེ། ལས་ལ་ཨ་ན་ཅིག་གི་གནས་སྐབས་སུ་ལ་བཤད་སོང་བ་ད་ལྟ་དེ་ཚིག་དེ། ནོ་ད་ལྟ། ཐུན་མོང་གི་ལས་ལ་ནང་ལོགས་ནས། དེ་ནས་སྟོང་ཉིད་སྙིང་རྗེ་བླ་མའི་མོས་གུས་གསུམ་ནམ་དུ་ཡང་མི་འབྲལ་བར་མི་བྱ་ཟེར། ད་ཉམས་ལེན་ཟེར་སྟངས་འདི་རེད། དེ་རེད། དེ་འདི་འདིའི་ནང་ནས་གཙོ་བོ་དེ་ནས་སྟོང་ཉིད་ཟེར། སྟོང་ཉིད་ཞེན་པ་ཐམས་ཅད་དང་བྲལ་བ་ཟེར། དེའི་ག་དེ་ནས་སྤྲོས་པ་གཅོད་སྟངས་དེ་ཉིད་ལ་བདུད་བཞི་ལ་རྣམ་པར་དབྱེ། དེ་ནས་སྤྲོས་པ་བཅད་བཞིན་འདུག་བ། དེ་འདྲ་ཟེར། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཡ། དེ་ལྟར་མ་གཞི་དེ་ལུས་སྦྱིན་གྱི་གནས་སྐབས་སུ་ལ་གཙོ་བོ་དེ་རེད་བ། དེ་སྙིང་རྗེ་ཡོད་པ་ཟེར། དེ་སྟོང་ཉིད་ཀྱི་ལྟ་བ་ཡོད་པ་ཟེར། དེ་ནས་ཀུན་སློང་དེ་སྙིང་རྗེ་ཡོད་པ་ཟེར། ད་དེའི་སྟེང་དེ་ཉིད་ལ་རང་གི་རྒྱུད་དེ་ཉིད་ལ་ཉམས་རྟོགས་ཡོན་ཏན་སྐྱེ་ཡག་གི་ད་ཐབས་བླ་ན་མེད་པ་ཟེར་ནས་འདྲ་གཅིག་ཆོག་དེ་ད་མོས་གུས་དཀར་པོ་གཅིག་ཐོབ་ཟེར་ཡ་དེ་རེད་བ། བླ་མའི་མོས་གུས་ཟེར་ཡ་ད་དེ་ཡོད་དགོས་ཡ་ད་དཔེ་མི་སྲིད་གལ་ཆེན་པོ། དེ་མིན་ན་ད་མདོར་ན་དེ་ནས་ང་ཚོས་འབྲུ་རིགས་དེ་ཚོ་འདབ་པའི་གནས་སྐབས་སུ་ལ་ཡང་དེ་ནས་གཅིག་ཏུ་མེད་པ་ཆགས། ཆུ་ལུད་དྲོད་གཤེར་གྱི་རྐྱེན་དེ་ཚོ་མེད་པ་ནང་བཞིན་ཆགས་ཁོག་རེད། དེ་རེད་ད། དེ་ཡོད་དགོས་ཡ་དེ་དཔེ་མེད་གལ་ཆེན་པོ་མོས་གུས་རེད་འདུག་ད་ཡིན་ན་ཡང་མོས་གུས་ཟེར་ས་གི་དེ་ཉིད་ལ་བླ་མ་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་རེད་མ་གཏོགས། མཚན་ཉིད་དང་མི་ལྡན་པ་དེ་ཉིད་ལ་མོས་གུས་མེད་མཁན་ཞིག་ཡིན་ན་ནི་ཁོ་རང་སྐྱོན་གཉིས་ཀ་འཇུག་གི་མ་རེད། སྦྱིན་ཡིན་མོས་གུས་དང་དེ་ནས་ཡོད་མཁན་ཞིག་གང་ཟག་ཡིན་ན་དགོས་པ་གི་ཡོན་ཏན་ཐོབ་ཡག་ནི་མེད། མི་དགོས་པ་གི་སྐྱོན་དེ་ཚོ་འགོས་ཡོང་གི་རེད་ཟེར་ནས་གསུངས་བཞིན་འདུག་དེ་རེད། དེ་དུས་ཏན་ཏན་ཡོང་གི་ཡོད་ས་རེད། ཨོ་དེ་ཡིན་དུས་དེ་ནས་མ་སྐྱེས་ཡིད་ད་ནས་བླ་མ་དེ་ཚོ་ལ་དེ་གོང་མ་དེ་ཚོ་སོ་སོའི་མོས་པ་ག་རེ་ལ་གསོལ་བ་བཏབ་ན་འགྲིག་གི་རེད། ལྷག་པར་དུ་གཅོད་ཉམས་ལེན་བྱེད་པའི་གནས་སྐབས་སུ་ལ་དེ་ནས་གཅོད་བརྒྱུད་ཀྱི་བླ་མ་ལ་གསོལ། གཅོད་ཡུལ་བརྒྱུད་པའི་བླ་མ་ལ་གསོལ་བ་བཏབ་ན་ཡག་ཤོས་རེད། དེའི་ནང་ལོགས་ནས་ཀྱང་དེ་ནས་གོང་མ་དེ་བླ་མ་དེ་དེ་ནས་མ་གཅིག་ལབ་སྒྲོན་རང་ལ་གསོལ་བ་འདེབས་ཐུབ་ན་ཡག་ཤོས་ཡག་ཤོས་དེ་ཡོད་རེད། དེ་རེད། གང་ཡིན་ཟེར་བའི་གནས་སྐབས་སུ་ལ་དེ་ནས་སྤྱིར་རྟེན་འབྲེལ་གྱི་འགྲོ་སྟངས་ཤིག་ལ། དེ་ནས་ཕོ་རིགས་དང་མོ་རིགས་གཉིས་དེ་ལྷ་ཕོ་རྒྱུད་མོ་རྒྱུད་གཉིས་དེ་མོ་རྒྱུད་དེ་འགྲུབ་ཐག་ཉེ་གི་རེད་ཟེར། འཕྲིན་ལས་མྱུར་གི་རེད་ཟེར། འགྲུབ་ཐག་ཉེ་གི་རེད་ཟེར། དཔེར་ན་བདེ་མཆོག་ཡབ་ཡུམ་འདྲ་བོ་ཞིག་ཡིན་ན་ཁོ་རང་རྒྱུད་སྡེ་གཅིག་གི་བསྟན་པའི་ལྷ་གཅིག་པ་གཅིག་རྐྱང་རེད་དེ། ཡིན་ནའི་བདེ་མཆོག་བསྙེན་པ་ཞོག་ལས་དང་ཕག་མོ་བསྙེན་པ་ཞོག་ལས་གཉིས་ཆེས་རྟགས་མཚན་འདྲ་བོ་བྱིན་རླབས་ཡོང་བ་ཟེར་བ་ཕག་མོ་ཉེ་གི་རེད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ཕག་མོ་གཙོ་འདོན་ཟེར་ནས་བཀའ་མཚམས་དུ་བཞག་གི་འདུག་བ། ཕག་མོ་དེ་ཉེ་བ་འདྲ་བོ་ཞིག་ཡོད་རེད། དེ་དངོས་ཡོད་གནས་ཚུལ་ཆགས་འདུག་ཟེར། མི་མང་པོ་ལ་དེ་འདྲ་ཆགས་འདུག་ཟེར། རྒྱག་གི་འདུག་ཟེར་དེ་ཉེ་གི་རེད་ཟེར་དེ་རེད། དེ་ག་ནང་བཞིན་ཆོས་སྐྱོང་ཞིག་ཡིན་པ་ཡིན་ན་འཕྲིན་ལས་དེ་ཚོ་ལྷ་མོ་རྒྱུད་མྱུར་བ་འདྲ་བོ་ཞིག་ཡོད་རེད་ལ། དེ་དེ་ནི་ལུས་ཀྱི་གྲུབ་སྟངས་ཤིག་རེད་ཟེར། ལུས་གྲུབ་པའི་གནས་སྐབས་སུ་ལ་ཕ་དེ་ཡིན་པ་ཙམ་རེད་མ་གཏོགས་པ་དོན་དག་ཨ་མ་དེ་དག་སྐད་ཆ་བདེན་པ་བཤད་ན་སྲོག་རྩ་དང་བུ་གཉིས་འབྲེལ་འདུག་ར། བུའི་སྲོག་རྩ་གཉིས་འབྲེལ་འདུག་ར། དེའི་རྒྱུ་མཚན་ལ་བརྟེན་ནས་དེའི་གི་ལུས་ཀྱི་གྲུབ་ཡོང་དུས་དེའི་གི་ཁྱད་པར་ལ་བརྟེན་ནས་རེད་ལབ་གི་འདུག་བ། དེ་ནས་ཨ་མ་གི་བུ་ལ་བརྩེ་བ་ཆེ་གི་རེད་ཟེར་ལ། ཨ་མ་མོས་གུས་ཤེས་རབ་ཟེར་ན་བུ་བློས་བཏང་ནས་འགྲོ་མཁན་དཔེ་མི་སྲིད་དཀོན་པོ་རེད་འདུག་ཨ་ཕ་ཕལ་མོ་ཆེ་གི་ལྟ་གི་མི་འདུག་བ། དེ་ཨ་ཕ་ལྟ་མཁན་དཀོན་པོ་རེད་འདུག་ཨ་མ་སྤུ་གུ་གཡུག་གི་འགྲོ་མཁན་དཀོན་པོ་རེད་འདུག་དཔེ་མི་སྲིད་པས་ཨ་ཕ་ཁ་ཕ་མ་ཁ་བྲལ་འགྲོ་དུས་མང་ཆེ་ཨ་མ་ས་ལ་བསྡད་དུས་ལྟ་མཁན་དེ་འདྲ་ཆགས་དུ་ཡོད་རེད། དེ་ཡིན་དུས་དེའི་གི་སེམས་ཐག་ཉེ་དེའི་རྟེན་འབྲེལ་གི་དབང་གིས་རེད་ལབ་གི་འདུག་བ། དེ་ཡིན་དུས་མོ་རིགས་དེ་སྤྱིར་དེ་རེད། དེ་ནང་ནས་ལྷག་པར་དུ་འདི་ཚོ་ཐམས་ཅད་དེ་ནས་མ་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་རང་གི་རྟོགས་ཆོས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་གསུང་ཡང་དངོས་གནས་ད་ང་ཚོའི་འགྲེལ་བ་འདི་ཚོ་གང་འདྲ་ཆགས་ཀྱི་མི་ཤེས་མོད། གཞི་རྩ་བ་དེ་མ་གཅིག་ཡེ་ཤེས་མཁའ་འགྲོ་མ་གི་གསུང་ཀུན་ནས་ཁོ་རང་དེ་ནས་བྱིན་རླབས་དང་མ་ཡལ་བ་ཡིན་དུས་ད་དེའི་གི་གསུང་ལ་བལྟས་ནས་དེ་ནས་མ་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་ལ་གསོལ་བ་བཏབ་པ་ཡིན་ན་ཏན་ཏན་ཐུགས་ཀྱི་རྗེས་སུ་འཛིན་པ་ཡང་རེད་ལ་ཉམས་རྟོགས་ཡོན་ཏན་སྐྱེ་ཡག་ལ་ཐེ་ཚོམ་མེད་པ་ཆགས་ཀྱི་རེད། དེ་འདྲ་འདྲ་ཟེར་བཤད་ན་ད་དེ་ཡག་ཤོས་རེད། ཡག་ཤོས་རེད་མ་གཏོགས་ང་ཚོའི་ཚིག་གི་བརྒྱུད་པ་འདི་ཚོ་ཟེར་ཡག་ད་གྲོགས་དགེ་འདུན་གཅིག་ཕན་གཅིག་གྲོགས་ཟེར་ཡག་རེད། ངའི་བློ་ངོ་ལ་ག་རེ་ཆགས་པ་ཤེས་པ་དེ་ཁྱེད་ཚོ་ལ་བཤད་རེད། ཁྱེད་ཚོ་ད་དེའི་ཅིག་གོ་བ་ཞིག་ལོན་དེ་རེད་མ་གཏོགས་དེ་ལས་ལྷག་པ་ཞིག་གི་མངོན་རྟོགས་ཡོན་ཏན་སྐྱེ་ཡོང་ཟེར་ཞིག་གི་བྱིན་རླབས་ཡོད་པ་དེ་ཕ་ཟེར་རེད་བ། ཡ་ད་ད་ལྟ་ནི་ག་ཚོད་ངས་བཤད་གི་ཡོད་དེ་དེ་བླ་མ་གཞན་དག་ཡང་བཏང་བ་ཟེར་ས་དང་སོགས་བྱས་ནས་ང་དག་སྣང་མེད་དུ་དཀོན་པོ་ཡིན་འགྲོ། དེ་ལས་ད་ལས་སླ་ཤོས་དེ་ནི་ཁོ་རང་ཚོས་བྱིན་གྱིས་བརླབས་པ་གི་ཞལ་བཞེས་ཡོད་རེད། ད་ག་ནང་བཞིན་ཟིན་ནི་ཡག་ཤོས་རེད་བ། ད་དེ་ཟེར་ད་ནི་འདིའི་གི་ལྟ་བ་དང་སྒོམ་པ་དང་སྤྱོད་པ་དང་འཛིན་མེད་དུ་འཇོག་སྟངས་ཀྱི་སྐོར་དེ་ཚོ་ཐམས་ཅད་ཞིབ་ཕྲ་ཞུས་ཚར་སོང་། ཁོ་རང་གཞུང་ནང་ནས་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་གོ་བ་བརྡ་འཕྲོད་ཚུལ་ཞུས་ཚར་སོང་ཟེར་སོང་། དེའི་འགྲེལ་བ་འདྲ་ཆ་ཚང་ཞུས་སོང་། ད་དེའི་མཚམས་དེ་ནས་ང་འདིའི་མཇུག་དེ་ཉིད་ལ་འདི་ཅིག་ཞུས་བཞག་ན་བསམ་སོང་། དེ་ནས་ལྟ་བུ་ལུས་རྒྱན་ཟེར་ཡག་ཞིག་ངས་བྲིས་པ་རེད། དེ་རེད། ལྟ་བུ་ལུས་རྒྱན་ཟེར། འདི་ཅིག་ཞུས་བཞག་ན་ལྟས་ཟེར་དེ་ནས་མཚམས་མཚམས་ཕན་ཐོགས་འདྲ་མེད་འགྲོ་བསམ་སོང་། དེ་རེད། ད་ཡང་ན་ཡང་ད་དེ་འགྲིག་གི་ཨེ་འདུག་མི་འདུག་ལྟ་བུ་ནས་གི་དེ་ད་ཡིད་ལ་ཡག་པོ་བཞག་དགོས་རེད། ད་འགྲོ་མགོན་འཇིག་རྟེན་གསུམ་མགོན་ཟེར་ཡ་དེ། བཀའ་དང་འགལ་བ་ཉམས་མྱོང་ལོག་རྟོག་ཡིན་ཟེར་བ་ནང་བཞིན་བཤད་གི། འདི་རྒྱལ་པོ་བཀའ་དང་མཐུན་གི་ཨེ་འདུག་མི་འདུག་ཆེ་ས་ནས་དེ་ལྟར་མ་བྱས་ན་མ་གཅིག་ཡེ་ཤེས་ཀྱི་མཁའ་འགྲོ་མ་གི་ལབ་ཀྱི་སྒྲོན་མ་གསུང་དང་མཐུན་གི་ཨེ་འདུག་མི་འདུག་བལྟ་དགོས་རེད་མ་གཏོགས་ཡང་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ད་དེ། འདི་ལྟ་བུ་ལུས་རྒྱན་ཟེར་ཡ་དེ་ངས་ལྟ་བུ་ལུས་རྒྱན་ཟེར་བ་དེ་དེ་དང་། དེ་འདྲས་བྲིས་པ་རེད། ད་དེ་བྲིས་པའི་གནས་སྐབས་སུ་ལོ། དེ་ནས་འདི་ཡང་གཅིག་ཏུ་ཤེས་དགོས་རེད། ད་ཡང་བསམ་བློ་བཏང་དགོས་རེད། ད་དེ་ད་ངས་ཤེས་དགོས་རེད། འདི་ལ་ཁུངས་ལུང་ཡོད་མ་རེད་ད། དངོས་གནས་ཡོད་མ་རེད། དཔེ་ལ་བལྟས་ཡོད་མ་རེད་ད་འདི། ཅེས་ད་ལྟ་གཅོད་ཀྱི་བཀའ་ཚོམས་ཆེན་མོ་དེ་མ་གཅིག་ཉིད་དང་རང་བཟོས་བསྒྱུར་བ་སོགས་སྔོན་གྱི་ཡི་གེར་བརྟེན་ནས་འདི་ཟེར་སོ་བཟོས་རེད། ཏག་ཏག་བཟོས་རེད། ད་རྒྱལ་ཁབ་ཕར་འདྲེ་ཚུར་འདྲེ་བཟོས་རེད། དེ་རེད། འདི་ངས་དེ་འདྲ་བཟོས་མ་རེད་ད། སྤྱིར་བཏང་ང་རང་གི་སྤྱོད་ཡུལ་གྱི་གོ་བ་ཟེར་ནའི་འདྲ་བསམ་མནོ་བཤད་ཡོད་དུས་ད་ག་ཕར་དེ་ནས་གང་འདུག་དེ་བྲིས་འཇོག་རེད་ད། འདི་ལ་ཁུངས་ལུང་ཡོད་མ་རེད་ད། སྐད་ཆ་བདེན་པ་བཤད་ན་ཁུངས་ལུང་ཡོད་མ་རེད། དེ་རེད། དེ་ཡང་དྲི་བ་གནས་སྐབས་སུ་ལ་དེ་2014ནང་ང་དེ་བསྙེན་ཕོར་རྐུབ་ལ་བསྙེན་ཕོར་གཏོང་ཉིན་དེ་ར་དེ་གནས་སྐབས་སུ་ལ་ད་ནས་བྲིས་འཇོག་རེད་ད། བསྙེན་ཕོར་ཁྱོག་ཆེ་ཤོས་ན་དེ་གནས་སྐབས་སུ་ལ་ཕ་སེམས་ཀྱི་དྲིན་དུ་བྲིས་འཇོག་རེད། དེ་རེད། སྟབས་བདེ་བོ་འདྲ་བྱེད་ཡ་མེད་འགྲོ་བསམ་སོང་། དེ་ཁོ་དེ་འདྲ་ཞིག་བྲིས་འཇོག་རེད། ཡིན་ན་ཡང་རྗེས་མ་གཅིག་བལྟས་ཡོང་པའི་གནས་སྐབས་སུ་ལ་བསྙེན་ཕོར་དྲག་ཚར་དུས་གཅིག་བལྟས་དུས་དེ་ནས་ཆགས་མེད་རི་ཆུ་ནང་ལ་འདི་འདྲ་བོ་ཞིག་འདུག་གོ། དེ་རེད། གང་ཡང་ཁ་ཁ་ཁ་ཡ། ངས་ད་དེ་ཁོ་ད་ཆགས་མེད་རི་ཆུ་ནང་ན་ལྕགས་ངས་མ་ཆགས་མེད་རི་ཆུ་བལྟས་མྱོང་དུས་དེ་འདྲ་ཡོད་པ་ཞིག་དྲན་མ་སོང་། སྐབས་དེ་ནས་ག་ཚོད་དཔེ་ད་གང་བཟོས་མེད་ད། ང་རང་ད་ག་ཚོད་བྲིས་འཇོག་རེད། དེ་ཡིན་ན་ཡང་དེ་འདྲའི་ཞིག་སྟབས་བདེ་ཞིག་ཅིག་མེད་འགྲོ་བསམ་བསམ་འགྲོ། དེ་འདྲའི་ཞིག་འདུག་ད་ཁྱེད་གོང་མ་རྣམས་ཀྱིས་དེ་འདྲ་ཟེར་ཡོད་ས་རེད་བསམ་བསམ་འདུག་དེ་མ་གཞི་དེའི་ག་དེ་ནས། ཆགས་མེད་རི་ཆུ་གི་དེ་ལུང་དེ་ཡང་ད་ལྟ་ང་ཚོ་དཔེ་ཆ་ལྟ་དུས་འདི་ནང་ན་དྲངས་ཤོག་རེད། ཆགས་མེད་རི་ཆུ་ལས། དེ་ནས་ཅིག་ད་ལྟ་ཡོད་རེད། ད་དེ་རྗེས་མ་བཤད་ན་མ་གི་འགྲིག་ས་རེད། དེ་རེད། ཨོ་ཡ། དེ་རེད། ད་དེ་ནས་དེ་རེད། ད་ཡིན་ན་ཡང་ད་འདི་ལ་གནད་འགག་ཅིག་ཡོད་རེད། ད་གནད་འགག་ཅིག་ཡོད་རེད། ད་གནད་འགག་ཅིག་ཡོད་རེད་ཟེར་ཡ་དེ་ད་ང་ལ་ད། ལྟ་བ་སྒོམ་པ་སྤྱོད་པ་ལྟ་བ་སྒོམ་པ་ད་མེད་པ་རེད། ད་མེད་པ་རེད། ད་དངོས་ཡོད་གནས་ཚུལ་མེད་པ་རེད་དེ། ཡིན་ན་ཡང་ངས་དང་པོ་ལྟ་ཡ་དེ་སྤྱོད་འཇུག་ཏུ་ར་བལྟས་ར་མི་ཚེ་རིང་ནས། དེ་དུས་དབུ་མ་ལྟ་ཡ་ད་ར་ད་རྗེས་མ་ཡང་དབུ་མ་གཞུང་གང་ལ་གང་འཚམ་ཐོབ་ཡོད་རེད་ལ། དེ་ག་ནང་བཞིན་བཤད་ཡང་དབུ་མ་གཞུང་མང་པོ་ཞིག་བཤད་རེད་བ། དེའི་གི་གོམས་གཤིས་འདྲ་བོ་ཞིག་གང་ཆགས་འགྲོ་ན་ཅི། ལྟ་བ་མཐོ་ཧེ་རེ་བ་ཞིག་གི་ངང་ནས། ད་སྒོམ་པ་དང་སྤྱོད་པ་དང་ལས་ཀ་ག་རེ་ཡིན་ནའི་དེ་བྱེད་དགོས་རེད་བསམ་བསམ་འདྲ་བོ་ཞིག་གི། དེ་ནས་རང་བཞིན་གྱི་སེམས་ལ་བག་ཆགས་འདྲ་དེ་སླེབས་དགོས་འདུག་གོམས་འདྲིས་ནས་བག་ཆགས་དེ་གི་སླེབས་དགོས་འདུག་དེ་དགོས་དགོས་རེད། དེ་རྒྱུ་མཚན་དེ་འདི་ལ་ལྟ་བ་ལུས་སྦྱིན་ལབ་དེ་ད། ལྟ་བས་རྩིས་ཟིན་པའི་གི་ལུས་སྦྱིན་རེད་ད། ཡང་དེ་ག་ཚོད་དུས་རྒྱུན་མིན་ནི་ཡང་འགྱུར་བ་དེ་སྐད་ཆ་མ་རེད་ད། དེ་ཡིན་དུས་དང་པོ་ནས་དེ་ནས་ལྟ་བ་ག་ད་ནི་ལྟ་བ་སྟོང་ཉིད་རྟོགས་པ་གི་གང་ཟག་ཡག་པོ་ཡོད་མཁན་ཞིག་གིས་འདི་ལྟར་དུ་ལུས་སྦྱིན་བྱས་པ་ཡིན་ན་ད་ནི་ཏན་ཏན་དེ་སྟབས་བདེ་བོ་ཞིག་ཞིག་འདུག་བསམ་པ་རེད། དེ་རེད། དེ་ཡང་ཁོ་རང་གི་དེ་ཤི་གསོན་གི་ཉམས་ལེན་དེ་དེ་ནི་ད་ལྟ་ཅིག་དེ་རེད་བ། དེ་ནས་ངོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྔགས་དང་རྗེས་སུ་མཐུན་པ་ལབ་ར། ད་དེའི་གོ་བ་གཞིར་བཞག་བཟོས་ཤོག་རེད། དེ་རེད། ངོ་བོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཟོས། དེ་ཡང་སྔགས་དང་ཡང་མཐུན་ཟེར་བཟོས་དེ་ཟེར། འདི་སྤྱི་དང་གཅོད་ཀྱི་ཉམས་ལེན་དེ་ཚོ་ཟད་པར་ཟད་པ་ལ་གཅོད་ཀྱི་ལུས་སྦྱིན་གྱི་མར་ད་དེ་ནམ་མཁའ་གང་བྱེད་ཀྱི་དབང་ངེས་པར་དུ་ཐོབ་དགོས་པ་འདྲ་བོ་དེ་ཡིན་ནའི་འདི་དེ་མ་ཐོབ་ན་འགྲིག་ལེ་འདྲ་བོ་རེད་གོ། མདོ་གི་གཙོ་བོ་དགོངས་པ་གཞིར་བཞག་འདི་བཟོས་ཤོག་རེད་བ་ད། དེ་འདྲ་ཟིག་གི་ཨོ་དེ་ཡིན་དུས་འདི་དེ་ནི་ལྟ་བ་རྟོགས་པ་ཡོད་མཁན་གྱི་གང་ཟག་ཞིག་གི་ལུས་སྦྱིན་ཟེར་ཡ་རེད་མ་གཏོགས་མིན་ནི་ལས་དང་པོ་པ་ནི་འཇུག་རེས་ཤིག་ཏུ་མ་རེད་ད། དེ་རེད། ཡིན་ནའི་ལས་དང་པོ་པ་བཟོས་ན་ཡང་སྟབས་བདེ་བོ་ཞིག་ཡོད་རེད་ད། སྟབས་བདེ་ཞིག་ཡོད། དེ་ཞིག་ཟེར་ད་ད་ཅིག་བཤད་བཞག་ན་བསམ་ད་ཁྱེད་རང་གི་ངོ་ལ་གང་ཤར་སོང་ཟེར་བའི་གནས་སྐབས་སུ་ལ་ངའི་སེམས་ངོ་ལ་འདི་རེ་ཤར་སོང་ཟེར་ད་གཏོང་ངོ་རེད་མ་གཏོགས་ཡིན་ནའི་འདི་ཁུངས་ཡོད་ལུང་ཡོད་ཁྱེད་རང་ཚོ་རྗེས་མ་ཟེར་དགོས་རེད་ནམ་ཡང་ལབ་འོ་མ་རེད་ད། དེ་རེད། དེ་ཅི་ད། དེ་ག་ད་གནས་སྟངས་དེ་ཚོ་ཕར་བཤད་ནས། ད་འདི་ལ་དེ་ཁ་ཤས་ཤིག་ཡོད་རེད། ད་དོན་དག་ཁ་ཤས་ཤིག་ཡོད་རེད། དེའི་ནང་དེ་ནི་ལྟ་བ་ལུས་སྦྱིན་རེད་བ། དེ་ལྟ་བ་ལུས་སྦྱིན་ཡིན་དུས་དང་པོ་ལྟ་བ་བཤད་རེད་བ་དང་། རང་བྱུང་སེམས་ཉིད་འོད་པོ་ཆེ། འཕོ་འགྱུར་བྲལ་བ་གཉུག་མའི་གཤིས། དམིགས་གཏད་མཚན་འཛིན་མ་ལགས་ཀྱང་ཟེར་དེའི་མཇུག་ཏུ་ལྟ་བ་རེད། དེ་རེད་ད། རེད་བ། རང་བྱུང་སེམས་ཉིད་འོད་པོ་ཆེ་ཟེར་བ་ན་ག་རང་རིག་པ་གི་ཡེ་ཤེས་རེད་བ། རང་བྱུང་གི་སེམས་ཉིད། སེམས་ཉིད་ཀྱི་ངོ་བོ་རེད། དེ་ནས་འཛིན་མེད་འོད་གསལ་མ་གཏོགས་པ་སངས་རྒྱས་གཞན་ནི་མེད་ཟེར་ཡག་གི་འཛིན་མེད་འོད་གསལ་ཟེར་ཡག་གི་དོན་དག་རེད་བ། སེམས་ཉིད་འོད་པོ་ཆེ། འདི་ཚིག་སྡེབ་སྦྱོར་དེ་དེ་འདྲ་སྙན་པོ་ཞིག་འདུག་འོད་གསལ་ལབ་དུས་སྟབས་བདེ་བོ་འདྲ་མི་འདུག་འོད་པོ་ཆེ་ལབ་ཡག་དེ་སྟབས་བདེ་བོ་འདྲ་འདུག་དེ་ལབ་ཡག་དེ་ད་འོ་དེ་དེ་རེད། སེམས་ཉིད་ཀྱི་རང་བྱུང་རང་རིག་པ་གི་ཡེ་ཤེས་ཡིན་པ་རང་ལས་བྱུང་བ་ད་རང་ཉིད་ཀྱི་ངོ་བོ་གནས་པ་མ་གཏོགས་མདོར་ན་རྒྱུ་རྐྱེན་རྟེན་འབྲེལ་ལ་ལྟོས་ནས་བྱུང་བ་མ་ཡིན་པ་སེམས་ཉིད་ཀྱི་ངོ་བོ་དེ་རེད། དེ་རེད། དེ་ཡིན་དུས་དེ་ནས་སེམས་ཉིད་གསལ་སྟོང་ཟེར་ནས་ཡིན་འདྲ། དེ་ནི་འོད་གསལ་བ་རང་བཞིན་ཏེ། དེའི་གི་དེ་ཉིད་ནས་གཞི་སེམས་ཅན་ནས་བཟུང་སྟེ་འབྲས་བུ་སངས་རྒྱས་ཀྱི་བར་དེ་ཉིད་འཕོ་འགྱུར་དུ་བྲལ་བ་ཡིན་པ། རེད་བ། དེ་ནས་ད་ལྟ་ཀ་ནས་དེ་ནས་རང་བཞིན་འགྱུར་བ་མེད་པའི་དོན་ཡིན་ལབ་སོང་བ་མ་བྱེད་ཀྱི་དེ་རེད། འོ་འཕོ་འགྱུར་དུ་བྲལ་བ། ཟེར་ཏེ་ད་ལྟ་དེ་ནས་ཉམས་ལེན་གྱི་གནས་སྐབས་སུ་ལ་སངས་རྒྱས་ཟེར་ཡ་དེ་ཡང་རང་གི་སེམས་ཉིད་སྒྲིབ་བྲལ་མངོན་དུ་གྱུར་པ་མ་གཏོགས་དེ་ལས་ལོགས་སུ་གྱུར་པ་ཞིག་མེད་གསུངས་ཏེ་ད་ལྟ་ཀ་གསུམ་ནང་ནས་དངོས་སུ་བཤད་སོང་བ་དེ་རེད། འཕོ་འགྱུར་བྲལ་བ། གཉུག་མའི་གནས་ལུགས་ཀྱི་གཤིས་ཀའམ་ཟེར་ན་རེད། དེའི་གི་དེ་རེད། གཉུག་མའི་གནས་ལུགས་ཀྱི་གཤིས་དེ་རེད། དེའི་གི་གཉུག་མའི་གནས་ལུགས་ཀྱི་དེ་ནས་དེ་ཉིད་ལ་ཁོ་རང་དེ་དམིགས་གཏད་ཟེར་ན་ཕར་དམིགས་པ་གཏད་བསྡད་ས་ཞིག་དང་དམིགས་པ་གཏད་བསྡད་ས་ཞིག་དང་མཚན་མ་འཛིན་འཇོག་འགྲོ་རྒྱུ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ཟེར། ད་ཡིད་བཞིན་བྲལ་བ་ཟེར་ན་ཡང་འདྲ། སྤྲོས་པ་དང་བྲལ་བ་ཟེར་ན་ཡང་འདྲ། མཐའ་དང་བྲལ་བའི་རང་བཞིན་ཞིག་ཆགས་བསྡད་ཡོད་རེད། མཐའ་བྲལ་གྱི་རང་བཞིན་ཆགས་བསྡད་ཡོད་རེད་ཟེར་དེ་བཤད་རེད། དེ་ཡིན་དུས་ད་ལྟ་རང་བྱུང་སེམས་ཉིད་འོད་པོ་ཆེ་གསལ་སྟོང་གི་ངོ་བོ་ཟེར། འཕོ་འགྱུར་བྲལ་བ་ཟེར་ཡ་དེ་དེ་ནས་ཆོས་ཉིད་ག་དུས་ཡིན་ན་གནས་པ་མ་གཏོགས་ད་གཞི་འབྲས་དབྱེར་མེད་ཀྱི་སྐོར་དུ་བསྟན་རེད། དེ་ནས་དམིགས་པ་མཚན་འཛིན་ཐམས་ཅད་དང་བྲལ་བ་རེད་ད། ད་འཛིན་མེད་ཟེར་ཡ་དེ་དོན་དག་རང་དེ་ཡོད་མ་རེད། ད་དེ་ལྟ་བའི་རྩིས་ཟིན་པ་བཟོས་པ་རེད་དེ། ཡིན་ན་ཡང་ལྟ་བའི་རྩིས་དེ་འདྲ་གི་ལྟ་བ་གནས་ལུགས་དངོས་ཡོད་གནས་ལུགས་ལ་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་འཁོར་བ་ལས་འཁྲུལ་རོགས་དེ་འཁྲུལ་སྟངས་བཤད་རེད་དེ། རང་རིག་བདག་ཏུ་བཟུང་བའི་འཁྲུལ། དངོས་སེམས་ཉིད་ཀྱི་གནས་ལུགས་དེ་དག་ཆགས་འདུག་སྟེ། རང་རིག་པ་གི་སེམས་ཉིད་དེ་རང་ངོ་མ་ཤེས་ནས་དེ་ལ་ང་བདག་ཏུ་འཛིན་ར། ང་བདག་ཏུ་འཛིན་ཡོང་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་བདུད་བཞི་ཚང་མ་སོང་རེད་བ། ད་ལྟ་འདི་ཡིན་ན་བདུད་བཞི་ཐམ་པ་དབྱེ་བཤད་བཤད་ཡིན་ཏེ། ཡིན་ན་ཡང་བདུད་བཞི་བཤད་པ་ཙམ་མ་གཏོགས་དོན་དུ་སྙིང་རྗེ་གི་བདུད་ཡིན་ན་བདུད་ཡིན་ཟེར་ཡ་དེ་གཅོད་ཀྱི་མ་བྱེད་ཀྱི་བཀའ་ཚོམས་ཆེན་མོའི་དགོངས་པ་རེད་བ། དེ་ནི་རང་རིག་བདག་ཏུ་འཁྲུལ་ར། རང་རིག་བདག་ཏུ་སོང་དུས་དེ་ནི་བདུད་བཞི་ཚང་མ་གི་འཛིན་པ་དེ་སོང་རེད་བ། དེ་འདྲ་ཟེར་ནས་འཁྲུལ་འཁྲུལ་ཡག་རེད་ཟེར། འཁྲུལ་རེད་ཟེར། ད་འདི་གི་འཁྲུལ་སྟངས་བཤད་རེད། རེད་བ། འཁོར་བ་དང་འཁྲུལ། ད་འཁྲུལ་ཚར་བའི་གི་རྗེས་ཐོག་ལ་དེའི་གི་དེ་ནས་འཁྲུལ་པ་གི་དེ་ནས་ཉེན་ཁ་ཟེར་ན་ཡང་འདྲ། འཁྲུལ་པ་གི་སྐྱོན་དེ་བཤད་རེད་ད། འཁྲུལ་པ་སྣང་བ་དེ་གོ་ལོག་སྤྲང་མོ་ཞིག་རེད། འཁྲུལ་པ་དེ། དཔེ་མི་སྲིད་གོ་ལོག་ཆེན་པོ་ཞིག་ཡོད་པ་མ་མཐོང་མེད་པ་མཐོང་དེ་གོ་ལོག་དྲང་མོ་ཤོར། དེས་མ་ཚད་པ་གི་ནམ་མཁའ་དང་མཉམ་པ་ཚ་གོ་ལོག་དུས་ད་ལོག་སྟངས་ག་རེ་ཟེར་ལོག་རེད་ཟེར་ན། ནམ་མཁའ་དང་མཉམ་པ་སེམས་ཅན་ཐམས་ཅད་ཕ་མ་རང་བཞིན་ཡིན་པ་ཡིན་ནས་ཕ་མ་རང་བཞིན་ཡིན་པ་ལ་ཕ་མ་ལ་ཕ་མ་ཡིན་པ་མ་ཤེས་ནས་གཏི་མུག་མ་རིག་མུན་པས་བསྒྲིབས་བསྡད་ཡོད་རེད། ལྟ་རེ་མོ་བའང་དཀའ་ལས་ཁག་པོ་ཆགས་འདུག་རེད། དེ་ག་ནང་བཞིན་ཚང་མ་ཕ་མ་རང་བཞིན་ཡིན་པ་ཧ་མ་གོ་ནས་དགྲ་གཉེན་དུ་འཛིན་པ་ཁེ་ནས་ཐང་ཆད་ནས་དཀའ་ལས་ཁག་འདུག་རེད། ཉུང་རེ་མང་ཟེར་དུས་ཐང་ཆད་པའི་སྐད་ཆ་རེད། ད་དེ་རེད་དེ། དེ་ནས་རང་སྲོག་དང་གཞན་སྲོག་ལ་ཆགས་སྡང་འཁོར་བ་ལ་སྐྱེ་ཡ་དེ་དཔེ་མི་སྲིད་ཞལ་མཇལ་དགོས་པའི་གནས་ཚུལ་ཞིག་ཆགས་འདུག་རེད། དེ་ཚོ་ཐམས་ཅད་ཉེན་ཁ་རེད། འཕྲོ་རེད། འཁྲུལ་པའི་ཉེན་ཁ་རེད། ད་ང་ཚོ་བྲལ་དགོས་རེད་བ། དེ་ནས་སྐྱོ་ཤས་སྐྱེ་ཡ་ག་དེ་རེད། ད་ང་ཚོ་དེ་ཡིན་དུས་འཁྲུལ་པ་སྣང་བ་གོ་རེ་ལོག་ཕ་མར་མ་ཤེས་ལྟ་རེ་མོ། དགྲ་གཉེན་འཛིན་པ་ཉུང་རེ་མོ། ཆགས་སྡང་འཁོར་བ་ཞེ་རེ་འཇིགས་ཟེར་ཡ་དེ་འཁོར་བའི་ཉེས་དམིགས་དེ་བཤད་པ་རེད། ད་དེ་ཟེར་དུས་ད་ལུས་སྦྱིན་རེད་བ། ད་ལྟ་བུ་ལུས་སྦྱིན་རེད་བ། དེ་ཡིན་དུས་དེ་ནས་གཞི་སེམས་ཉིད་ཀྱི་ངོ་བོ་གནས་སྟངས་འདི་འདྲ་རེད། འཁྲུལ་པ་འཁོར་བའི་གི་གནས་ལུགས་འདི་འདྲ་རེད། དེ་ལས་ད་བྲལ་དགོས་རེད་ལབ་ར། དེ་ལས་བྲལ་བའི་གི་ཆེད་དུ་དེ་ནས་ལུས་སྦྱིན་ཟེར་དུས་དེ་དུ་ཆེད་དུ་རེད། ད་བདག་ཏུ་འཛིན་པའི་འདྲེ་ཆེན་གཏོར་ཟེར་དེ་རེད། ད་ང་ཚོ་ལ་གནོད་སྐྱེལ་མཁན་དང་དེ་ཟེར་ཤེས་དེ་འདྲེ་དྲག་ཤོས་དེ་དེ་ནི་བདག་འཛིན་རེད་བ། དེ་གཏོར་བའམ་དེ་མེད་པར་བྱ་བའི་གི་ཆེད་དུ་དེ་ནི་ངས་ལུས་སྦྱིན་ཟེར་ཡོང་གི་ཡིན། ལུས་སྦྱིན་ཟེར་དགོས་ཡག་གི་རྒྱུ་མཚན་དེ་བདག་འཛིན་གཏོར་བའི་ཆེད་དུ་རེད་བ། དེ་ཟེར་དེ་བདག་ཏུ་འཛིན་པའི་འདྲེ་ཆེན་གཏོར་ཡག་དེ་དགོས་ཆེད་རེད། ད་གཏོར་ཡག་གི་དགོས་ཆེད་དུ་བྲིས་པ་རེད། དེ་རེད། ད་ལུས་སྦྱིན་ཟེར་སྟངས་རེད། སྙེམས་ཐག་ཆོད་པའི་ངང་ནས་སུ་བདག་འཛིན་གྱི་ཞེན་པ་དང་ཆ་ཚང་བྲལ་བའི་གི་སྒང་ནས་ཟེར་གི་རེད། སྙེམས་ཐག་ཆོད་པའི་ངང་ནས་ཟེར་གི་ཡིན། སྙེམས་ཐག་ཆོད་པའི་ངང་ནས་ཟེར་སྟངས་དེ་གང་ཟེར་ན། ད་ཉི་མ་ད་ནི་ཐག་ཆོད་པ་སེམས་ཐག་ཆོད་པ་སེམས་ཐག་གཙང་བཅད་རེད། ད་སེམས་ཐག་གཙང་བཅད་ཀྱི་སྒོ་ནས་དེ་ནས་སྦྱིན་དུ་མ་ནུས་ན་ང་ལ་སྡིག་གི་ཡིན། ང་ཉེས་པ་ཡིན། ད་ལུས་ངག་ཡིད་གསུམ་ཡོངས་རྫོགས་དེ་ཚོ་ཐམས་ཅད་སྦྱིན་དུ་མ་ནུས་ན་ང་ཉེས་པ་རེད་ཟེར་དེ་རེད། ད་གལ་སྲིད་དེ་ནས་སྦྱིན་དུ་མ་ནུས་ན་སྐྱོབ་ཏུ་མ་ནུས་པ་ཡིན་ན། སྐྱོབ་ས་ནི་ལྷ་འདྲེ་གཞི་བདག་དེ་ཚོ་ཡིན་ན་འདྲ། ཡག་ས་ནི་དེ་ནི་སངས་རྒྱས་དཀོན་མཆོག་དག་ལ་དང་སངས་རྒྱས་སུ་བ་ཡིན་ན་འདྲ། ཁྱོད་རང་གི་ཉེས་པ་ཡིན། ཁྱོད་ལ་སྡིག་ཡིན། སྡིག་ཟེར་བའི་གནས་སྐབས་སུ་བཀའ་བཀྱོན་བཏང་བ་དོན་དག་རེད། གང་ལྟར་ཁྱོད་རང་སྐྱོན་རེད་ཟེར་བ་ཞིག་གོ་རེད། དེ་རེད་ད། ད་སྙེམས་ཐག་ཆོད་པའི་ངང་ནས་ཟེར་བའི་གནས་སྐབས་སུ་ལ་ད་ཉི་མ་ད་རེས་ནས་སྦྱིན་པ་བཏང་ཡིན། སྦྱིན་པ་བཏང་མ་ནུས་ན་ང་སྐྱོན་ཡིན། སྦྱིན་པ་བཏང་བ་ནང་བཞིན་སྐྱོབ་མ་ནུས་ན་ད་ཁྱོད་རང་གི་སྐྱོན་རེད། དེ་འདི་ད་བདག་འཛིན་གཏོར་ཡག་གི་ཆེད་དུ་ངས་སྙེམས་ཐག་ཆོད་པའི་ངང་ནས་སེམས་ཐག་གཙང་བཅད་ཀྱི་སྒོ་ནས་བྱས་ཡོང་གི་ཡིན་ལབ་ར། དེ་རེད། དེ་སྲིད་སྦྱིན་གི་ཡིན། ད་ཐག་སེམས་ཐག་གཙང་བཅད་ཟུར། རྩེད་མོ་ལབ་བསྡད་རྒྱུ་འདྲ་འདུག་ད་རྩེད་མོ་ནི་རྩེད་མོ་རེད་ཡ། ད་རྩེད་མོ་རེད་ལབ་རེད་ད། ད་སྦྱིན་པ་སྦྱིན་སྟངས་ཀྱི་སྐོར་ཟེར། ད་ག་འདྲ་བྱེད་དགོས་རེད་ཟེར་ན། ད་དེ་ནི་སེམས་ནི་སྦྱིན་སྟངས་དེ་འདི་རེད། ད་སེམས་ནི་ཆོས་ཉིད་ཀློང་དུ་ཐིམ་ཟེར་དེ་རེད། ད་སེམས་དེ་ལྟ་བའི་ངང་ནས་བཞག་རེད་བ། ད་ལྟ་བ་སྤྲོས་བྲལ་གྱི་ངང་དུ་བཞག་པ་རེད། དེ་རེད། དེ་འདྲ་ཟེར་ནས་ད་གཏན་དུ་ཆོས་ཉིད་ཀློང་དུ་ཐིམ་སྟངས་ཟེར་ན་སྤྱོད་ཡུལ་སྤྱོད་གི་དེ་ནི་དབང་ནམ་མཁའ་སྒོ་འབྱེད་ལྟར་དུ་བཟོས་པ་ཡིན་ན། དེ་ནི་སེམས་ནམ་མཁའ་ལ་ཐིམ། ནམ་མཁའ་ཆོས་ཀྱི་དབྱིངས་དང་དེ་ནི་དབྱེར་མེད་དུ་སྟེང་ནས་བཞག་དགོས་ཧོ་རེད། དེ་རེད། ད་སེམས་ནི་ཆོས་ཉིད་ཀློང་དུ་ཐིམ་ཟེར་དེ་རེད། ད་མདོར་ན་མཉམ་པར་བཞག་པ་རེད། ད་མཉམ་པར་བཞག་ཚར་བ་དེའི་གི་མཉམ་བཞག་གི་ངང་ནས་དེ་ནི་ང་རང་གི་ཕུང་པོ་ཞིག་ཡོད་རེད་བ། འདུ་བྱེད་ད་ལྟ་ཨ་འཐས་ཤིག་ཡོད་རེད་བ། དེ་ནི་ཨ་འཐས་བྱས་ནས་འདུ་བྱེད་ཀྱི་ཕུང་པོ་ད་ལྟ་མཁྲེགས་པོ་ཞིག་ཡོད་དེ་བ། དེ་ལ་འདུ་བྱེད་ལབ་རེད་བ། འདུས་པ། འདུས་པ་ཟེར་དུས་དེ་ཁྱེད་མཁྲེགས་པོ་འདྲ་སྲ་བོ་འདྲ་ཡོད་དེ་བ། དེ་ལ་བོད་སྐད་ལ་འདུས་པ་ལབ་རེད། འདུས་པ་དང་བཅས་པ་ཕུང་པོ་དང་ཧོར་གྱི་ཞིག་དགོས་ཧོ་རེད་ཟེར་དེ་རེད་ད། ད་དེ་ཞིག་པའི་གནས་སྐབས་སུ་ལ་དེ་ནི་གང་འདྲ་ཟེར་ནས་བཏང་དགོས་ཟེར་ན་འཁོར་འདས་ཁྱབ་པ་འདོད་ཡོན་ལ་གྱུར་འགྲོ་དགོས་རེད་ཟེར། ད་གཞི་དེ་ང་རང་གི་བདག་བཏང་ཧོ་ར། བདག་བཏང་འགྲོ་བའི་གནས་སྐབས་སུ་མ་ཞིག་འགྲོ་བའི་གནས་སྐབས་སུ་ངའི་ཕུང་པོ་གཅིག་གཅིག་པུ་སྐད་ཆ་མ་རེད་ད། འཁོར་འདས་ཡོངས་རྫོགས་ཁྱབ་དགོས་རེད། འཁོར་འདས་ཁྱབ་པ་འདོད་ཡོན། དེ་ལ་ཡང་ང་ཚོས་སྤྱོད་ལུས་སྦྱིན་དེ་ཚོ་ལ་དཀར་འགྱེད་དང་ནག་འགྱེད་དང་ཡིན་ན་ཆིག་ཟེར་བ་ཞིག་ཁོ་དམར་འགྱེད་དུ་ཟེར་བ་ལོགས་ཀ་ལ་ཡོད་དེ་སྐད་ཆ་མ་རེད། ད་འདི་མཉམ་དུ་རེད། སྡེབ་གཅིག་ཏུ་ཆ་ཚང་། འཁོར་འདུ་བྱེད་ཕུང་པོ་ཧོར་གྱི་ཞིག་དེ་རྒྱུ་ཟེར། རྒྱུ་ཟེར་དུས་ཕི་ན་མཆོད་ཡོན་ལ་འགྱུར་ཡོང་པའི་གནས་སྐབས་སུ་ལ་ཁོ་རང་དཀར་འགྱེད་ཡིན་ན་དཀར་འགྱེད། དམར་འགྱེད་ནི་མ་ནི་ཤ་ལ་དགའ་ན་ཤ། ཁྲག་ལ་དགའ་ན་ཁྲག། བདུད་རྩི་ལ་དགའ་ན་བདུད་རྩི། ད་དེ་ག་ནང་བཞིན་རྒྱལ་སྲིད་སྣ་བདུན་འདོད་ཡོན་སྣང་བ་ག་རེ་ལ་དགའ་ན་དེ་གི་རང་བཞིན་དུ་གྱུར་འགྲོ་དགོས་རེད། དེ་ད་འཁོར་འདས་ཁྱབ་པ་འདོད་ཡོན་ལ་གྱུར། སོ་སོ་ལ་གང་དགའ་བ་ཡིན་ན་དེ་ལ་སྐད་ཅིག་མ་གཅིག་ལ་ཕར་ཁྱབ་ནས་འགྱུར་འགྲོ་བ་མ་གཏོགས་པ་གི་དེ་ལས་ལོགས་སུ་གྱུར་པ་མེད་པ་ཞིག་སྐད་ཆ་རེད། དེ་རེད་ད། ང་ཡང་འཁོར་འདས་ཁྱབ་པ་འདོད་ཡོན་ལྟར་གྱུར་སོང་བ་རེད་ཟེར་དེ་ལབ་རེད། དེ་རེད། དེ་ཟེར་ད་ཁོ་ར་ཧྲ་ཅི་དྲན་ཤེས་པ་རེད་བ་དེ། ད་དེ་འདི་ད་དེ་དེ་ནས་སྤྲད་གི་ཡིན་ཟེར། སྤྲད་དགོས་ཡག་གི་རྒྱུ་མཚན་དེ་གང་ཡིན་ཟེར་ན་དེ་ནས་དེ་ད་བྱང་ཆུབ་ཐོབ་པ་ཟེར་དུ་ཟེར་ད་ཐོབ་ས་བདག་འཛིན་སྤངས་ནས་བྱང་ཆུབ་ཐོབ་ཡག་གི་ཆེད་དུ། དེ་ནས་མཐོ་སངས་རྒྱས་ཆོས་ཀྱི་སྐུ་ནས་བཟུང་དུ་དམའ་མནར་མེད་དམྱལ་ཁམས་ཡན་ཆད་ཀྱི་ད་མདོར་ན་འཁོར་འདས་ཀྱི་འགྲོ་བ་ཡོངས་སུ་རྫོགས་པ་ཐམས་ཅད་ལ་བསྔོ་ཤོག་གི་ཡིན་ཟེར་ད། ལྟོས་པ་མེད་པའི་སྒོ་ནས་གང་འདོད་པ་ཟེར་ནས་ཕར་ཡོངས་རྫོགས་བསྔོ་ཤོག་ཡིན་ལ་ད་ཡོངས་ལ་བསྔོ། དགོས་ཆེད་དེ་བྱང་ཆུབ་ཐོབ་ཟེར་དེ་རེད་ད། དེ་དགོས་ཡོད། ད་དེ་འདི་དེའི་རྒྱུ་མཚན་ལ་བསྔོ་ཤོག་དུས་དེ་ནས་གཞན་དག་དེ་ཚོ་གི་ད་གང་མཐོང་གང་འདོད་ལོངས་སུ་སྤྱོད་པར་གྱིས་ཟེར་དུས་ཟ་འདོད་མཁན་ཡིན་ན་ཟ། ཤ་དགའ་ཤ་ཟ་འདོད་མཁན་ཡིན་ན་ཤ། དེ་ག་ནང་བཞིན་བདུད་རྩི་ཡིན་ན་འདྲ། ད་ག་རེ་ཡིན་ན་ཚང་མ་ལ་འདོད་ཡོན་གྱི་ཕུང་པོ་ལ་ཆོག་ཤོག་ར། གང་འདོད་ཟ་འདོད་མཁན་ཟ། གོན་འདོད་མཁན་གོན། ཁྱེར་འདོད་མཁན་ཁྱེར། བཙོ་སྲེག་རློན་པ་ག་རེ་འདོད་པ་ཡིན་ན་ད་ག་རང་དུ་ལོངས་སུ་སྤྱོད་པར་གྱིས་ཤོག་ཅེས་ཟེར། བསམ་པ་རྩ་བཏང་ར་སྤྱོད་པར་གྱིས། ད་དེ་བཅུག་ཡོང་པའི་གནས་སྐབས་སུ་ལ་དེ་ནི་ཟོས་འཐུངས་རེག་པ་གང་གིས་ཀྱང་ཟེར། ཟོས་ན་འདྲ་འཐུང་ན་འདྲ་ཅིག་འཐུང་ན་འདྲ་དེ་ཐམས་ཅད་ཀྱི་དེའི་གི་མགྲོན་རིགས་ཡོངས་སུ་རྫོགས་པ་ད་འཁོར་འདས་ཀྱིས་བསྡུས་པའི་མགྲོན་ཡོངས་སུ་རྫོགས་པ་ཐམས་ཅད་ལ་དེའི་རིགས་ཉམས་སུ་མྱོང་ཡོང་པའི་གནས་སྐབས་སུ་ལ་ཡི་དྭགས་ཀྱི་ཁ་ལ་ཟས་འགྲོ་རྒྱུ་ཁྲོ་ཆུ་ཁོལ་མ་འགྱུར་འགྲོ་གི་ཟེར་ཅིག་བཤད་ཡ་ཡོད། དེ་འདྲ་མ་ཡིན་པ། ལྷན་སྐྱེས་ཡེ་ཤེས་ཉམས་སུ་མྱོང་བྱེད་ཀྱི་བདུད་རྩི་རང་བཞིན་ཞིག་ལ་གྱུར་སོང་། ཟ་མཁན་ཤ་ཟ་མཁན་ཡིན་ནའང་འདྲ། ཁྲག་འཐུང་མཁན་ཡིན་ནའང་འདྲ། བདུད་རྩི་འཐུང་མཁན་ཡིན་ནའང་འདྲ། གོས་སུ་གྱོན་མཁན་ཡིན་ནའང་འདྲ། གང་ཡིན་ནའང་དེའི་གི་ཟ་མཁན་གྱི་ལོངས་སུ་སྤྱོད་མཁན་གྱི་གང་ཟག་དེའི་རྒྱུད་ལ་ལྷན་སྐྱེས་ཀྱི་ཡེ་ཤེས་ཆེན་པོ་དེ་ཉམས་སུ་མྱོང་དགོས་རེད། དེ་ཉམས་སུ་མྱོང་། དེ་ཉམས་སུ་མྱོང་དུས་དེའི་ལྷན་སྐྱེས་ཡེ་ཤེས་ཉམས་སུ་མྱོང་བ་དེ་ཉིད་ལ་བརྟེན་ནས་ཀུན་ཀྱང་དེ་ནི་ད་མང་པོ་ཟེར་ནས་བསྐལ་པ་གྲངས་མེད་གསུམ་དུ་ལ་སོགས་པ་ཟས་མ་བཀོག་པ་ཟེར་ནས་དེ་ནི་རིག་གྲོལ་ཆེན་པོ་མཐོང་གྲོལ་ཆེན་པོ་ཆགས་ནས། དེའི་གི་གྲོལ་བ་ཆགས་ནས་སངས་རྒྱས་ཀྱི་གོ་འཕང་ལ་ཐོབ་པར་ཤོག་ཅིག་དེ་འདྲའི་ཐོབ་ཤོག་ཟེར། སེམས་པ་རོ་ད་སེམས་པ། དེ་རེད། ད་དེ་དེ་བཤད་པ་རེད། ད་དེ་དང་འབྲེལ་ནས་ད་བཤད་པའི་གནས་སྐབས་སུ་ལ་ད་ཁ་ཤས་བཤད་དགོས་པ་རེད། འདི་སྤྱིར་བཏང་དེ་ནི་ལུས་སྦྱིན་གྱི་སྐོར་དེ་དེ་ནི་མདོ་ག་རེ་འདུག་བ། འདི་ལུས་སྦྱིན་ཟེར་ཡ།